ད་ང་ཚོ་སྲོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་འཚམས་དེ་ནས་ད་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན། རྣམ་མཁྱེན་ལམ་བཟང་གི་དེ་ནས་ས་བཅད་ཅེས་བྱ་བ། ད་ཀུན་མཁྱེན་ཐམས་ཅད་མཁྱེན་པ་འཇམ་དབྱངས་མཁྱེན་བརྩེ་དབང་པོ་པདྨ་འོད་གསལ་མདོ་སྔགས་གླིང་པ་ཁོང་གིས་ད་ས་བཅད་ཞིག་གསུངས་དགོས་པ་འདིའི་ཐོག་ནས་མ། འོ་ས་བཅད་འདྲ་ཕྲན་བུ་ཕྲན་བུ་བཤད་ཡག་གི་གོ་སྐབས་བྱུང་བ་དེ་ཡིན་དུས། ད་དེ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ་གྱི་ཐོག་མཐའ་ཐོག་མའི་དགེ་བ་སྔོན་དུ་འགྲོ་ཚར་ནས་བར་དུ་དགེ་བ་གཞུང་དོན་རེད། གཞུང་དོན་དེ་ལ་ཡང་ད་ཐུན་མོང་ཕྱི་གི་སྔོན་འགྲོ་བཤད་པ། ཐུན་མིན་ནང་གི་སྔོན་འགྲོ་བཤད་པ། ཉེ་ལམ་འཕོ་བ་སོགས་ཡོད་པའི་ནང་ནས། དེ་ནས་ཐུན་མོང་ཕྱི་གི་སྔོན་འགྲོ་དོན་དག་རྣམ་པ་ལྔ་དྲུག་དེ་འདྲའི་ཐོག་ནས་གོང་དུ་ཞུ་ཚར་ནས་ད་ཐུན་མིན་ནང་གི་སྔོན་འགྲོ་རེད་བ། ནང་གི་སྔོན་འགྲོ་དེ་ལ་ཡང་རྣམ་པ་དྲུག་ཡོད་པའི་ནང་ནས། འོ་ད་ནང་པ་སངས་རྒྱས་པ་ཡིན་པ་དང་མིན་པའི་གི་རྩ་བར་གྱུར་པའི་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཞེས་པ། འོ་ཐེག་པ་ཆེན་པོ་ཡིན་པ་དང་མིན་པའི་གི་ཐག་བཅད་ས་གི་དང་ཐིག་ཚུགས་ས་གི་རྩ་བ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པ་ཡོད་པའི་ནང་ནས། དེ་ནང་པ་སངས་རྒྱས་པ་ཀུན་གྱི་རྩ་བར་གྱུར་པའི། འོ་ད་སྐྱབས་སུ་འགྲོ་བ་ཟེར་རྒྱུ་ཅན་འོ་སྐྱབས་འགྲོ་གི་སྐོར་དེ་རེད། ད་སྐྱབས་སུ་འགྲོ་བ་ཞེས་པ་དེ་ལ་ཡང་། སྐྱབས་སུ་འགྲོ་བ་པོ་གི་གང་ཟག་བདག་གི་ཐོག་དྲངས་ནས་དེ་རིང་དེ་བདག་གི་ཕ་མར་གྱུར་པའི་སེམས་ཅན་རིགས་དྲུག་པོ་ཐམས་ཅད་ཚང་མ་ས་གཞིའི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་གཅིག་ཀྱང་མ་ལུས་མི་ལུས་ལུས་པ་མེད་པ་འདི་ན་འདུས་ནས་ད་སྐྱབས་སུ་འགྲོ་བའི་ཆེད་དུ་ལ་ལས་བྱ་གི་ཡོད་བསམ་པ་ཅན་གྱི་དགའ་ཚོར་ཁ་སང་གོང་ནས་ཞུས་ཟིན་པ་དེ་རེད། དེ་སྐྱབས་སུ་འགྲོ་བའི་གི་ཡུལ་དེ་སོགས་ཐམས་ཅད་སྐྱབས་ཡུལ་ས་ལྟེ་བ་ཟེར་རྒྱུ་ཅན་དེ་ཡིན་དུས་ད་ང་ཚོ་ཐུན་མིན་ནང་གི་སྔོན་འགྲོ་གཅིག་པུའི་ཉམས་ལེན་སོགས་ནང་གཏོང་དགོས་པ་ཡིན་ན། དེ་སྐྱབས་སུ་འགྲོ་བའི་ཡུལ་ཡང་ཚོགས་ཞིང་ས་ལྟེ་རྒྱུ་དེ་རེད། འོ་ཕྱག་འཚལ་བ་ཞུ་སའི་གི་ཡུལ་ཡང་དེ་ཚོགས་ཞིང་ས་ལྟེ་རྒྱུ་དེ་རེད། རྗེས་མ་མཎྜལ་ཕུལ་བའི་སྐབས་སུ་ཡང་དེ་ཚོགས་ཞིང་ས་ལྟེ་རྒྱུ་དེ་རང་རེད། དེ་མཆོད་པ་ཕུལ་བའི་སྐབས་སུ་ཡིན་ན་ད་མཆོད་པ་མཎྜལ་གཉིས་པོ་ཧ་ལམ་གཅིག་པ་རེད་བ། དེ་ནས་མཆོད་པ་ཀུན་གྱི་རྒྱལ་པོ་མཎྜལ་འབུལ་གསུངས་པ་ལྟ་བུའི་དེ་མཆོད་པ་ཕུལ་བ་ཞེས་པའི་སྐབས་ཡིན་ན་ཚོགས་ཞིང་དེ་ལ་མཆོད་པ་ཕུལ་དགོས་ཀྱི་ཡོད་རེད། བསྟོད་པ་བྱས་ན་ཡང་ཚོགས་ཞིང་དེ་ལ་ས་བཏགས་ནས་དེ་ནི་དེ་ལ་བསྟོད་པ་བྱེད་དགོས་ཀྱི་ཡོད་རེད། དངོས་གྲུབ་ཞུ་ན་ཡང་དེ་ལ་བྱེད་དགོས་ཀྱི་ཡོད་རེད། བཤགས་པ་བྱས་ན་ཡང་དེ་ལ་བྱེད་དགོས་ཀྱི་ཡོད་རེད། གསོལ་བ་བཏབ་ན་ཡང་དེ་ལ་བྱེད་དགོས་ཀྱི་ཡོད་རེད། ད་གསོལ་བ་བཏབ་ས་སྨོན་ལམ་བཏབ་ས་རེ་བ་རྒྱག་ས་ཚང་མ་རྩ་བ་དེ་ད་ཚོགས་ཞིང་ཡིན་དུས་ཚོགས་ཞིང་སོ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 ་གི་དེ་ས་དེ་ཚོ་དེ་ཁ་སང་གོང་ནས་ད་ཞུས་ཟིན་པ་འདྲ་པོ་ཅིག་དེ་རེད། ཁ་སང་གོང་ནས་ཞུས་ཟིན་པའི་གི་ཚོགས་ཞིང་ས་ལྟ་ཚུལ་དེ་ཚིགས་བཅད་ཀྱི་ཐོག་ལ་མ་དེ་མི་རིགས་འདོན་རྒྱུ་ཡོད་མི་ཅིག་དེ་འདྲའི་བཟོས་ཀྱང་འདུག་བ། དེ་གལ་སྲིད་འདོན་འདོད་པ་ཡིན་ན་དེ་འདི་དེའི་མཚམས་དེ་ན་ཡར་རྩོད་ནས་འདོན་དགོས་ན་འགྲིག་གི་ཡོད་རེད། མ་འདོན་ན་ཆད་འགྲོ་རྒྱུ་ཅི་ཡོད་མ་རེད། ཆེ་བ་འདྲ་བོ་དེ་ད་དམིགས་པ་དེ་གསབ་ཐེབས་དགོས་ཀྱི་ཡོད་རེད། དེ་དམིགས་པ་དེ་སྒང་ཚུགས་ཁ་སང་གོང་ནས་བཤད་ཚར་སོང་བ། འོ་དེ་རང་རེད། ད་ཨ་ཙི་ཡང་སྐད་ཅི་མིན་གི། དེ་མ་ད་ཚིགས་བཅད་ཀྱི་ཐོག་ལ་འདོན་དགོས་བསམ་ན་དུས་ཚོད་འདྲ་བོ་ཁོམ་ཆོག་ཡོད་དེ་འདྲས་ཡོད་ན་ད་ང་འདྲ་བྱས་ན་ཚེ་ཆུང་བྱིས་པའི་ཚུལ་ཟེར་ན་འགྲིག་གི་འདུག་ད་ལོ་30་གི་སྔོན་ནས་བཟུང་དུས་ད་ལྟ་བར་དུ་ལ་ཉི་མ་གནམ་ནས་མ་ཤར་ན་མ་གཏོགས་དེ་འདོན་དེ་རེད། ང་གིས་འདོན་གྱི་ཡོད། དེ་བྱེད་དུས་ད། དེ་མ་ན་རྩོད་བཞག་ན་འགྲིག་གི་ཡོད་རེད། རང་ཉིད་འདུས་པའི་ས་ཕྱོགས་རིན་པོ་ཆེ་སྣ་ཚོགས་ལས་གྲུབ་ཞིང་ཁམས་མཛེས་ཡིད་འོང་དེ་བོ་དཔག་བསམ་སྡོང་པོ་ཡལ་ག་ལྔ། ནང་ལྟར་མེ་ཏོག་འབྲས་བུས་བརྒྱན་པ་ལ་རིན་ཆེན་ཆོ་འཕྲུལ་བྲེ་ཡ་ལ་སོགས་ཀྱི་ར་རྒྱན་ཁ་ཡེ་ཆེ་བའི་དབུས་ཀྱི་ཆར། སེང་གེས་བཏེགས་པའི་རིན་ཆེན་ཁྲི་སྟེང་དུ་སྣ་ཚོགས་པདྨ་ཉི་ཟླའི་གདན་གྱི་དབུས། སྐྱབས་གནས་ཀུན་འདུས་རྩ་བའི་བླ་མ་ཉིད། ཨོ་རྒྱན་རྡོ་རྗེ་འཆང་རྒྱལ་ཡུམ་བཅས་ཀྱི། རྣམ་པར་གསལ་བའི་སྤྱི་བོ་ཐོ་བརྩེགས་སུ། ཕྱོགས་དུས་རྒྱལ་ཀུན་འདུས་པ་འཇིགས་མེད་གླིང་། དཀའ་སྤྱད་སེམས་ཉིད་ངལ་གསོའི་དབུ་གཙུག་ཏུ། དྲི་མེད་འོད་ཟེར་དགེ་སློང་ཆ་ལུགས་ཀྱིས། དེ་སྟེང་མཚོ་རྒྱལ་དམར་མོ་མཁའ་འགྲོ་ཆེ། དེ་སྟེང་བཻ་རོ་པཎ་གྲུབ་ཆ་བྱད་ཀྱིས། དེ་སྟེང་ཁྲི་སྲོང་རྒྱལ་པོ་ཚུལ། རྗེ་བཙུན་བི་མ་པཎ་གྲུབ་ཆེ། དེ་སྟེང་ཛྙཱ་ན་སུ་ཏྲ་འཇོམས་པ་ཆེ། དེ་སྲིད་དེ་ཤེས་སེང་རྣམ་གསུམ་ཧེ་རུ་ཀ་ཡི་ཆེ། དེ་སྟེང་དགའ་རབ་རྡོ་རྗེ་སྤྲུལ་སྐུ་ཆེ། དེ་སྟེང་དགའ་རབ་རྡོ་སྲས་ལོངས་སྐུ་ཆ་ལུགས་ཀྱིས། དེ་སྟེང་སྐུ་གསུང་ཐུགས་གསང་ཡོངས་འདུས་ཆེ། འོད་ལྔའི་དགུང་གི་འཇའ་ཚོན་བཀྲ་བའི་ཀློང་། རྫོགས་ཆེན་བརྒྱུད་པའི་བླ་མ་ཐམས་ཅད་གསལ། དེ་མཐའ་ཡི་དམ་དཔའ་བོ་མཁའ་འགྲོས་བསྐོར། དེ་ནས་མདུན་གྱི་ཡལ་ག་བཅོམ་ལྡན་ཤཱཀྱ་ཐུབ། ཕྱོགས་དུས་སངས་རྒྱས་རྣམས་ཀྱིས་བསྐོར་བར་བསམ། གཡས་ཀྱི་ཡལ་ག་རྒྱལ་སྲས་འཇམ་དཔལ་ལ། ཉེ་སྲས་བྱང་སེམས་དགེ་འདུན་རྣམས་ཀྱིས་བསྐོར། གཡོན་གྱི་ཡལ་ག་མཆོག་ཟུང་རྣམ་གཉིས་ལ། ཉན་ཐོས་དགེ་འདུན་འཕགས་ཚོགས་རྣམས་རྒྱ་མཚོས་བསྐོར། རྒྱབ་ཀྱི་ཡལ་ག་འོད་ཀྱི་དྲ་བའི་ཀློང་། རྫོགས་ཆེན་བརྒྱུད་དང་བཀའ་གཏེར་གླེགས་བམ་བསྣམས། ཨ་ལི་ཀ་ལི་རང་སྒྲ་སྒྲོག་བཞིན་གསལ། དེ་དག་བར་མཚམས་ཆོས་སྲུང་དམ་ཅན་སོགས། སྐྱབས་ཡུལ་ཀུན་གྱིས་བསྐོར་ནས་བཞུགས་པར་བསྒོམ་ཟེར་རྒྱུ་བྱས་ཏེ། ད་ཁ་སང་སྒང་ཚུན་མཁྱེན་བརྩེ་དབང་པོ་ཚང་གི་དེ་ནས་མ། དེ་གསུང་བྲིས་ཚར་རྒྱུ་དེ་ལ་ང་ཞེས་འགྲེལ་བཤད་དུ་བཅས་པ་ཆ་ཚང་འགྲོ་ཚར་རྒྱུ་ཅིག་དོན་དག་དེ་རེད། དེ་ཚིགས་བཅད་ཚིགས་བཅད་བྱས་ནས་ཚུར་འདོན་རྒྱུ་ཅིག་བཟོས་ཡོད་རྒྱུ་ཅིག་དེ་རེད། དེ་འདི་ན་ཡར་བཙོས་ནས་དེ་སེམས་ཀྱི་ས་བལྟ་གིན་བསྡད་གིན་བྱས་ནས་འདོན་འདོད་ན་དེ་ནི་ཡག་ཤོས་འདྲ་ཅིག་དེ་རེད། མ་འདོན་ན་དེ་ནི་ཆད་འགྲོ་རྒྱུ་འདྲ་ཅིག་མ་རེད། འོ་ད་དེ་འདྲའི་བྱས་ནས་སྐྱབས་ཡུལ་ས་བཅད་མཚམས་མཚམས་ལ་དེ་སྐྱབས་འགྲོ་ངོ་མ་སྒྲུང་རྒྱུ་ཅིག་དེ་རེད། ད་སྐྱབས་འགྲོ་དེ་ལ་ཡང་ད་འདྲ་རྒྱ་མི་འདྲ་བ་ཅིག་གི་མདོ་ཐུན་མོང་གི་ཐུན་མོང་མིན་པའི་མདོ་ལུགས་ཀྱི་དབང་དུ་བྱས་དགོས་པའི་སྐྱབས་འགྲོ་ཡོད་རེད། ཐུན་མོང་མིན་པའི་སྔགས་ལུགས་ཀྱི་དབང་དུ་བྱས་དགོས་པའི་སྐྱབས་འགྲོ་ཡོད་རེད། མདོ་སྔགས་ཐུན་མོང་གི་དབང་དུ་བྱས་པའི་སྐྱབས་འགྲོ་ཡོད་རེད། ད་ང་རང་ཚོ་ཡོངས་གྲགས་དུ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་སུ་གསུངས་དགོས་པ་ནང་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བ་ལ་སོགས་པ་དེ་འདྲའི་འདོན་བསྡད་ན་ཡང་དེ་མདོ་སྔགས་ཀྱི་སྐྱབས་འགྲོ་ཚང་མའང་དེའི་ནང་ལ་དེ་ཚང་འགྲོ་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ས་དགེ་རྙིང་གསུམ་ཚང་མེད་པ་ཡོངས་སུ་རྫོགས་པའི་ཐམས་ཅད་ཀྱི་ཁ་ལ་མ་ཎི་བཞིན་དུ་ཡོད་ཡོད་པ་འདྲ་པོ་ཅིག་དེ་འདྲ་རེད། དེ་ཆོག་གི་ཡོད་རེད། འགྲིག་གི་ཡོད་རེད། དེ་ཡང་འདོན་རྒྱུ་ཅིག་གི་ད་སྒྲུབ་ཐབས་སོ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 ་དེ་ཅིག་མདོ་ཡི་དབང་དུ་གཏོང་བཞག་པའི་སྒྲུབ་ཐབས་ཡིན་ན་འདྲ། འོ་ད་དེ་གི་ཕྱི་རྒྱུད་སྡེ་གསུམ་གི་བྱ་རྒྱུད་ཕྱི་རྒྱུད་རྣལ་འབྱོར་རྒྱུད་སྡེ་དང་མཐུན་པའི་གི་སྒྲུབ་ཐབས་ཡིན་ན་ཡང་འོ་ཚིག་དང་དོན་ལ་སོགས་པ་ཐམས་ཅད་ཏོག་ཙམ་མི་འདྲ་བ་མི་འདྲ་བ། གསང་སྔགས་བླ་མེད་ཀྱི་དེ་ནི་སྒྲུབ་ཐབས་འདྲ་བོ་དེ་འདྲའི་ཅིག་སྒོ་ནས་མ་ལ་ཡིན་ན་ཡང་གསང་སྔགས་བླ་མེད་ཀྱི་ཚིག་ཐ་སྙད་དང་དམིགས་བསལ་མཐོང་རྒྱག་པ་དེ་ཐོག་ནས་མ་ལ་དེ་སྐྱབས་འགྲོ་སེམས་བསྐྱེད་དེ་འདྲའི་ཁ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 ་ཡོང་གི་ཡོད་རེད། དོན་དག་ནི་གཅིག་གི་དོན་ལ་གཅིག་ཚང་བསྡད་པ་ཤ་སྟག་རེད་མ་གཏོགས་བརྗོད་པའི་གི་མི་འདྲ་བ་གི་ཁ་ཁ་ཅིག་བསྟན་ཡོང་གི་ཅི་ཡོད་མ་རེད། དེ་ནི་མདོ་ཡི་སྐབས་སུ་སངས་རྒྱས་ཟེར་མཁན་དེ་སྔགས་ཀྱི་སྐབས་སུ་སངས་རྒྱས་དེ་ག་རང་མ་གཏོགས་ཅི་ཁ་ཁ་ཅིག་ཅི་ཡོད་ནི་མ་རེད་དེ། ད་ཡིན་ན་ཡང་དེ་ནི་ཚིག་སོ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 ་མཐུན་པ་ཅིག་དེ་འདྲའི་ཡིན་དུས་དེ་རིང་ང་རང་ཚོ་གི་སྒྲུབ་ཐབས་འདྲ་བོ་སྔོན་འགྲོ་འདི། ཐུན་མོང་མིན་པའི་གསང་སྔགས་རྡོ་རྗེ་ཐེག་པའི་གི་དོན། རྡོ་རྗེ་ཐེག་པའི་ནང་ལ་ཡང་ཕྱི་རྒྱུད་ནང་རྒྱུད་མང་པོའི་ནང་ནས་ད་ནང་རྒྱུད་བླ་མེད་ཀྱི་སྡེ་སྡེ་གསུམ་གྱི་ནང་ནས་ཡང་རྫོགས་ཆེན་ཨ་ཏི་གི་སྐོར། ཨ་ཏི་སྐོར་དེ་ལ་ཡང་སེམས་སྡེ། ནང་ཀློང་སྡེ། གསང་བ་མན་ངག་གི་སྡེ་རྣམ་པ་གསུམ། གསང་བ་མན་ངག་གི་སྡེ་དེའི་ནང་ནས་ཀྱང་ཡོངས་གསང་སྙིང་གི་ཐིག་ལེ་ཟེར་འདུག་རྒྱུ་ཅིག་ད། འདི་ལས་ལྷག་པའི་གི་ཐེག་པའི་གི་རིམ་པ་ཅན་གྱི་རྫོགས་པའི་སངས་རྒྱས་ཐམས་ཅད་ལ་ད་མེད་པ་གསུང་དགོས་རྒྱུ་ཅན་གྱི་དེ། དེའི་གོང་ན་མེད་པའི་གི་ཐེག་པ་དེ་རེད། དེ་སོགས་ཐམས་ཅད་ཀྱི་ཆོས་དེ་ཉམས་སུ་ལེན་ཡོང་དུས་ཚིག་ཁོ་རང་ཡང་དེ་ནི་རྫོགས་ཆེན་ཨ་ཏི་བླ་མེད་ཀྱི་ཚིག་རྐྱང་རྐྱང་བེད་སྤྱོད་བཏང་ནས་དེ་ནི་གི་སྐྱབས་འགྲོ་སེམས་བསྐྱེད་དེ་སོགས་ཐམས་ཅད་ག་རེ་གི་སྐབས་ཡིན་ན་ཡང་ཚིག་མི་འདྲ་བ་དོན་དང་མི་འདྲ་བ་ཅིག་བསྟན་ཡོང་རྒྱུ་ཟེར། ད་སངས་རྒྱས་ནི་སངས་རྒྱས་གཅིག་པ་རང་རེད་དེ་བསྟན་ཚུལ་སྒོ་ནས་ཚིག་དང་ཐ་སྙད་སྒོ་ནས་བེད་སྤྱོད་གཏོང་སྟངས་དེ་འདྲའི་དམིགས་བསལ་ཅིག་རེད། དེ་དམིགས་བསལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་སྙིང་ཐིག་གི་སྔོན་འགྲོ་གི་དེ་ནས་སྒོ་ནས་ད་འབུམ་ལྔ་བསགས་སྦྱོང་བྱེད་མི་འདྲ་ཅིག་ཡིན་ན་ད་འདི་གི་སྐྱབས་འགྲོ་ཚིག་གི་མ་འདི་དེ་བློ་ལ་དང་པོ་ཟིན། འདི་ཚར་རེ་རེ་ངག་གི་འདོན་པ་དང་ལུས་ཀྱི་ག་ཟེར་ཁ་ཚང་གོང་ནས་ངག་གུས་པའི་སྒོ་ནས་དེ་སྐྱབས་འགྲོ་འདོན་ཟེར་རྒྱུ་དེ་ཚར་རེ་རེ་འདོན་རྒྱུ་དང་ལག་གུས་པའི་སྒོ་ནས་ཐལ་མོ་སྦྱར་ཟེར་རྒྱུ་དེ་ཕྱག་འཚལ་བ་གཉིས་པོ་དེ་མཉམ་སྦྲགས་བྱས་ནས། འདི་ཚིགས་བཅད་ཤོ་ལོ་ཀ་འདི་ཚར་རེ་རེ་འདོན་པ་དང་ཕྱག་ཚར་རེ་རེ་ཕུལ་ནས་ད་བསགས་སྦྱོང་དངོས་སུ་བྱས་ན་འབུམ་ལྔ་བསགས་དགོས་དུས་དེ་སྐྱབས་འགྲོ་ཚར་འབུམ་གཅིག་ཚར་བར་དང་ཕྱག་འབུམ་གཅིག་ཚར་ཚར་བ་གཉིས་པོ་དུས་མཉམ་པ་བྱས་ནས། རྒྱུ་བྱེད་དགོས་རྒྱུ་ཅིག་དེ་རེད། དེ་མིན་པ་ཅིག་ཆག་མེད་ཀྱི་ཉམས་སུ་ལེན་རྒྱུ་དེ་རྒྱུན་དུ་རྒྱུན་ཆད་བྱས་ནས་ཉམས་ལེན་བྱེད་རྒྱུ་གི་སྔོན་འགྲོ་ཡིན་ན་ཡང་ད་ཉི་མ་རེ་རེར་ཐེངས་མ་ག་ཚོད་རེ་བྱེད་ཐུབ་ཀྱི་ཕྱག་ཕུལ་ཐུབ་ཀྱི་མེད་ན་ཡང་ད་ལག་ཐལ་མོ་སྦྱར་བའི་སྟོབས་ཀྱི་སྒོ་ནས་དེ་ནས་ཕྱག་རྒྱ་གནས་གསུམ་ལ་གཏུག་གིན་གཏུག་གིན་ཞིག་ཡར་ལངས་ནས་ཅིག་དགུ་ཕྱག་བརྐྱང་ཕྱག་དེ་འདྲའི་ཚད་ལྡན་ཚར་མ་ཐུབ་ན་ཁྱད་པར་ཡོད་མ་རེད། སྐྱབས་འགྲོ་ཚར་མཐའ་མ་གསུམ་རེ་མི་འདོན་ལོག་གི་མ་རེད་བ། ཨོ་དེ་ལྟ་བུ་ཞིག་དགོས་ཀྱི་རེད་གསུངས་པ་རེད། ད་དེ་གི་ཚིག་དེ་ག་འདྲས་གསུང་གི་འདུག་ཟེར་དུས། དེ་དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེ་རང་གི་བྱང་ཆུབ་སེམས། ངོ་བོ་རང་གི་ཐུགས་ཀྱི་དཀྱིལ་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་གསུངས་པ་ཅིག་ཨོ་དེ་དེ་རེད། དེ་རྫོགས་ཆེན་གྱི་ཚིག་དམིགས་བསལ་གྱི་ཅིག་ནི་ཚིག་དང་ཐ་སྙད་ད། བརྡ་ཐ་སྙད་ཟེར་དགོས་རེད། ཅིག་མདོ་མཚན་ཉིད་ཐེག་པའི་སྐབས་ནས་ཐུན་མོང་གི་མ་གྲགས་དགའ་རྒྱུ་ཅིག་གི་དེ་ནས་རྒྱུད་སྡེ་བླ་མེད་ཀྱི་རྒྱུད་སྡེ་ཡིན་དུས་ཚིག་ཡོད་བླ་མེད་ཀྱི་རྒྱུད་ཚིག་དེ་སོགས་ཐམས་ཅད་བེད་སྤྱོད་གཏོང་དགའ་རྒྱུ་ཅན་གྱི་རེད་མ་གཏོགས་དོན་མི་འདྲ་བ་ལོགས་ཀ་ཅིག་ཁུར་འོང་རྒྱུ་འདྲ་བོ་དེ་འདྲ་ཅིག་གསུངས། སོ་སོས་ཤེས་དང་མི་ཤེས་ལ་བརྟེན་ནས་རྣམ་རྟོག་འདྲ་མིན་བཤད་རྒྱུ་དེ་འདྲ་ཡོད་ནམ། དེ་ཡིན་དུས་ད་དང་པོ་ཚིག་གི་དཀོན་མཆོག་གསུམ་གསུང་རྒྱུ་དེ་དེ་དོན་དག་གཅིག་པ་མདོ་མཚན་ཉིད་ཐེག་པ་དང་གཅིག་པ་གཅིག་སེམས་རེད། ད་དཀོན་མཆོག་གསུམ་ཟེར་རྒྱུ་དེ་གི་བདེ་འབྲས་ཐམས་ཅད་ཀྱི་མཐའ་རབ་ཏུ་ཕྱིན་སོང་པ་ཅིག་གི་སངས་རྒྱས་དཀོན་མཆོག་འབྲས་བུའི་སྐྱབས་འགྲོ་སྐྱབས་གནས་དེ་རེད་བ། འབྲས་བུའི་སྐྱབས་ཡུལ་སྐྱབས་ཡུལ་ཟེར་རྒྱུ་དེ་སྐྱབས་བཅོལ་ས་བྱེད་པའི་ཡུལ། བདེ་བ་སྡུག་བསྔལ་ཐམས་ཅད་ཡོངས་སུ་ཟད་སྤོང་སྤོང་གཉིས་ཀྱི་ཟད་ཚར་རྒྱུ་གི་དེ་ནས་སྡུག་བསྔལ་རགས་ཀྱི་མཐའ་ཕྱིན་ཟིན་པ། སྡུག་བསྔལ་ཐམས་ཅད་སྤངས་པའི་སྟོབས་ཀྱིས་བདེ་བ་100%་ནས་100%་དེ་ཆ་ཚང་བ་དེ་ཐོབ་ཚར་སོང་རྒྱུ། ཕྱི་ནང་གསང་གསུམ་གང་ལ་ཡང་ད་སྡུག་བསྔལ་ཐམས་ཅད་སྤངས་པའི་རྒྱུ་མཚན་ལ་བརྟེན་ནས་བདེ་བ་ཐམས་ཅད་ལྷུན་གྱིས་རྫོགས་སོང་ཟེར་གི་བདེ་འབྲས་མཐར་ཐུག་པ་དེ་ད་རྫོགས་པའི་སངས་རྒྱས་ཟེར་ག་ཅིག་ཅན་ད་དེ་རེད། དེ་རྫོགས་པའི་སངས་རྒྱས་ཟེར་རྒྱུ་ཅན་ད་མདོ་སྔགས། ཐེག་པ་ཆེན་པོའི་གི་མདོ་སྔགས་གཉིས་པོ་མདོ་རྒྱུད་གཉིས་པོ་གང་གི་སྐབས་ནས་བཤད་ན་གཅིག་པ་རེད། དེ་འབྲས་བུ་གི་སྐྱབས་འགྲོ་ཟེར་རྒྱུ་ཅན་དེ་རེད། དེ་ནས་གཉིས་པ་དེ་རྒྱུ་དམ་པའི་ཆོས་སྐྱབས་འགྲོ་ཟེར་རྒྱུ་ཡི་སྐྱབས་འགྲོ་ཟེར་རྒྱུ་དེ་རེད། རྒྱུ་ཡི་སྐྱབས་འགྲོ་ཟེར་རྒྱུ་ཅན་དེ་བདེ་འབྲས་མཐར་ཐུག་པ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཅན་ཡིན་དུས་ཙང་ནས་རྒྱུ་རྐྱེན་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས་རྒྱུ་དམ་པའི་ཆོས་ཁོ་ལ་བརྟེན་ནས་བྱུང་གི་རེད་ཟེར། བདེ་འབྲས་མཐར་ཐུག་དེ་བྱུང་གཞིར་གྱུར་པའི་རྒྱུ་དམ་པའི་ཆོས་ཁོ་ན། རྐྱེན་སུ་རེད་ཟེར་ན་དགེ་འདུན་དཀོན་མཆོག་དེ་དགེ་འདུན་དཀོན་མཆོག་དང་དེ་ནས་ག་རེ་ཟེར་དགོས་རེད། བླ་མ་གཉིས་པོ་དོན་དག་གཅིག་པ་རེད། རྐྱེན་དགེ་བའི་བཤེས་གཉེན་ཟེར་རྒྱུ་དང་དགེ་བའི་བཤེས་གཉེན་གྱི་རང་གི་བླ་མ་དང་། དེར་ཁོ་རང་རང་དེ་ནི་དགེ་འདུན་ཀུན་འདུས་ཀྱི་རང་གི་རེད་དེ་རེད། དགེ་འདུན་ཀུན་གྱི་གཙོ་བོ་རེད་དེ་རེད། བླ་མ་དེ། དེ་དུས་དགེ་འདུན་དཀོན་མཆོག་དེ་རྐྱེན་རེད། ཆོས་དཀོན་མཆོག་དེ་རྒྱུ་རེད། དེ་རྒྱུ་རྐྱེན་གཉིས་པོ་དེ་ལ་བརྟེན་ནས་དེ་ཚོགས་པ་ལ་བརྟེན་ནས་དེ་འབྲས་བུ་གི་མཐར་ཐུག་པའི་གི་སངས་རྒྱས་དཀོན་མཆོག་དེ་དེ་བྱུང་དགོས་ཀྱི་རེད་ཟེར་ནས་ད་རྒྱུ་འབྲས། ལས་རྒྱུ་འབྲས་བསླུ་བ་མེད་པ་དེ་རྗེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར། ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན་བྱས་ང་ཚོ་ནང་པ་སངས་རྒྱས་པའི་ཐེག་པ་རིམ་པ་དགུ་ག་རེ་ཡིན་ན་ཡང་ལམ་པོ་ཆེ་ཐམས་ཅད་ཤེས་ཤིང་ཤེས་པར་གྱུར་པའི་ལམ་པོ་ཆེ་དེ་གཉིས་ཀྱི་ལམ་འགག་དེའི་ནང་ནས་འགྲོ་དགོས་ཀྱི་རེད་བ། འདས་པའི་སངས་རྒྱས་ཐམས་ཅད་ལས་རྒྱུ་འབྲས་གཉིས་ཀྱི་ལམ་ནས་གཤེགས་གསུངས་ཀྱི་རེད། མ་འོངས་པའི་སངས་རྒྱས་ཐམས་ཅད་ལས་རྒྱུ་འབྲས་གཉིས་ཀྱི་ལམ་ལ་གཤེགས་དགོས་ཀྱི་རེད། ད་ལྟའི་སངས་རྒྱས་ཐམས་ཅད་ལས་རྒྱུ་འབྲས་གཉིས་ཀྱི་ལམ་དུ་ལེན་ནས་འགྲོ་བཞིན་པ་གཤེགས་བཞིན་པ་དེ་འདྲའི་རེད་བ། དེ་ཡིན་དུས་རྒྱུ་དང་རྐྱེན་སྒྲུབ་པའི་སྟོབས་ཀྱི་སྒོ་ནས་དེ་འབྲས་བུ་འདོད་ན་རྒྱུ་རྐྱེན་གཉིས་ལ་དང་པོ་འཇུག་རྒྱུ་རྐྱེན་གཉིས་དེ་ཚོགས་པ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཧ་གོ་ནས་དེའི་སྟོབས་ཀྱི་སྒོ་ནས་ད་ལས་བྱ་བ་ཅི་བྱས་ཚད་ཐམས་ཅད་དེ་རྒྱུ་འབྲས་ཀྱི་ཐོག་འགྲོ་དགོས་རྒྱུ་ཅིག་འོ་དེ་ཡིན་དུས་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་རྒྱུ་ཅན་དོན་དག་འགྲོ་དགོས་པའི་རྒྱུ་མཚན་དེ་ནི་བདེ་བ་ཐམས་ཅད་ཀྱི་འབྲས་བུ་སངས་རྒྱས་དཀོན་མཆོག་དེ་ཐོབ་བྱེད་གྱུར་པ་ཡིན་དུས་དེ་ཐོབ་དགོས་པའི་གང་ཟག་ངེས་འབྱུང་ཅན་གྱི་ཆོས་པ་ཅིག་ཡིན་ནས་བཟུང་དེ་ལ་རྒྱུ་དམ་པའི་ཆོས་སྐྱབས་སུ་འགྲོ་ལ། དམ་པའི་ཆོས་ལ་སྐྱབས་སུ་མི་འགྲོ་ཁ་མེད། དམ་པའི་ཆོས་ལ་སྐྱབས་སུ་རྒྱུ་དམ་པའི་ཆོས་ལ་སྐྱབས་སུ་འགྲོ་དགོས་ན་རྐྱེན་དགེ་བའི་བཤེས་གཉེན་ལ་སྐྱབས་སུ་མི་འགྲོ་ཁ་མེད་དེ། དེ་གཉིས་རྒྱུ་རྐྱེན་རེད། དེ་གཉིས་ཀྱི་རྒྱུ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་དེ་ཚོགས་སོང་ན་དེ་འབྲས་བུ་སངས་རྒྱས་དཀོན་མཆོག་ལ་ཐོབ་པ་ལ་ད་བསླུ་བ་རྩ་ནས་མེད་པ་ཅིག་ཡིན། འོ་རྒྱུ་འབྲས་བསླུ་བ་མེད་པའི་ཆོས་ཉིད་ཟེར་རྒྱུ་ཅིག་དོན་དག་དེར་ཐུག་བསྡད་པ་ཅིག་དེ་མདོ་སྔགས་ཐམས་ཅད་གཅིག་པ་རེད། དེ་ཡིན་དུས་དེ་དཀོན་མཆོག་གསུམ་ཟེར་རྒྱུ་ཅིག་དེ་རེད། འབྲས་བུ་དཀོན་མཆོག་སངས་རྒྱས་དཀོན་མཆོག་རྒྱུ་དཀོན་མཆོག་དེ་ཆོས་དཀོན་མཆོག་རྐྱེན་དཀོན་མཆོག་དེ་དགེ་འདུན་དཀོན་མཆོག་ཟེར་དེ་གསུམ་དཀོན་མཆོག་གསུམ་ཟེར་རེད། དེ་གསུམ་ག་ཡོངས་སུ་ཚང་བསྡད་རྒྱུ་དེ་དེ་བླ་མ་དཀོན་མཆོག་ཡིན་དུས་རང་གི་རྩ་བའི་བླ་མ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་རྒྱུ་ཅན་དེ། དེ་ནི་སྐུ་ནི་དགེ་འདུན་དཀོན་མཆོག་རེད། གསུང་ནི་འོ་ཆོས་དཀོན་མཆོག་རེད་དེ་ཡོད་རེད། ཐུགས་ནི་ཆོས་སངས་རྒྱས་དཀོན་མཆོག་ཡིན་དུས་དཀོན་མཆོག་ཀུན་འདུས་ཀྱི་རང་བཞིན་ཅན་ཡིན་དུས་དེ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ནས། དང་པོ་དཀོན་མཆོག་ཀུན་འདུས་ཀྱི་བླ་མ་ལ་སྐྱབས་སུ་འགྲོ་རྒྱུ་ལ་སོགས་པ། ད་ན་མོ་གུ་རུ་ཝེ་ཟེར་རྒྱུ་འདྲ་བོ་དེ་ནི། དེ་ནས་མ་ལ་སླེབས་ཀྱི་རེད་བ། རྒྱ་གར་སཾ་སྐྲྀ་ཏ་དབང་དུ་གཏོང་དགོས་པ་ཡིན་ན་ཡང་དེ་འདྲ་རེད། ད་དཀོན་མཆོག་གསུམ་པོ་དེ་ཅི་དེ་གི་ཐུགས་རྒྱུད་རེད། དཀོན་མཆོག་གསུམ་གསུངས་པ་ཅི་འོ་དེ་རེད། དེ་འབྲས་བུ་དཀོན་མཆོག་གསུམ་ཟེར་རྒྱུ་ཅན་དེ་ག་ནས་བྱུང་བ་རེད་ཟེར། བདེ་གཤེགས་རྩ་བ་གསུམ་གསུངས་དུས་དཀོན་མཆོག་གསུམ་པོ་དེ་ཕར་བསྡུས་ན་བདེ་གཤེགས་རྩ་བ་གསུམ་འདུ་འགྲོ་རེད། རྩ་བ་གསུམ་གྱི་ནང་ལ་བསྡུས་ནས་བཤད་འདུག་རྒྱུ་ཅན་དེ་སྔགས་རྡོ་རྗེ་ཐེག་པའི་ཡང་ཐུན་མོང་མིན་པའི་གི་འགྲོས་འདྲ་ཅིག་རེད་གོ། མདོ་ཡི་སྐབས་སུ་ནི་རྩ་བ་གསུམ་ཟེར་ནས་སླེབས་ཀྱི་ཡོད་མ་རེད། ཡང་སྒོས་ཉན་ཐོས་ཀྱི་ཐེག་པའི་སྐབས་སུ་དེ་བས་ཀྱང་སླེབས་ཀྱི་ཡོད་མ་རེད། རྩ་བ་གསུམ་ཟེར་མཁན་དེ་སྔགས་ཀྱི་ཐུན་མོང་མིན་པའི་འགྲོས་འགྲོ་སྟངས་ཅིག་རེད། དེ་ལུགས་སྲོལ་ཁ་ཁ་ཅིག་དཀོན་མཆོག་གསུམ་ཟེར་མཁན་དེ་མ་གི་ཉན་ཐོས་ནས་བཟུང་སྟེ་རྫོགས་ཆེན་ཨ་ཏི་ལ་ཐུག་བར་དུ་ཐེག་པ་དགུ་གི་ཐུན་མོང་གི་སྐད་ཆ་ཅིག་རེད། བདེ་གཤེགས་རྩ་བ་གསུམ་ཟེར་གྱི་བདེ་བར་གཤེགས་པའི་སངས་རྒྱས་ཐམས་ཅད་དེ་ཚུར་བསྡུ་ན་རྩ་བ་གསུམ་གྱི་ནང་བསྡུ་འདུག་གི་རེད་ཟེར་གྱི་ཅན་དེ་ལམ་ལུགས་དེ་གསང་སྔགས་ཀྱི་ཐུན་མོང་མིན་པའི་འགྲོས་འགྲོ་སྟངས་ཅིག་རེད། དེ་ཕྱི་རྒྱུད་སྡེ་གསུམ་གྱི་ཁས་ལེན་རེད། ནང་རྒྱུད་སྡེ་གསུམ་ཐུན་མོང་ཡིན་དུས་རྒྱུད་སྡེ་ཐུན་མོང་གི་ད་སྐད་ཆ་ཅིག་རེད། དེ་ནི་བདེ་བར་གཤེགས་པ་ཟེར་དུས་སངས་རྒྱས་ཟིན་པའི་ད་ལྟ་གི་འབྲས་བུ་དཀོན་མཆོག་ཟེར་འདུག་རྒྱུ་ཅན་གྱི་སངས་རྒྱས་དཀོན་མཆོག་དེ་ག་རང་རེད། དེ་སངས་རྒྱས་དཀོན་མཆོག་དེ་སོགས་ཐམས་ཅད་ཚུར་བསྡུ་དགོས་པ་ཡིན་ན། རྩ་བ་གསུམ་གྱི་ནང་འདུ་འགྲོ་རེད་ཟེར་དུས་རྩ་བ་གསུམ་དེ་ག་རེ་ཟེར་ན་བྱིན་རླབས་ཀུན་གྱི་རྩ་བ་དེ་བླ་མ་རེད། དངོས་གྲུབ་ཀུན་གྱི་རྩ་བ་དེ་ཡི་དམ་རེད། འཕྲིན་ལས་ཀུན་གྱི་རྩ་བ་དེ་མཁའ་འགྲོ། བླ་མ་ཡི་དམ་མཁའ་འགྲོ་གསུམ་ལ་རྩ་བ་གསུམ་ཟེར་འདུག་ཅི་ཅི་འོ་དེ་རེད། ད་དེ་རྩ་བ་ཡིན་པའི་རྒྱུ་མཚན་འདྲ་པོ་དེ་སོགས་ཐམས་ཅད་ད་མང་པོ་བཤད་མི་དགོས་ཀྱི། ངས་ནང་དེ་ཅི་ལོ་གྲངས་མང་པོ་ཟེར་དགོས་རེད། ཅི་ལོ་ཟླ་འདྲ་པོ་མང་པོ་ཅིག་ལ་ཁ་ཕོད་འདི་དེ་བཤད་ཚར་བ་ཅན་གྱི་ཡིན་དུས་དེ་ནང་ཐུགས་རྒྱུད་ཅིག་སྟེར་བ། དེ་མདོར་ན་བདེ་བར་གཤེགས་པ་ཐམས་ཅད་དེ། དེ་སེམས་ཅན་འགྲོ་དོན་བྱེད་རྒྱུ་གཅིག་པོ་རེད་མ་གཏོགས་གཅིག་པུ་གཞན་བདེ་གཤེགས་དང་བདེ་བར་གཤེགས་ཚར་མཁན་གྱི་སངས་རྒྱས་ཐམས་ཅད་ལས་ཀ་སྣེ་གཅིག་ཡོད་མ་རེད་ད། ལས་འགན་སྒྲུབ་མ་ཚར་བར་ཁོང་རྣམ་པ་རྣམས་ལ་སྒྲུབ་རྒྱུ་གཅིག་ལས་འགན་གཅིག་གཅིག་པོ་ལྷག་བསྡད་ཡོད་པ་དེ་ཅི་རེད་ཟེར་ན། སེམས་ཅན་འགན་ཤ་བྱེད་དགོས་རེད། སེམས་ཅན་ཡར་འདྲེན་སྟོན་བྱེད་རྒྱུ་དགོས། སེམས་ཅན་འདྲེན་སྟོན་བྱེད་པའི་ལམ་བསྟན་རྒྱུ་དེ་རེད། དེ་སངས་རྒྱས་ཐམས་ཅད་ཀྱིས་དུས་ད་ལྟ་བར་ལ་བཟོ་མ་ཚར་བ། ཁོང་རྣམ་པ་རྣམས་ཀྱི་བསམ་དོན་འགྲུབ་མ་ཚར་བ། ཁོང་རྣམ་པ་རྣམས་ཀྱི་ལས་འགན་སྒྲུབ་མ་ཚར་བར་ལྷག་བསྡད་ཡོད་པའི་ལས་འགན་གཅིག་པོ་དེ་ད་རུང་ཡོད་པ་དེ། སེམས་ཅན་ཐམས་ཅད་སངས་རྒྱས་བཟོ་རྒྱུ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ཞལ་ལ་ཡང་འདྲེན་སྟོན་བྱེད་རྒྱུ། དེ་འདྲེན་བྱེད་བཅུག་པའི་ལམ་བསྟན་རྒྱུ་དེ་གཅིག་པོ་དེ་སངས་རྒྱས་ཀྱི་ལས་འགན་དེ་རེད། དེ་མ་གཏོགས། ཅད་ལ་དགྲ་འདུལ་རྒྱུ་ཡོད་མ་རེད། གཉེན་སྐྱོང་རྒྱུ་ཡོད་མ་རེད། ཚོང་སོ་ནམ་བྱེད་རྒྱུ་ཡོད་མ་རེད། གཞན་དག་རང་དོན་གྱི་བྱ་བ་ཐམས་ཅད་མཐར་ཕྱིན་ཚར་རེད་ད། དོན་གཉིས་ཕུན་སུམ་ཚོགས་ཟེར་གྱི་ཡོད་རེད། དེའི་ནང་ནས་རང་དོན་གྱི་བྱ་བ་ཐམས་ཅད་སྡུག་བསྔལ་སྤོང་དགོས་ཟེར་ནས་བརྒྱ་ཆ་100་ནས་བརྒྱ་ཆ་1་ཀྱང་མ་ལུས་པ་ལུས་པ་མེད་པ་ཚང་མ་སྤོང་ཚར་རེད། བདེ་བ་སྒྲུབ་དགོས་རྒྱུ་ཐམས་ཅད་ནི་བརྒྱ་ཆ་100་ནས་བརྒྱ་ཆ་100་ཐམ་པ་སྒྲུབ་ཚར་རེད། ད་རུང་ལ་བདེ་བ་ཅིག་དེའི་སྟེང་དུ་སྣོན་དགོས་ན་ད་སྣོན་རྒྱུ་ཅིག་གི་བདེ་བ་ལྷག་ཡོད་མ་རེད། ཚང་མ་གང་ནོར་མ་ནོར་རང་དོན་གྱི་བདེ་བ་ཐམས་ཅད་སྒྲུབ་ཚར་རེད། རང་དོན་གྱི་སྡུག་བསྔལ་ཐམས་ཅད་སྤོང་ཚར་རེད། དེ་རང་དོན་ད་བྱེད་རྒྱུ་ཅིག་ལྷག་བསྡད་ཡོད་མ་རེད། ད་ལྷག་དེ་གཅིག་པོ་ཡོད་པ་དེ་དེ་གཞན་དོན་བྱེད་རྒྱུ་དེ་རེད། ད་གཞན་དོན་བྱེད་དགོས་དུས་གཞན་དོན་བྱེད་ས་གཅིག་པུ་གི་ཡུལ་དེ་སུ་རེད་ཟེར་ན་སྡུག་བསྔལ་ཅན་གྱི་འགྲོ་བ་འདི་རེད། སྡུག་བསྔལ་ཅན་གྱི་འགྲོ་བ་དེ་སྡུག་བསྔལ་གང་ལ་ཡོད་པའི་འགྲོ་བ་དེ་ནི་ཐམས་ཅད་ཀྱི་ཡར་འདྲེན་སྟོན་བྱེད། སྡུག་བསྔལ་དེ་ལས་སྐྱབས་དགོས་པ་དེ་ཡིན་དུས། སྐྱབས་ཀྱི་ཆེད་དུ་སྡུག་བསྔལ་ལས་སྐྱབས་དགོས་པ་ཅན་དུ་སྡུག་བསྔལ་གང་ལ་ཡོད་ས་དེ་ན་ལ་སངས་རྒྱས་ཐམས་ཅད་ཕེབས། སངས་རྒྱས་ཐམས་ཅད་རྒྱུགས། སངས་རྒྱས་ཀྱི་མཛད་པ་འཕྲིན་ལས་དུས་ལས་ཡོལ་བ་མེད་ཟེར་རྒྱུ་དེ་ཡིན་དུས། ནམ་རྒྱུན་གྱི་ལས་དོན་དེ་སྒྲུབ་ནས་ཕེབས་དགོས་རྒྱུ་ཅིག་དེ་རེད། མར་མ་ཕེབས་ན་ང་ཚོ་ཡར་འགྲོ་ཐུབ་མ་རེད། སངས་རྒྱས་སེམས་ཅན་གཉིས་པོ་དེ་འགྲོ་དོན་སྒྲུབ་པ་བྱེད་པ་ལ་འབྲེལ་བ་དགོས་ཀྱི་ཡོད་རེད། ཕྱི་གི་ལུས་ཀྱི་སྒོ་ནས་འབྲེལ་བ་དགོས་ཀྱི་ཡོད་རེད། ནང་ངག་གི་སྒོ་ནས་འབྲེལ་བ་དགོས་ཀྱི། ཁྱད་པར་དུ་གསང་བ་སེམས་ཀྱི་སྒོ་ནས་དད་པ་དམ་ཚིག་ལ་སོགས་པའི་ཐོག་གི་འབྲེལ་བ་ཡིན་གཅིག་མིན་གཅིག་དགོས་རེད་མ་གཏོགས། འབྲེལ་བ་རྩ་ནས་མེད་ཚར་ནས་བཟུང་དེ་ལ་དེ་ནི། དད་མེད་བྲག་ཕུག་གྱེན་སྟོད་ལྟ་བུ་ལ་ཐུགས་ཀྱི་ཉི་མ་ནམ་ཡང་འཆར་དུ་མེད་ཟེར། ང་ཚོ་རྟག་པར་མ་ཎི་བཞིན་དུ་འདོན་འདུག་རྒྱུ་ཅིག་བཤད་འདུག་རྒྱུ་ཞིག་དེ་རེད། སེམས་ཅན་གྱི་རྒྱུད་ལ་དད་པ་དང་དམ་ཚིག་ལ་སོགས་པའི་གི་འབྲེལ་བ་མེད་ན་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་འཇུག་ཐབས། འདྲེན་སྟོན་བྱེད་ས། ལམ་བསྟན་ཐབས་བསྟན་ཀྱང་ཕན་ཐོགས་རྩ་ནས་མེད་པ་ཅན་གྱི། དཔེར་ན། སྟོན་པ་ཤཱཀྱ་ཐུབ་པས་ཁྱི་རྒན་རྒྱལ་པོ་གཅིག་ལ་མདོ་སྡེ་སྣོད་གསུམ་འཆད་དེ་ལ་གཅིག་པ་གཅིག་སེམས་རེད། ཕན་ཐོགས་ཏིལ་འབྲུ་སྐར་མ་ལྔ་འོང་གི་མ་རེད། འོ་ད་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ནི་ཐམས་ཅད་དད་པ་དམ་ཚིག་ལ་སོགས་པའི་གི་འབྲེལ་བ་མེད་གསུངས་པའི་རྒྱུ་མཚན་རེད། ད་དེའི་འབྲེལ་བ་སྒྲུབ་པ་བྱེད་པ་ལ་སངས་རྒྱས་ཐམས་ཅད་ཡོད་ས་ལ་ང་ཚོ་ཡར་འགྲོ་ཐུབ་ཀྱི་མ་རེད། སངས་རྒྱས་ཐམས་ཅད་ང་ཚོས་ཡར་མཐོང་ཐུབ་ཀྱི་མ་རེད། སངས་རྒྱས་ཐམས་ཅད་ང་ཚོས་ཡར་གོ་ཐུབ་ཀྱི་མ་རེད། ད་ང་ཚོས་མཐོང་ཐུབ་མཁན་ཅིག་དང་གོ་ཐུབ་མཁན་ཅིག་རེག་ཐུབ་མཁན་ཅིག་ཐུག་ཐུབ་མཁན་ཅིག་གི་ཐབས་ཤེས་ཀྱི་བྱ་བ་བརྩམས་ནས་སངས་རྒྱས་ཐམས་ཅད་མར་སྡུག་བསྔལ་ཅན་གྱི་འགྲོ་བ་གང་ལ་ཡོད་ས་དེ་ན་ལ་མར་ཕེབས་དགོས་ཀྱི་ཡོད་རེད། ད་མར་ཕེབས་ན། མཐོང་མཁན་གཅིག་གིས་སྐུར་བཞོན་ནས་ཕེབས་དགོས་ཀྱི་ཡོད་རེད། ཐོས་མཁན་གཅིག་གིས་གསུང་བཞོན་ནས་ཕེབས་དགོས་ཀྱི་ཡོད་རེད། དེ་མར་མ་ཕེབས་ན་ད་འབྲེལ་བ་བྱེད་ཐབས་རྩ་ནས་མེད། འབྲེལ་བ་བྱེད་ཐབས་མེད་ན། འདྲེན་མཁན་གྱི་གང་ཟག་ཡིན་ནའང་འདྲེན་ཐུབ་ཐབས་དང་འདྲེན་པའི་ཚུལ་རྩ་ནས་མེད་རེད། དེའི་སྟེང་དུ་མར་ཕེབས་འོང་དགོས་ཀྱི་ཡོད་རེད། ད་དེ་ཕེབས་འོང་དུས་དེ་ཕེབས་པའི་གི་ཚུལ་དེ་ལ་དེ་འདྲ་མི་འདྲ་གསུམ་ཞིག་ཕེབས་ཀྱི་རེད་ཟེར་རེད། བྱིན་རླབས་རྩ་ཀུན་གྱི་རྩ་བ་བྱས་ནས་བླ་མ་བྱས་ནས་ཕེབས་ཀྱི་རེད། དངོས་གྲུབ་ཐམས་ཅད་ཀྱི་སྣོན་པ་བྱེད་པའི་ཆེད་དུ་ཡི་དམ་བྱས་ནས་ཕེབས་ཀྱི་ཡོད་རེད། དེ་འཕྲིན་ལས་ཐམས་ཅད་འཇུག་པའི་ཆེད་དུ་ལ་མཁའ་འགྲོ་བྱས་ནས་ཕེབས་ཀྱི་ཡོད་རེད་ཟེར་ནས་ཕེབས་ཚུལ་གསུམ་གྱི་སྒོ་ནས་དེ་བཤད་འདུག་གི་ཡོད་རེད། དེ་གདུལ་བྱ་གི་འདུལ་བྱེད་གཉིས་པོ་འབྲེལ་བའི་ཚུལ། མོ་གཅིག་བསྟན་འདུག་གི་རེད། སྤྱིར་དཀོན་མཆོག་གསུམ་ཟེར་མཁན་ནང་གི་སངས་རྒྱས་དཀོན་མཆོག་གཅིག་ཡིན་པ་ཙམ་གྱིས་མདོ་གི་སྐད་ན་དེ་ཙམ་མ་གཏོགས་བསྟན་གྱི་ཡོད་མ་རེད་བ། བདེ་གཤེགས་རྩ་བ་གསུམ་རེད་ཟེར་འོང་དུས་གང་ལ། རྩ་བ་ག་རེ་གི་རྩ་བ། རྩ་བ་སུ་ལ་བཙུགས་དགོས་ཀྱི་ཡོད་རེད། བཙུགས་པའི་ཚུལ་ག་འདྲ་རེད། བཙུགས་པའི་དོན་དག་ག་འདྲ་རེད། བཙུགས་ས་གི་ས་གནས་ག་ན་རེད། འོ་དེ་སོགས་ཐམས་ཅད་ཀྱི་དོན་དག་ཟབ་མོ་ཅིག་དེ་ནས་བསྟན་ཡོང་དུས་རྩ་བ་གསུམ་ཟེར་རྒྱུ་གི་དོན་དག་དེ་དེ་ཧ་ཅང་གི་བདེ་གཤེགས་རྩ་བ་གསུམ་ཟེར་རྒྱུ་གི་གོ་དོན་དེ་ལ་ཧ་ཅང་གི་གཏིང་ཟབ་པོ་ཅིག་དང་རྒྱ་ཆེན་པོ་ཅིག་གྲངས་མང་པོ་ཅིག་དེའི་ནང་ནས་བསྟན་ཡོང་གི་ཡོད་རེད། གདུལ་བྱ་འདུལ་བྱེད་ཀྱི་འཕྲིན་ལས་བཅས་པ་ཅན། ད་དེ་བདེ་བར་གཤེགས་ཚར་མཁན་སངས་རྒྱས་རང་དོན་སྡུག་བསྔལ་ཐམས་ཅད་སྤངས་ཚར་ཟད་པ་མཐར་ཕྱིན། བདེ་བ་ཐམས་ཅད་ཐོབ་ཚར་ཟད་པ་མཐར་ཕྱིན་ཚར་རྒྱུ་ཅིག་གི་བདེ་གཤེགས་དེ་སོགས་ཐམས་ཅད་དེ་ད་བླ་མའི་ཚུལ་ཞིག་ཕེབས་མཁན་དེ་སུ་རེད་ཟེར་ན། དཔེར་ན་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ། གུ་རུ་པདྨ་འབྱུང་གནས་ལྟ་བུ། མི་མེད་ཀྱང་མི་ཡིན་པའི་གི་ཚུལ་བཟུང་། ཚུལ་བསྟན་ནས་དེ་རྐང་ཚད་ཚུལ་མི་ཡུལ་དུ་ཕེབས་ཡོང་གི་ཡོད་རེད། བླ་མ་ཞིག་སློབ་མ་ཟེར་རྒྱུ་ཅན་དེ་བླ་མ་དང་སློབ་མ་གཉིས་དངོས་སུ་མིག་གིས་མཐོང་དགོས་ཀྱི་ཡོད་རེད། རྣ་བས་གོ་དགོས་ཀྱི་ཡོད་རེད་མ་གཏོགས་དེ་བླ་མས་བསླབ་ཚུལ་ཡོད་མ་རེད། སློབ་མས་སློབ་ཚུལ་ཡོད་མ་རེད། དེ་ནི་ག་འདྲས་བསླབ་ག་འདྲས་སློབ། བླ་སློབ་ཟེར་མཁན་དེ་འོང་རྒྱུ་རྩ་ནས་ཡོད་མ་རེད། དེ་བྱེད་པའི་ཆེད་དུ་ལ་མི་མིན་ཀྱང་མི་ཡིན་པའི་ཚུལ་བསྟན་ཚུལ་བཟོ་ནས་དེ་མགུར་པད་མ་འབྱུང་གནས་ལྟ་བུ་གསུངས་གཏོང་ག་ན་ཕ་མི་མ་རེད། མ་མི་མ་རེད། ཕ་མ་ཁོ་རང་ཡོད་མ་རེད་དེ། དེ་མི་གཅིག་ཡིན་པའི་ཚུལ་བཟུང་ནས་མི་གཅིག་ངོ་མ་འདྲ་བཤད། མི་ཡུལ་དུ་ཕེབས་ནས་མི་ཟས་ཟ། མི་སྐད་སྨྲ། མི་དང་འདྲ་འདྲིས་བྱས་ནས་དེ་མི་ལ་ཆོས་བསྟན་འདྲེ་བསྟན་བྱེད་ཀྱི་ཨེ་མི་ཡོད། སྤྲུལ་སྐུ་ཤཱཀྱ་ཐུབ་པ་ངོ་མ་བྱས་ན་བདེ་གཤེགས་སངས་རྒྱས་ཀྱི་རེད་དེ། མི་དང་དངོས་སུ་བཞུགས་ནས་གཟིགས་པ་རྣམ་པ་ལྔ་ཡི་སྒོ་ནས་མི་མི་འདྲ་བའི་གི་ཕ་མི་ལ་བསྟེན། མི་གཞན་དང་མི་འདྲ་བའི་གི་མ་ལ་མི་ལ་བསྟེན་ནས་ཕ་མ་མི་དངོས་སུ་བཞུགས་ནས་ཞལ་ནས་ཚིག་ནས་དེ་རང་མི་དྲུག་ཅིག་གི་ལུས་བླངས་ནས་རྐང་ཚད་དུ་དེ་ཕེབས་འོང་རྒྱུ་ཅིག་འོ་དེ་སོགས་ཐམས་ཅད་དེ་ལ་དེ་བླ་མའི་གི་ཚུལ། བྱིན་རླབས་ཀུན་གྱི་རྩ་བ་བླ་མ་ཟེར་རྒྱུ་དེ་རེད། ཡོད་གི་རེད། སྐྱེ་ཡོད་ནི་རེད་གསུངས་རེད། ད་བླ་མ་ཟེར་མཁན་དེ་ལ་སྤྱིར་བཏང་གི་བླ་མའི་ནང་གསེས་སུ་དབྱེ་དགོས་ན་སོ་སྐྱེ་གི་བླ་མའང་ཡོད་རེད། འཕགས་པའི་བླ་མའང་ཡོད་རེད། འཕགས་པ་ཁོ་རང་གནས་དགོས་པ་ཡིན་དབྱེ་དགོས་པ་ཡིན་ནའང་སློབ་ལམ་འཕགས་པ་ཡོད་རེད། སངས་རྒྱས་འཕགས་པ་ཡང་ཡོད་རེད། སངས་རྒྱས་འཕགས་པ་ལའང་བསམ་གྱིས་མི་ཁྱབ་པ་ཡོད་དུ་ཡོད་རེད། སློབ་ལམ་འཕགས་པ་ལ་ཡང་དེ་ས་བཅུ་གི་རྟོགས་པ་ཅི་རིགས་ཡོད་དགོས་པའི་གི་བླ་མ་འདྲ་མི་འདྲ་རེད་དེ། གཙོ་ཆེ་ཤོས་ནང་གི་རྩ་བའི་ནང་གི་གཙོ་བོ་དེ། བདེ་གཤེགས་རྩ་བ་ཟེར་དགོས་ཀྱི་ཅི་དེ་བདེ་བར་གཤེགས་ཚར་རྒྱུ་ཅིག་གི་སངས་རྒྱས་བླ་མ་བརྒྱུད་ནས་ཕེབས་མཁན་དེ་ད་གཙོ་ཆེ་ཤོས་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ། ད་དེ་གཅིག་པོ་མ་རེད་གོ། ང་རང་ཚོ་ལྷོ་རྒྱ་འཛམ་བུ་གླིང་འདིའི་ནང་ལ་ཐེག་པ་དགུ་ག་གི་ཐེག་པ་རིམ་པ་གསུམ་ག་གི་ཐུན་མོང་གི་བླ་མ་བརྒྱུད་ནས་ཕེབས་རྒྱུ་ཅིག་དེ་འདྲ་དེ་ནས་ག་མང་པོ་རེད་དེ་རེད་གོ། དཔེར་ན། བ་འཇིག་དང་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་གསུངས་ནས་ད་ལྟ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་དེ་རྣམ་འདྲེན་བཞི་པ་རེད། དེར་དེ་ནང་ཐམས་ཅད་ཚང་མ་དེ་དེ་ནི་བླ་མ་བྱས་ནས་ཕེབས་རྒྱུ་རེད། བླ་མ་དེ་ཡང་གཙོ་བོ་རིགས་དྲུག་ཁག་གི་བླ་མ་ཞིག་རེད་ཀྱི་རེད་དེ། དེའི་ནང་ནས་དཔེར་ན་བླ་མས་ཆོས་རེ་རེ་གསུངས་ཚར་དུས་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པར་མངོན་པར་བསྟོད་ཟེར་གྱི་ཡོད། དེ་ག་རེ་ཟེར་གྱི་འདུག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་བཅས་པ་ཐམས་ཅད་ཀྱི་བླ་མ་རེད་ཟེར་གྱི་ཡོད་རེད། དྲི་ཟ་དང་བཅས་པ་ཐམས་ཅད་དེ་སློབ་མ་རེད་ཟེར་གྱི་ཡོད་རེད་བ། དེ་ང་ཚོ་མི་གཅིག་པོ་གཅིག་གི་བླ་མ་གཅིག་མ་རེད་དེ། ཡིན་ན་ད་ལྟ་གཙོ་ཆེ་བ་དེ་དེ་མི་བརྒྱུད་ནས་མི་གི་ཕ་མི་བྱས་མ་མི་བྱས་ཕེབས་པ་རེད་ཟེར། མ་དྲི་ཟ་བྱས་ཕ་དྲི་ཟ་བྱས་ཕེབས་རྒྱུ་མ་རེད་བ། སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་ཁོང་རྣམ་པ་ནང་ཡིན་ན་ཡང་དེ་དེ་ཡིན་དུས། དེ་རིགས་དྲུག་ཐམས་ཅད་ཀྱི་བླ་མ་རེད་དེ། གཙོ་ཆེ་བ་དེ་མིའི་བླ་མ་བྱས་ནས་ཕེབས་རྒྱུ་རེད་ཟེར། མི་གི་ཚུལ་བཟུང་། ཚུལ་བཟུང་ཚུལ་བསྟན་ནས་ཕེབས་རྒྱུ་རེད་བ། འོ་དེ་བྱས་ནས་བཤད་རྒྱུ་ཡོད་རེད། བླ་མ་ལྟ་བུ་དེ་འདྲ་བོ་བཞག་དགོས་ནས་མཚན་གཞི་ཟེར་རྒྱུ་དེ། བླ་མ་ཡིན་པའི་གི་ཚད་ཤོག་ཟེར་ན། འོ་མགུར་པད་མ་འབྱུང་གནས་ལྟ་བུ་དང་སྤྲུལ་སྐུ་ཤཱཀྱ་ཐུབ་པ། འོ་ད་རྣམ་འདྲེན་རྣམ་པ་བཞི་ལ་སོགས་པ་དེ་སོགས་ཐམས་ཅད་བཞག་དགོས་ཀྱི་ཡོད་རེད། དེ་བླ་མའི་ཚུལ་དུ་བཟུང་ཕེབས་རྒྱུ་རེད། དེ་ཡང་བདེ་གཤེགས་གཞན་དག་ཐམས་ཅད་ད་དངོས་གྲུབ་གནང་བ་བྱེད་པའི་ཆེད་དུ་ལ། དེ་དངོས་གྲུབ་གནང་བ་བྱེད་པའི་གི་ཆེད་དུ་ལ་ཡི་དམ་བྱས་ནས་ཕེབས་ཀྱི་ཡོད་རེད་ཟེར། ད་ཡི་དམ་དེ་ལ་ད་སློབ་མ་བྱེད་ཐུབ་ཀྱི་མ་རེད་གི། ཡི་དམ་བླ་མ་བྱེད་ཐུབ་མཁན་དང་ཡི་དམ་གྱི་སློབ་མ་ཚད་ལྡན་ག་དུས་དེ་དངོས་སུ་སློབ་པའི་སློབ་མ་ངོ་མ་ཚད་ལྡན་བླ་སློབ་ཡི་དམ་དང་བླ་སློབ་རེད། ད་ག་དུས་རེད་གི་རེད་ཟེར་ན། ས་བཅུ་ལ་གནས་པའི་རྟོགས་པ་ག་དུས་ཐོབ་ཟེར་ན། ས་བཅུ་པོ་གང་རུང་གི་རྟོགས་པ་ཐོབ་པ་དེའི་ཚེ་ན། ད་ང་རང་ཚོ་ཐར་པ་ཐོབ་ཚར་བར་བྱེད་དོ། འཕགས་པའི་ས་ཐོབ་ཟེར་གྱི་རེད་བ། འཕགས་པའི་ས་ཐོབ་པ་དེ་ནས་བཟུང་དེ་ལ་ཡི་དམ་གྱི་སློབ་མ་དངོས་སུ་ཆགས་པ་རེད། ཡི་དམ་ཐམས་ཅད་དངོས་སུ་བླ་མ་ཆགས་པ་རེད། དཔེར་ན་ས་དང་པོ་གི་རྟོགས་པ་རང་རྒྱུད་ལ་ཐོབ་པ་དེ་ནས་བཟུང་སྟེ་དུས་གཅིག་གི་ནང་ལ་ཡི་དམ་100ཐམ་པ་དེ་བླ་མ་བསྟེན་ཐུབ་ཀྱི་ཡོད་རེད། ཡི་དམ་100ཐམ་པའི་གི་ཆོས་མི་འདྲ་བ་100ཐམ་པ་དུས་གཅིག་ལ་ཉན་ཐུབ་ཀྱི་རེད། དེ་དུས་རྗེས་ནས་ཡི་དམ་ཐམས་ཅད་མིག་གིས་མཐོང་ཐུབ་ཀྱི་རེད། འོ་རྣ་བས་གོ་ཐུབ་ཀྱི་རེད། དེ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཡི་དམ་ཐམས་ཅད་ཀྱི་དེ་ནི་སློབ་མ་ཆགས་འགྲོ་རེད། དེ་བར་དོར་ས་བཅུ་པོ་གང་རུང་གི་རྟོགས་པ་རང་རྒྱུད་ལ་མ་སྐྱེས་པ་དུས་དེ་སྲིད་དུ་ང་རང་ཚོ་གི་ད་ཡི་དམ་ཟེར་རྒྱུ་དེ་དཔེར་ན་དཔལ་རྡོ་རྗེ་སེམས་དཔའ་ལྟ་བུ། འཕགས་པ་སྤྱན་རས་གཟིགས་ལྟ་བུ། རྗེ་བཙུན་འཇམ་དཔལ་དབྱངས་ལྟ་བུ་ཅན་གྱི་ང་རང་ཚོ་སོ་སོ་སྐྱེ་བོ་ས་ཐོབ་པ་དུས་དེ་སྲིད་བར་དུ། ས་དང་པོ་གི་རྟོགས་པ་མཐའ་མ་མ་ཐོབ་པ་དུས་དེ་སྲིད་དུ། དེ་ང་རང་ཚོ་གི་ཅིག་ཡིན་ན་རྡོ་རྗེ་སེམས་དཔའ་མིག་གིས་མཐོང་རྒྱུ་ཡོད་མ་རེད། རྣ་བས་གོ་གི་མ་རེད། རྡོ་རྗེ་སེམས་དཔས་ཚུར་མཐོང་གི་རེད། ཚུར་གོ་གི་རེད། དེ་ཕར་མཐོང་ཐུབ་གི་མ་རེད། གོ་ཐུབ་གི་མ་རེད། དེ་མི་ཐུབ་དུས་ཁོང་གི་དེ་ནས་བླ་མ་ཞིག་ཁོང་ང་ཚོའི་བླ་མ་ཞིག་ཐུབ་གི་ཡོད་མ་རེད། ང་ཚོ་ཁོང་གི་སློབ་མ་ཞིག་ཐུབ་གི་ཡོད་མ་རེད། ད་ཡི་དམ་ཟེར་དུས་ཡི་རང་གི་ད་ཡོད་པ་ནས་ཐག་ཆོད། ཀྱི་འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ལ་སོགས་པ་ཐམས་ཅད་ཡི་དམ་ཞི་བ་ཡོད་རེད། ཁྲོ་བོ་ཡོད་རེད། ཞི་ཁྲོ་དམ་པ་རིགས་བརྒྱ། ལུང་ལ་བརྟེན་ནས་ཡོད་པ་ཞིག་མདོ་ལ་བརྟེན་ནས་ཡོད་པ་ཞིག་རྒྱུད་ལ་བརྟེན་ནས་ཡོད་པ་ཞིག་རིགས་པ་ལ་བརྟེན་ནས་ཡོད་པ་ཞིག་མན་ངག་ལ་བརྟེན་ནས་ཡོད་པ་ནི་ཤེས། ཡིན་པ་ནི་ཤེས། བསླུ་བ་མེད་པ་ནི་ཤེས། དེ་ཤེས་པ་དེ་སེམས་དེ་རང་གིས་ཤེས་འདུག་རྒྱུ་ཅན་ཅིག་གི་ཐོག་ནས་དེ་ནས་དད་པ་ཅི་ཐུབ་གང་ཐུབ་དགའ་དད་པའི་གི་དེ་ནས་ཡུལ་བྱེད། དམ་ཚིག་གི་གཞི་བཟུང་ནས་དེ་སྒྲུབ་པ་བྱེད་རྒྱུ་ཅན་གྱི་དམ་ཚིག་གི་ལྟ་བའི་གི་གཞི་བཟུང་། ཏིང་ངེ་འཛིན་གྱི་ལམ་བྱེད། གྲོགས་སྤྱོད་པས་ཡོངས་སུ་བསྐྱངས་ནས་དེ་སེམས་འདི་རང་གི་རྗེས་འཇུག་བྱེད་འདུག་རྒྱུ་ཅན་གྱི་རེད་མ་གཏོགས་གྱུར་པས་དེ་ལུས་ཀྱི་སྒོ་ནས་མཇལ་ཐུབ་ཀྱི་ཡོད་མ་རེད། རྣ་བའི་སྒོ་ནས་ཐོས་ཐུབ་ཀྱི་ཡོད་མ་རེད་བ། དེ་མེད་དུས་དེ་ལ་ཡི་དམ་ཟེར་རྒྱུ་ཅན་གྱི་འོ་ད་དེ་རེད། དཔེར་ན་ད་དེ་སོགས་ཐམས་ཅད་མཚོན་བྱེད་དུ་ཞི་ཁྲོ་དམ་པ་རིགས་བརྒྱ་ཞི་བ་ཡོད་རེད། ཁྲོ་བོ་ཡོད་རེད། སྣ་ཚོགས་པ་ཡོད་རེད། དེ་ང་རང་ཚོའི་རྒྱུད་ལ་ས་དང་པོའི་རྟོགས་པ་དང་གཉིས་པའི་རྟོགས་པ་ལ་སོགས་པ་དེ་འདྲའི་སྐྱེས་འོང་པའི་དུས་སུ་དེ་ཡི་དམ་ཐམས་ཅད་བརྗེད་ནས་བླ་མ་ཤཱཀྱ་ཐུབ་པའི་གི་འཁོར་དུ་གཤེགས་སོང་བ་ནང་གི་ཁྲ་པ་ལས་མིག་གིས་མཇལ་ཐུབ་ཀྱི་རེད། རྣ་བས་ཐོས་ཐུབ་ཀྱི་རེད། དེ་དུས་རང་ཉིད་ཡི་དམ་ཀུན་གྱི་སློབ་མ་གྱུར། བླ་མ་ཞིག་ཐུག་སོང་རྒྱུ་རེད། དེ་དེ་དུས་ས་ཐོབ་པའི་རྟགས་ཅིག་རེད། འོ་ད་སོགས་ཐམས་ཅད་ལ་ད་ཡི་དམ་ཟེར་རེད། དངོས་གྲུབ་ཀུན་གྱི་རྩ་བ་ཞིག་ནས་དེ་ཡི་དམ་ཞིག་ནས་ཕེབས་ནས་དངོས་གྲུབ་སྟེར་གྱི་རེད་ཟེར། སུ་སྒྲུབ་པ་ལ་དངོས་གྲུབ་དེ་ལ་སྟེར་ཟེར་རྒྱུ་ཅིག་ཡོད་རེད་བ། འོ་ད་དེ་འདྲ་རེད། དེ་ནས་ཡང་འཕྲིན་ལས་ཀུན་གྱི་རྩ་བ་ཞིག་ནས་བདེ་བར་གཤེགས་པའི་སངས་རྒྱས་ཐམས་ཅད་ཡང་གདུལ་བྱ་ཐམས་ཅད་ཀྱི་དོན་དུ་མར་ཕེབས་འོང་དུས་ཕེབས་སྟངས་དེ། དེ་ནས་འཕྲིན་ལས་ཀུན་གྱི་རྩ་བ་མཁའ་འགྲོ་ཞིག་ནས་ཕེབས་ཀྱི་རེད་ཟེར་གྱི་ཡོད་རེད། ད་མཁའ་འགྲོ་ཟེར་མཁན་དེ་ཡང་ད་ང་རང་ཚོ་གི་ཅིག་འཇིག་རྟེན་བོད་ཀྱི་ཟེར་ལུགས་ཀྱི་ཅིག་ལུགས་སྲོལ་ཅིག་དང་གཞུང་དོན་ངོ་མའི་གི་དོན་དག་ཐུབ་ཀྱི་གཞུང་དོན་ཐུབ་པའི་གི་ལུགས་སྲོལ་ཅིག་དེ་སྙིང་དེ་ཁ་ཁ་ཤེས་དགོས་ཀྱི་རེད་གོ། ག་དུས་ཡིན་ན་ངས་དུས་ནམ་རྒྱུན་བཤད་འདུག་ཅིག་བྱེད་དེ་རེད། འཇིག་རྟེན་ཁ་ལུགས་མི་ལུགས་ཟེར་དུས་དོ་ག་རེ་ཟེར་དགོས་རེད་ད། སུ་ཞིག་གི་མཁའ་འགྲོ་རེད་མ་ངེས་ཀྱི་མཁའ་འགྲོ་རེད་ཟེར་དུས་ཅིག་སྔགས་པ་ཐོ་ཅོག་ཅིག་ཡིན་འདྲ་ཅིག་དང་ཅིག་བླ་མ་འདྲ་སྤྲུལ་སྐུ་འདྲ་མཁན་པོ་འདྲ་ཅིག་གི་མིང་འདྲ་དེ་ཧ་ལམ་ཡ། ཅོ་ཅོ་བྱེད་མི་ཅིག་གི་མིང་ཅིག་ཡོད་མཁན་ཅིག་གི་སྐྱེ་དམན་ཅིག་བཟའ་ཟླ་ཚེ་རོགས་ཅིག་ལ་དེ་སུ་ཞིག་གི་མཁའ་འགྲོ་མ་ངེས་པའི། སྐད་འདུག་གི་ཡོད་རེད་བ། དེ་མཁའ་འགྲོ་མ་རེད་གོ། མཁའ་འགྲོ་མ་ཡིན་ན་ཡིན་གཅིག་མིན་གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་ཡིན་དགོས་རེད། ཡེ་ཤེས་ཀྱི་མཁའ་འགྲོ་མ་ཟེར་དུས་ནང་ལོགས་ཀྱི་སེམས་ཀྱི་རྟོགས་པ་དེ་ཡིན་གཅིག་མིན་གཅིག་གི་འཕགས་པའི་གི་རྟོགས་པ་རང་རྒྱུད་ཐོབ་དགོས་རེད། འཕགས་པའི་རྟོགས་པ་དེ་ལ་ཐེག་པ་ཆེན་པོའི་འཕགས་པ་ས་10་གི་རྟོགས་པ་གང་རུང་ཐོབ་མཁན་ཡང་ཡོད་ནི་རེད། སངས་རྒྱས་ཟིན་པའི་གི་འཕགས་པའི་རྟོགས་པ་ཐོབ་མཁན་ཡང་ཡོད་ནི་རེད། ཉན་ཐོས་པའི་གི་རང་དཔེར་ན། འབྲས་བུ་ཟངས་བཞི་དང་ཡ་བརྒྱད་ཟེར་ནས་བཤད་རྒྱུ་ཨེ་མི་ཡོད། དེ་སོགས་ཐམས་ཅད་ཀྱི་དེ་ཉན་ཐོས་ཀྱི་མཐོང་ལམ་རྟོགས་པ་ཡན་ཆོད་ནས་དགྲ་བཅོམ་པའི་གི་དེ་ནི་རྟོགས་པ་ལ་སོགས་པ་དེ་སོགས་ཐམས་ཅད་ཅི་རིགས་ཟག་མེད་ཀྱི་འཕགས་པའི་གི་རྟོགས་པ་རང་རྒྱུད་ལ་ཐེག་པ་ཆེ་ཆུང་གང་གང་རུང་གི་དེ་འཕགས་པའི་རྟོགས་པ་རང་རྒྱུད་ཐོབ་ཡོད་པ་ཅན་གྱི་ཡིན་གཅིག་མིན་གཅིག་ཡིན་དགོས་རེད། གཅིག་གི་ཁྱད་ཆོས་གཅིག་དེ་རེད། རྒྱ་ནག་ས་དཔེར་ན་རྒྱ་ནག་ཌཱ་ཀི་ནི་ཟེར་རྒྱུ་ཡོད་རེད་བ། རྒྱ་ནག་ཌཱ་ཀི་ནི་ཟེར་རྒྱུ་ཅན་དེ་མཁའ་འགྲོ་མ་ཟེར་རྒྱུ་ཅན་དེ་ཡེ་ཤེས་ཀྱི་མཁའ་འགྲོ་ཟེར་རྒྱུ་ཡོད་རེད། སེམས་ཀྱི་རྟོགས་པ་ཡེ་ཤེས་ཀྱི་ཟག་མེད་ཀྱི་མཁྱེན་པ་རྟོགས་ཚར་བ་ཅན་གྱི་ཐོབ་ཚར་བ་ཅན་གྱི་ཡིན་པ་གང་ཞིག་དུས་ཀྱི་ཁྱད་ཆོས་དེ་ད་ལྷ་མོ་དང་མི་མོ་གང་རུང་ཞིག་ནི་ལྷ་མོ་མི་མོ་ཀླུ་མོ་ལ་སོགས་པ་ད་མོ་རིགས་ཀྱི་ལུས་རྟེན་གྱི་ལེན་དགོས་རེད་གོ། ལུས་རྟེན་དེ་མོ་ཡི་ལུས་རྟེན་གྱི་ཡིན་དགོས་རེད། ད་གཙོ་བོ་ལྷ་མོ་དང་མི་མོ་གཉིས་གསུངས་པ་རེད་མ་གཏོགས་ཀྱི་མཐའ་གཅིག་ཏུ་མཁའ་འགྲོ་མ་ཡིན་ནས་བཟུང་དེ་ལ་མི་གི་མི་མོ་གཅིག་གི་བུད་མེད་གཅིག་གི་ལུས་རྟེན་བླངས་པའི་ཁྱབ་པ་ཡོད་མ་རེད། ལྷ་མོ་གཅིག་ཡིན་པའི་ཁྱབ་པ་ཡོད་མ་རེད། ཀླུ་མོ་ལ་སོགས་པ་ག་ས་ག་ལ་ཡང་འདྲ་མི་འདྲ་གི་རིགས་ཅན་སྐྱེ་བ་ལེན་ནས་ཕེབས་མཁན་གྱི་དེ་འདྲ་ཡོད་ནི་རེད། འོ་དེ་འདྲའི་གི་ཁྱད་ཆོས་གཉིས་ལྡན་བཅས་ལ་ཡེ་ཤེས་ཀྱི་མཁའ་འགྲོ་མ་ཟེར་རྒྱུ་ཡོད་རེད། དེ་ཡེ་ཤེས་ཀྱི་མཁའ་འགྲོ་མ་ཀུན་གྱི་གཙོ་མོ་དེ་ད་སུ་རེད་ཟེར་ན། སེམས་ཀྱི་རྟོགས་པ་དེ་སངས་རྒྱས་བདེ་བར་གཤེགས་པ་རེད་ཚར་རྒྱུ། སངས་རྒྱས་ཟིན་པའི་གི་སངས་རྒྱས་ཀྱིས་དེ་མོ་ཡི་ལུས་རྟེན་ལེན་ནས་ལྷ་མོ་དང་ཀླུ་མོ་དང་མི་མོ་ལ་སོགས་པ་དེ་འདྲའི་གི་རིགས་སུ་ལེན་ནས་དེ་ནས་སྐྱེ་བ་བཞེས་ནས་མ་སྡུག་བསྔལ་ཅན་གྱི་འགྲོ་བ་ཐམས་ཅད་སྐྱབས་སྐྱོབ་མ་བྱེད་པའི་དོན་དུ་མ་ཕེབས་མཁན་ཅིག་ལ་ཟེར་རྒྱུ་ཡོད་རེད། དཔེར་ན་རྗེ་བཙུན་འཕགས་མ་སྒྲོལ་མ་ལ་སོགས་པ། ད་དེ་ལ་རྣམ་པའི་སྒོ་ནས་དབྱེ་དགོས་པ་ན་དྲག་པོ་ཡིན་མཁན་ཡོད་རེད། ཞི་བ་ཡིན་མཁན་ཡོད་རེད། དེ་ནས། པ་མཐོ་དམན་གྱི་ཐོག་ཏུ་དབྱེ་དགོས་པ་ཡིན་ན་དཔེ་དེ་ནང་གི་ཅི་རེད་བསམ་གྱིས་མི་ཁྱབ་པ་དབྱེ་རྒྱུ་ཡོད་རེད། དེ་ལ་མེད་མི་བྱེད་ཀྱི་ཁ་རོག་ཅིག་གར་ཟེར་དགོས་རེད། ཆོ་ག་དེ་ཅིག་སྔགས་པ་འདྲ་ཅིག་གི་སྐྱེ་དམན་ཅིག་ཡིན་པའི་རྒྱུ་མཚན་གྱིས་ད་དེ་ལ་ཅིག་དད་པ་འདྲ་ཅིག་དང་ཕ་ཞེ་ས་འདྲ་ཅིག་ཞུ་དགོས་དུས་གང་ལ་དེ་ནི་མཁའ་འགྲོ་མ་མཁའ་འགྲོ་རེད་མཁའ་འགྲོ་རེད་ཟེར་འདུག་གི་ཡོད་རེད། མཁའ་འགྲོ་མ་རེད་འདུག་མི་འདུག་དེ་ཁྱད་ཆོས་གཉིས་པོ་དེ་ཚང་འདུག་མི་འདུག་དེ་སྒོ་ནས་ཐག་བཅད་དགོས་རེད། དེ་བཙུགས་དགོས་རེད། ནང་སེམས་ཀྱི་རྟོགས་པ་དེ་ཡེ་ཤེས་ཀྱི་ཡེ་ཤེས། ཟག་མེད་ཀྱི་ཡེ་ཤེས་ཀྱི་སྨིན་ཚར་བ་ཅན་གྱི། ལུས་རྟེན་དེ་མི་མོ་ལྷ་མོ་ལ་སོགས་པ་གང་རུང་གི་ཡིན་པའི་ཁྱད་ཆོས་ཁྱད་ཆོས་གཉིས་དང་ལྡན་འདུག་ན་ཁྱོད་རྒྱ་ནག་ཌཱ་ཀི་ནི་ཟེར་རྒྱུ་ཅིག་དེ་རེད། དེར་ལྡན་མི་འདུག་ན་མ་རེད། མཁའ་འགྲོ་མ་མ་རེད། འོ་བླ་མ་ཆེན་པོའི་གི་སྐྱེ་དམན་ཡིན་ན་ཡང་འདྲ། ཞེ་ས་དོ་ཤོད་ཆོག་གི་རེད། དེ་ཡིན་ན་ཡང་དེ་གཉིས་ཁ་ཁ་བཤད་དགོས་ཀྱི་འདུག་མ་གཏོགས་ཡང་དེ་རེད། ཁ་སང་ང་ཚོ་གི་མཁའ་འགྲོ་ཟེར་ཚར་དུས་གོང་ལ་གཅིག་ཁྱོ་ག་སྐད་གྲགས་ཅན་ཅིག་གི་བོད་སྐྱེ་དམན་ཅིག་ལ་ཟེར་ཡིན་སྣང་རུང་ཤ་འཐམ་བསྡད་མཁན་དཔེ་མང་པོ་འདུག་བ། དེ་བྱས་ནས་ངས་ཞུ་གི་ཡོད། དེ་སང་ལ་བདེ་གཤེགས་རྩ་བ་གསུམ་ཟེར་གྱི་ཡོད་རེད། དེ་བྱིན་རླབས་ཀུན་གྱི་རྩ་བ་བླ་མ། བླ་མས་སྨིན་པ་བྱེད། དབང་གིས་སྨིན་པ་བྱེད། དེ་མང་གི་ཚ་དུས་ཙ་ནས་དེ་ཡི་དམ་ཐམས་ཅད་སྒྲུབ་པ་བྱེད། བསྐྱེད་རིམ་དང་རྫོགས་རིམ་གང་རུང་སྒོ་ནས་ཡི་དམ་ཐམས་ཅད་སྒྲུབ་འགྲོ་དུས་དེ་ནས་དངོས་གྲུབ་ཐམས་ཅད་འབྱུང་འགྲོ་གི་ཡོད་རེད། དེ་འཕྲིན་ལས་ཞི་རྒྱས་དབང་དྲག་གི་འཕྲིན་ལས་བདག་དོན་གཞན་དོན་གང་ལ་འབྲེལ་བའི་སྟོབས་ཀྱི་སྒོ་ནས་ལས་བཞི་པོ་སྒྲུབ་པ་བྱེད་པ་གི་རྩ་བ་འདྲ་པོ་དེ་ད་མཁའ་འགྲོ་རེད་ཟེར་རྒྱུ། མཁའ་འགྲོ་དེ་འཕྲིན་ལས་ཀྱི་རྩ་བ་ཡིན་ཚུལ་ལ་ད་བཤད་ཚོད་མེད་པ་བཤད་རྒྱུ་ཡོད་རེད། སྔོན་མ་མང་པོ་བཤད་ཚར་བ་རེད། ད་དེ་རིང་དེ་གི་ཐུགས་རྒྱུད་ཞིག་འོ་དེ་རེད། རྩ་བ་གསུམ་ཟེར་རྒྱུ་ཅན་དེ་རེད། བྱིན་རླབས་ཀྱི་རྩ་བ་དང་གཅིག་ཡ། དངོས་གྲུབ་ཀྱི་རྩ་བ་དང་གཉིས། འཕྲིན་ལས་ཀྱི་རྩ་བ་དང་གསུམ་ཟེར་རྒྱུ་ཅན་དེ་རྩ་བ་གསུམ་ཟེར་རེད། གང་ལྟར་ཀྱང་དཀོན་མཆོག་གསུམ་གྱི་ནང་ལ་དེ་མ་འདུས་པ་མེད་རེད། ཕར་བསྡུས་ན་དཀོན་མཆོག་གསུམ་གྱི་ནང་ལ་བསྡུས་དོ་བསྡུས་རེད། དཀོན་མཆོག་གསུམ་གྱི་ནང་སངས་རྒྱས་དཀོན་མཆོག་ཡིན་པ་ཐམས་ཅད་ཚང་མ་ཡང་རྩ་བ་གསུམ་གྱི་ནང་ལ་ཚུར་ལ་བསྡུས་བསྡུས་པ་ཅིག་རེད། ཕར་བསྡུས་ཚུར་བསྡུས་དོན་དག་ཚང་བསྡད་པ་ཅིག་འོ་དེ་འདྲ་རེད། རྩ་བ་གསུམ་གསུམ་རེད། ད་དེ་སོགས་ཐམས་ཅད་གཞི་དང་ལམ་དང་འབྲས་བུ་གསུམ་ལ་བཞག་ནས་བཤད་དགོས་ཆོག་འབྲས་བུ་གི་ཆ་ནས་གཞི་དང་ལམ་དང་འབྲས་བུ་རྣམ་པ་གསུམ་གྱི་སྒོ་ནས་བཞག་ནས་བཤད་འོང་དུས། ད་འབྲས་བུའི་སྒོ་ནས་བཤད་དགོས་པ་ན་བདེ་གཤེགས་རྩ་བ་གསུམ་ཟེར་རྒྱུ་ཅན་དེ་ད་གིན་གོང་ནས་བཤད་དགོས་པ་དེ་འབྲས་བུ་གི་དེ་ནས་སངས་རྒྱས་དཀོན་མཆོག་དེ་བཤད་འདུག་གི་ཡོད་རེད། བླ་མའི་ཚུལ་གྱིས་ཕེབས་པའི་སངས་རྒྱས། ཡི་དམ་གྱི་ཚུལ་གྱིས་ཕེབས་པའི་སངས་རྒྱས། མཁའ་འགྲོ་གི་ཚུལ་གྱིས་ནི་ཕེབས་པའི་གི་སངས་རྒྱས་དང་རྣམ་པ་གསུམ་ཡོད་རེད་ཟེར་དེ་འབྲས་བུའི་ཆ་ནས་བཤད་ཡོང་དགོས་རེད། འབྲས་བུ་ད་ལྟ་གི་རྩ་བ་གསུམ་པོ་ཁོ་རང་ངོས་ཀྱང་དེ་ནི་གཞི་ཡི་ཆ་ལ་མར་བཞག་དགོས་པ་ན་རྩ་དང་རླུང་དང་ཐིག་ལེ་གསུམ་རེད་ཀྱི་ཡོད་རེད། གཞི་ཡི་ཆ་ནས་བསམ་བློ་གཏོང་བ་ཡིན་ན་དེ་ནི་རྩ་ཟེར་དེ་དེ་ནི་ཡ། ད་སྐུ་གསུམ་ཟེར་རྒྱུ་ཅན་གྱི་དོན་དག་ལ་སླེབས་འོང་རྒྱུ་ཅན་དེ་རེད། འབྲས་བུ་དེ་བདེ་གཤེགས་རྩ་བ་གསུམ་པོ་ཐམས་ཅད་ཚུར་བསྡུ་དགོས་པ་ན་འབྲས་བུ་སྐུ་གསུམ་གྱི་ནང་བསྡུ་འགྲོ་དགོས་རེད་བ། སྐུ་དེ་ནི། ལུས་སྤྲུལ་སྐུ་རེད་དེ་ཡོད་རེད། ངག་ལོངས་སྐུ་རེད་དེ་ཡོད་རེད། སེམས་ཆོས་སྐུ་རེད་དེ་ཡོད་རེད་བ། དེ་རྩ་བ་གསུམ་པོ་དང་སྐུ་གསུམ་པོ་ཟེར་རྒྱུ་དེ་དག་ཐམས་ཅད་ཕར་བསྡུ་ཚུར་བསྡུ་གི་དོན་དག་འབྲས་བུ་གཅིག་པ་རེད། དེ་སོགས་ཐམས་ཅད་ཀྱི་རྩ་བ་ནི་འབྲས་བུའི་ཆ་ནས་བཤད་པ་རེད། སྐུ་གསུམ་ཟེར་མཁན་འབྲས་བུའི་ཆ་ནས་བཤད། དེ་འབྲས་བུའི་ཆ་ནས་བཤད་འགྲོ་རེད། གཞི་གི་ལྡོག་ཆ་ནས་བཤད་དགོས་པ་ན། དེ་སྤྲུལ་སྐུ་ཐམས་ཅད་ཀྱི་རྩ་བ་དེ་རྩ་དང་ལུས་རེད་དེ་ཡོད་རེད། རྩ་རེད་དེ་ཡོད་རེད། རྩ་གི་རྩ་བ་དེ་ལུས་རེད་དེ་ཡོད་རེད། འོ་དེ་ནང་གི་ཅི་ཅི་ལོངས་སྐུ་ཐམས་ཅད་ཀྱི་རྩ་བ་དེ་ངག་རེད་དེ་ཡོད་རེད། ངག་ཐམས་ཅད་ཀྱི་རྩ་བ་དེ་རླུང་རེད་དེ་ཡོད་རེད། འོ་དེ་ནང་གི་ཅི་ཅི་ཆོས་སྐུ་ཀུན་གྱི་རྩ་བ་དེ་སེམས་རེད་དེ་རེད། ཡིད་རེད་དེ་རེད། ཡིད་ཀུན་གྱི་རྩ་བ་དེ་ཐིག་ལེ་རེད་དེ་ཡོད་རེད། དེ་ཡིན་དུས། དེ་ནས་ཡ། སྐུ་གསུམ་པོ་དེ་ཆོས་སྐུ་ག་ནས་བྱུང་ཟེར་ན་ཡིད་ལས་བྱུང་དེ་ཡོད་རེད། ཡིད་ཁོ་རང་ག་ནས་བྱུང་ཟེར་ན། དེ་རྩ་དང་རླུང་དང་ཐིག་ལེ་གསུམ་གྱི་ནང་ཐིག་ལེ་ལས་བྱུང་བ་རེད་དེ་ཡོད་རེད། འོ་ཡིད་ཀྱི་རྩ་བ་དེ་ཐིག་ལེ་རེད་དེ་ཡོད་པ་དེ་འདྲ་རེད། ལོངས་སྐུ་ཁོ་རང་ག་ནས་བྱུང་བ་རེད། ངག་དག་པ་ལས་བྱུང་བ་རེད་ཅེས་རེད་དེ་ཡོད་རེད། ངག་དག་པ་ཁོ་རང་ག་ནས་བྱུང་བ་རེད་ཟེར་ན་རྩ་བ་རླུང་ལ་བརྟེན་ནས་བྱུང་བ་ཅིག་དེ་འདྲ་རེད་དེ་ཡོད་རེད། འོ་དེ་ནང་གི་སྤྲུལ་སྐུ་དེ་གང་ནས་བྱུང་བ་རེད་ཟེར་ན་ལུས་དག་པ་ལ་བརྟེན་ནས་བྱུང་བ་ཅིག་ཡོད། ལུས་དག་པ་ལ་སྤྲུལ་སྐུ་ཟེར་གྱི་ཡོད་རེད། ལུས་ཁོ་རང་གི་རྩ་བ་དེ་ཐིག་ག་དེ་ཡོད་རེད། ལུས་ཐམས་ཅད་ཀྱི་རྩ་བ་དེ་རྩ་རེད་དེ་ཡོད་དུས་ཙང་ནས་རྩ་དང་སྤྲུལ་སྐུ་གཉིས་པོ་དེ་གཞི་འབྲས་གཉིས་ཀྱི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་གཅིག་ཟེར་རེད། གཞིའི་སྐབས་སུ་རྩ་ཟེར་གྱི་ཡོད་རེད། འབྲས་བུའི་སྐབས་སུ་སྤྲུལ་སྐུ་ཟེར་གྱི་ཡོད་རེད། འོ་ངག་དང་རླུང་དེ་ལོངས་སྐུ་རེད་དེ་དོན་དག་གཅིག་པ་རེད། གཞིའི་སྐབས་སུ་ནི་རླུང་ཟེར་གྱི་རེད། ངག་ཟེར་གྱི་རེད། འབྲས་བུའི་སྐབས་སུ་ལོངས་སྐུ་ཟེར་གྱི་རེད། འོ་ད་དེ་ནང་གི་གཞིའི་སྐབས་སུ་ནི་དེ་ནི་སེམས་དང་དེ་ནི་ཐིག་ལེ་ཟེར་འདུག་རྒྱུ་ཅན་དེ་རེད། རིག་པ་བྱང་ཆུབ་སེམས་ཀྱི་ཐིག་ལེ་ཟེར་འདུག་རྒྱུ་ཅན་དེ་གཞིའི་སྐབས་ཀྱི་སྐད་ཆ་རེད། འབྲས་བུའི་སྐབས་སུ་དེ་འབྲས་བུ་ཆོས་སྐུ་རེད་དེ་ཡོད་རེད། འོ་དེ་གཉིས་པོ་དེ་གཞི་འབྲས་གཉིས་ཀྱི་ཁྱད་པར་རེད་མ་གཏོགས་ངོ་བོ་དག་མ་དག་ལ་སོགས་པའི་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པའི་གཅིག་པ་གཅིག་ཟིན་རེད་ཟེར་གྱི་རེད། འོ་དེ་ཡིན་དུས་རྩ་དང་རླུང་དེ་རྩ་རླུང་ཐིག་ལེ་རང་གི་བྱང་ཆུབ་སེམས་ཟེར་རྒྱུ་ཅན་དེ་རེད། འོ་ད་དེ་ནང་གི་ཞིག་ནི་ད་མ་དེ་ཁམས་གསུམ་ལ་བཞག་ནས་ཕར་དབྱེ་དགོས་པ་ན་དབྱེ་སྟངས་མང་པོ་ཞིག་དབྱེ་དགོས་ཆོག་ཚུལ་དུ་བྱས་ནས་ཕར་ཅིག་དབྱེ་དགོས་པ་ནི་འབྲས་བུ་ད་ལྟ་ཁམས་གསུམ་ཟེར་འདུག་ཅི་ཕྱིན་ཅི། དེ་འདོད་ཁམས་ཐམས་ཅད་དེ་རྩ་བ་དེའོ་ག་ནས་བྱུང་འདུག་ཟེར་ན་དེ་ནི་གི་འདོད་ཁམས་ཐམས་ཅད་ཀྱི་རྩ་བ་དེའོ་དེ་ནི་ལུས། གཟུགས་ཁམས་ཐམས་ཅད་ཀྱི་རྩ་བ་དེ་ངག་གཟུགས་མེད་ཁམས་ཐམས་ཅད་དེ་བྱུང་ས་གྱུར་པའི་གི་སེམས། རྩ་དང་རླུང་དང་ཐིག་ལེ་གསུམ་ཟེར་རྒྱུ་དང་ལུས་དང་ངག་དང་ཡིད་གསུམ་ཟེར་གྱི་དེ་ནས་སྨྲས་བསྡད་ཡོད་རེད། དེ་ཡིན་དུས་ད་ལ་ལུས་དང་ངག་དང་ཡིད་གསུམ་པོ་ཁོ་རང་ག་ནས་བྱུང་འདུག་ཟེར་ན་རྩ་དང་རླུང་དང་ཐིག་ལེ་གསུམ་ནས་བྱུང་བསྡད་ཡོད་རེད། རྩ་དང་རླུང་དང་ཐིག་ལེ་གསུམ་པོ་ཁོ་རང་ག་ནས་བྱུང་འདུག་ཅེས་བལྟས་ཡོང་ན། འོ་ད་ངོ་བོ་རང་གི་ཐུགས་རྗེ་གསུམ་རེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་ཐིག་ལེ་གི་རྩ་བ་དེ་ངོ་བོ་ཆོས་སྐུ་ཟེར་འདུག་གི་ཅིག་ངོ་བོ་དེ་ད་ཐིག་ལེ་ཁོ་རང་གི་རྩ་བ་དེ་ངོ་བོ་ལ་ཐུག་བསྡད་ཡོད་རེད། ཐིག་ལེ་གི་རྩ་དང་རླུང་ཐམས་ཅད་ཀྱི་རང་བཞིན་དེ། རྩ་བ་དེ་རང་བཞིན་རེད་བསྡད་ཡོད་རེད། རྩ་དང་རླུང་དང་རྩ་ཀུན་གྱི་རྩ་བ་འདྲ་བོ་དེ་དེ་ནི་རང་གི་ཐུགས་རྗེ་ཟེར་རྒྱུ་ཅིག་དེ་རེད་བསྡད་ཡོད་རེད། ད་རྩ་བའི་ནང་གི་རྩ་བ་ངོ་མ་དེ་ངོ་བོ་སྟོང་པ། རང་བཞིན་གསལ་བ། ད་ཐུགས་རྗེ་ཀུན་ཁྱབ་ཟེར་ན་འདྲ་ཟབ་གསལ་གཉིས་མེད་ཀྱི་ཆ་ལ་ཐུགས་རྗེ་ཟེར་གྱི་ཡོད་རེད། ངོ་བོ་སྟོང་པ་དང་རང་བཞིན་གསལ་བ་དེ་གཉིས་གཉིས་མེད་ཟུང་དུ་འཇུག་པ་ཅིག་ལ་ཐུགས་རྗེ་ཟེར་གྱི་ཡོད་རེད། རྩ་བ་ཀུན་གྱི་རྩ་བ་ཡིན། རྩ་བ་ཀུན་གྱི་ཡང་རྩ་ངོ་མ་དེ་དེ་རེད་ཡོད་རེད་ད། ངོ་བོ་དེ་ལ་བརྟེན་ནས་ངོ་བོ་སྟོང་པ་ལས་སྨིན་འགྲོ་དུས་ཙང་ནས་དེ་ནི་ཐིག་ལེ་སྨིན་སོང་རྒྱུ་རེད། ཐིག་ལེ་དེ་ཇེ་རྒྱས་རྒྱས་བྱས་ནས་སྨིན་འགྲོ་བ་ལ་བརྟེན་ནས་སེམས་དང་ཡིད་ཟེར་རྒྱུ་དེ་སྨིན་སོང་རེད། དེ་ཇེ་རྒྱས་རྒྱས་བྱས་ནས་སྨིན་འགྲོ་དུས་ཙང་ནས་བཟང་པོའི་འབྲས་བུ་ལ་ཡར་སྨིན་སོང་ན། ཆོས་སྐུར་སྨིན་སོང་རེད། མར་འཁོར་བའི་གཞི་ལ་སྨིན་སོང་བ་ཡིན་ན་གཟུགས་མེད་ཁམས་ཟེར་རྒྱུ་དེ་དེར་ཕར་སྨིན་སོང་རྒྱུ་ཅིག་དེ་འདྲ་རེད། འབྲས་བུ་བཟང་ངན་གཉིས་འཁོར་བའི་འབྲས་བུ་དང་མྱང་འདས་ཀྱི་འབྲས་བུ་གཉིས་དེ་གཉིས་ཀ་སྨིན་སའི་གཞི་རྩ་གཅིག་རེད་དེ་ཡོད་རེད། རང་བཞིན་ཟེར་རྒྱུ་དེ་སེམས་ཁོ་རང་གི་རང་བཞིན་ལྟ་བུ་དེ་ག་རེ་རེད་དེ་ཡོད་རེད་ཟེར་དུས་རྩ་བ་ཀུན་གྱི་ཡང་རྩ་དེ་རེད། རང་བཞིན་དེ་གཅིག་སྨིན་འོང་དུས། དེ་རྩ་དང་རླུང་དང་ཐིག་ལེ་གསུམ་གྱི་ངོས་ནས་ད་ལྟ་གི་རྩ་རླུང་ཟེར་རྒྱུ་དེ་སྨིན་སོང་རྒྱུ་ཅིག་དེ་རེད། རླུང་ལ་བརྟེན་ནས་སྨིན་འོང་རྒྱུ་འབྲས་སྨིན་འབྲས་དེ་ངག་རེད་དེ་ཡོད་རེད། ངག་དག་པའི་འབྲས་བུ་ཡར་སྨིན་སོང་ན་ལོངས་སྐུ་རེད་འགྲོ་གི་རེད། ངག་མ་དག་པ་ལ་མར་སྨིན་སོང་ན་ཁམས་གསུམ་གྱི་ནང་ནས་གཟུགས་ཁམས་པ་ཟེར་རྒྱུ་དེར་སྨིན་སོང་རྒྱུ་ཅིག་འོ་དེ་རེད་དེ་ཡོད་རེད། འོ་དེ་ནང་གི་ད་ངོ་བོ་རང་བཞིན་དེ་གཉིས་གཉིས་མེད་ཟུང་འཇུག་ཆ་དེ་ཐུགས་རྗེ་བཤད་རེད། ཐུགས་རྗེ་གི་རྩ་བ་ཡང་རྩ་རེད། ཀུན་གྱི་རྩ་བ་དེ་ཐུགས་རྗེ་ཟབ་གསལ་གཉིས་མེད་ཀྱི་ཆ་དེ་རེད། གཉིས་མེད་ཐུགས་རྗེ་གི་ཆ་དེ་ཡར་ཅིག་སྨིན་འགྲོ་དུས་ད་དེ་གི་རྩ་སྨིན་སོང་རེད། འབྲས་བུ་སྨིན་འབྲས་དེ་རྩ་རེད། རྩ་དེ་ཇེ་ཆེ་ཇེ་རྒྱས་ལ་སོང་བ་དེ་ནི་ལུས་དེ་སྨིན་སོང་རེད། ལུས་དེ་ཇེ་རྒྱས་ཇེ་སྨིན་ལ་སོང་བའི་གི་བཟང་པོའི་འབྲས་བུ་དེ་སྤྲུལ་སྐུ་ལ་སྨིན་སོང་རྒྱུ་རེད། མ་དག་པའི་འབྲས་བུ་བྱས་ན་འདོད་ཁམས་ལ་མར་སྨིན་སོང་རྒྱུ་ཅིག་དེ་རེད། མ་གི་གི་སྨིན་འབྲས་ཀུན་གྱི་མཐར་ཐུག་ས་གྱུར་པ་ཅིག་གི་མ་གི་གི་འདོད་ཁམས་ཀྱི་འབྲས་བུ་ཁམས་གསུམ་གྱི་ནང་ནས་མ་དག་པའི་གི་འབྲས་བུ་མཐར་ཐུག་འདོད་པའི་ཁམས་ཟེར་རྒྱུ་ཅིག་དེ་དང་། ཡ་གི་གི་དག་པའི་གི་འབྲས་བུ་ཐུགས་རྗེ་སྤྲུལ་སྐུ་གཉིས་པོ་དེ་གཞི་རྩ་གཅིག་རང་རེད་གསུངས་ཀྱང་གཞི་རྒྱ་གཞི་རྩ་གཅིག་དེ་འཛིན་སྟངས་འདྲ་མིན་གཉིས་ཞུགས་ནས་ཆགས་པ་འདྲ་མིན་དང་འཛིན་ལུགས་འཛིན་འདྲ་མིན་གཉིས་ཀྱི་དེ་ནི་ལྷད་ཞུགས་ཏེ་མ་དག་པའི་འབྲས་བུ་ལ་འཁྱམས་སོང་རྒྱུ་རེད་མ་གཏོགས་དོན་གྱི་ངོ་ནས་ཐུགས་རྗེ་སྤྲུལ་སྐུ་རང་རེད། འོ་དེ་ནང་གི་ཅན་གྱི་གི་མ་དག་པའི་ཁམས་གསུམ་གྱི་ནང་ནས་གཟུགས་ཁམས་ཟེར་རྒྱུ་ཅན་དེ་དང་། འབྲས་བུ་ཁམས་གསུམ་གྱི་སྨིན་འབྲས་མཐར་ཐུག་དེ་གཟུགས་ཁམས་དེ་དང་། ཡ་གི་གི་དག་པའི་གི་འབྲས་བུ་མྱང་འདས་ཀྱི་གནས་སྐབས་ན་ལོངས་སྐུ་ཟེར་ལྡན་གྱི་དེ་གཉིས་པོ་དེ་གཞི་རྩ་གཅིག་རེད། སྨིན་ལུགས་འཛིན་ལུགས་ཀྱི་མདོ་ནས་གཅིག་འཁྲུལ་སོང་རྒྱུ་རེད། གཅིག་མ་འཁྲུལ་པའི་རང་རྒྱུད་ཀྱི་ཆ་ཆགས་བསྡད་ཡོད་རེད། རང་རྒྱུད་དག་པའི་ཆ་དེ་ལོངས་སྐུ་རེད་དེ་དེ་འཕྲལ་རྐྱེན་འཁྲུལ་རྐྱེན་གྱི་ལྷད་ཞུགས་ནས་དེ་སྨིན་འབྲས་དེ་གཟུགས་ཁམས་ལ་སྨིན་སོང་རྒྱུ་ཅིག་འོ་དེ་རེད། དེ་ནང་གི་གི་ཡ་གི་ཆོས་སྐུ་གི་ཐིག་ལེ་གི་རྩ། ཐིག་ལེ་ཟེར་མཁན་དེ་གི་གཞི་རྩ་བྱས་ནས་དེ་ལ་སྨིན་འབྲས་ཞུགས་པའི་གི་སྨིན་འབྲས་འཁོར་བའི་གི་མཐར་ཐུག་དེ། དེ་གཟུགས་མེད་ཁམས་ཟེར་རྒྱུ་ཅན། གཟུགས་མེད་ཁམས་དེ་འཕྲལ་རྐྱེན་འཁྲུལ་རྒྱུ་གི་ལྷད་ཞུགས་ནས་སྨིན་སོང་རྒྱུ་གི་འཁོར་བའི་འབྲས་བུ་ཅིག་རེད། འཕྲལ་རྐྱེན་འཁྲུལ་རྐྱེན་གྱི་ལྷད་རྩ་ནས་མ་ཞུགས་ན་ཐིག་ལེ་དང་སེམས་ཀྱི་རང་རྒྱུད་ཀྱི་ངོ་བོ་དེ་ཡེ་ནས་དག་པའི་གི་དེ། ག་རེ་ཟེར་གི་རེད། ངོ་བོ་ཐིག་ལེ་ཆོས་སྐུ་ཟེར་རྒྱུ་ཅན་གྱི་འབྲས་བུ་རྒྱལ་བ་སྐུ་གསུམ་གྱི་དང་ཆོས་སྐུ་ཆེན་པོ་དེ་ཆགས་བསྡད་ཡོད་རེད། འོ་དེ་གཉིས་ཀྱི་ཁྱད་པར་གསུངས་པའི་གཞི་རྩ་གཅིག་རེད་དེ་རེད་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། དེ་ཡིན་དུས་ངོ་བོ་རང་གི་ཐུགས་རྗེ་དཀྱིལ་འཁོར་ལ་གསུངས་ཏེ། ངོ་བོ་ཡེ་ནས་དག་པའི་ཆོས་སྐུ། རང་གིས་གསལ་བའི་ལོངས་སྐུ། དེ་ནས་ཟབ་གསལ་གཉིས་མེད་ཀྱི་ཐུགས་རྗེ་གི་དཀྱིལ་འཁོར་དེ་གསུང་གི་འདུག་ན་འགའ་ནས་གཞི་ཡི་སྒོ་ནས་བཤད་ན་རྩ་རླུང་ཐིག་ལེ་ཟེར་ནས་བཤད་རྒྱུ་དང་ངོ་བོ་རང་གི་ཐུགས་རྗེ་ཟེར་ནས་བཤད་རྒྱུ་ཅན། འབྲས་བུ་གི་ཆ་ནས་བསམ་བློ་གཏོང་ན། དེ་ནི་ག་རེ་ཟེར་གི་རེད། བདེ་གཤེགས་རྩ་བ་གསུམ་ཟེར་རྒྱུ་འདྲ་པོ་དང་དེ་ནང་གི་བདེ་གཤེགས་རྒྱལ་བ་སྐུ་གསུམ་ཟེར་རྒྱུ་འདྲ་པོ། ད་མིང་བཏགས་སྟངས་ཀྱི་ཁྱད་པར་རེད་མ་གཏོགས་ཅིག་དོན་གཞི་རྩ་ཐུག་ས་གཅིག་རང་རེད། གཞི་དུས་ཀྱི་ཐ་སྙད་ཅིག་དང་འབྲས་དུས་ཀྱི་ཐ་སྙད་ཅིག་རེད་མ། འབྲས་བུ་གཉིས་པོ་དེ་ངོ་བོའི་སྒོ་ནས་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ་ཅན་གྱི། རང་གི་སྒོ་ནས་ཁྱད་པར་ཏིལ་འབྲུ་ཙམ་མེད་པ་ཅན་གྱི། ད་གཞི་དང་འབྲས་བུ་གཉིས་ཟེར་རྒྱུ་དེ་ནི་ཡ་གི་གི་འབྲས་བུ་མྱ་ངན་འདས་པ་དེ་རེད། མ་གི་གི་གཞི་ཟེར་རྒྱུ་དེ་འཁོར་བ་འཁོར་གསུམ་འཁོར་བ་འདི་རེད། དེ་གཉིས་ཀྱི་ཁྱད་པར་ཅི་ཆགས་སོང་རྒྱུ་རེད་ཟེར་དུས་རྩ་ནས། བར་དུ་བྱེད་ལས་གཅིག་གི་ཏོག་ཙམ་ནོར་འཁྲུལ་བྱས་པའི་གི་ལས་བྱ་བ་ནོར་སོང་བ་དང་འཁྲུལ་སོང་བ་ཅིག་ལ་བརྟེན་ནས་དེ་སྨིན་འབྲས་དོན་གྱི་ངོ་བོ་ལ་རྩ་ནས་མེད་པ་ཅིག་གློ་བུར་དུ་ཡོད་པར་ཤར་ནས། དེ་མ་གི་ཁམས་གསུམ་རིགས་དྲུག་གི་སྡུག་བསྔལ་ གཅོང་རོང་གི་གནས་མང་པོ་ཅིག་དེ་ནས་ཤར་སོང་རྒྱུ་འཁྲུལ་སྣང་གི་འཆར་བ། མཚན་མོའི་རྨི་ལམ་ནང་ལ་རྟ་དང་གླང་པོ་ཆེ་གང་ཡང་ཡོད་མ་རེད་དེ་རང་སེམས་ཀྱི་གཅིག་འཁྲུལ་འདུག་དུས་དེ་རང་སེམས་དེ་རྟ་ཤར་གླང་པོ་ཆེ་ཤར་རང་སེམས་རང་ལ་འཇིགས་རང་སེམས་རང་གིས་མཐོང་རང་སེམས་རང་ལ་འཁྲུལ་འགྲོ་དུས་འཇིགས་སྐྲག་ཡོད་སོང་དབང་ཤེས་དབང་ཡུལ་ཤེས་གསུམ་ལ་སོགས་པ་མེད་ཀྱང་ཡོད་པ་སྣང་འགྲོ་རྒྱུ་འཆར་འགྲོ་རྒྱུ། མཚན་མོའི་རྨི་ལམ་ནང་དུ་སྐྱིད་པ་སྐྱིད་སེམས་བྱས་ནས་དོན་ལ་མེད་པ་ཅིག་དེ་ཁམས་གསུམ་རིགས་དྲུག་གི་ཡོ་ལང་། འཁྲུལ་པའི་སྣང་བ་དེ་འཆར། འཁྲུལ་པའི་སྣང་བ་དང་བདེན་ཞེན་གྱི་ལྷད་ཞུགས་ཚར་དུས་བདེ་སྡུག་གི་ཚོར་བ་རང་མཚན་པ་ཅིག་སེམས་ལ་མྱོང་རྒྱུ་ཡོད་པ། མཚན་མོའི་རྨི་ལམ་ནང་གི་བདེ་བ་དང་རྨི་ལམ་ནང་གི་སྡུག་བསྔལ་དེ་སྐྱིད་པ་སྐྱིད་སེམས་རེད། འོ་དེ་འདྲ་ཞིག་འཆར་སོང་རྒྱུ་ཅན་གྱི་རེད་ཟེར་ནས་འོ་དེ་རྫོགས་པ་ཆེན་པོའི་གི་དོན་གྱི་གཞི་འབྲས་དབྱེ་བ་མེད་པའི་ཐུན་མོང་མིན་པའི་གི་ཏན་ཏན་དེ་དེའི་སྒོ་ནས་དེ་རྫོགས་པར་བསྟན་ཡོང་དུས། ད་གཞི་རྫོགས་པ་ཆེན་པོ་ལམ་རྫོགས་པ་ཆེན་པོ་འབྲས་བུ་རྫོགས་པ་ཆེན་པོ་ཟེར་ཏེ། གཞི་རྫོགས་ས་ཞེས་པའི་གཞི་གང་གི་སྟེང་དུ་ལ་རྫོགས་བསྡད་ཡོད་པ། རྫོགས་རྒྱུ་ཅན་གྱི་འབྲས་བུ་ག་རེ་རྫོགས་བསྡད་ཡོད་པ། རྫོགས་པའི་གི་ཚུལ་ལྷུན་གྱིས་རྫོགས་པའི་ཚུལ་དུ་ག་འདྲ་ཞིག་རྫོགས་བསྡད་ཡོད་པ་དེ་གསུམ་གྱི་སྒོ་ནས་ད་རྫོགས་པ་ཆེན་པོའི་དོན་དག་དེ་ཤེས་དགོས་པ་ཡིན་དུས་འོ་དེ་སོགས་ཐམས་ཅད་ཀྱི་དོན་དེ་བསྟན་པའི་ཆེད་དུ་ངོ་བོ་རང་གི་ཐུགས་ཀྱི་དཀྱིལ་འཁོར་ལ་གསུངས་རེད། དེ་ནས་བདག་ཉིད་ད་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་ཟེར་ཏེ་ད་ལྟ་འཕྲལ་རྐྱེན་འཁྲུལ་རྐྱེན་གྱི་ལྷད་གོས་པའི་འཁྲུལ་སྣང་གི་ཡོ་ལང་ཁོ་ན་ལ་རྨི་ལམ་གཏོང་བཞིན་པ། རྨི་ལམ་གྱི་བདེ་སྡུག་གི་ཚོར་བ་ཉམས་སུ་མྱོང་བཞིན་པ། རྨི་ལམ་ལ་སད་མ་ཐུབ་པའི་གི་དུས་སྐབས་འདི་ནས་བཟུང་ཡར་སད་དེ། ད་འབྲས་བུ་ཡིན་ན་བདེ་གཤེགས་སྐུ་གསུམ་གྱི་ཞིང་ཁམས་ལ་ཐོབ་མ་ཟད་པ་དུས་དེ་སྲིད་དུ་དེ་བདག་གིས་སྐྱབས་སུ་འགྲོ་གི་ཡིན་ཟེར་གྱི་ཡོད་རེད། འབྲས་བུའི་ཆ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། བདེ་བར་གཤེགས་པ་སྐུ་གསུམ་ལ་སྐྱབས་སུ་འགྲོ་གི་ཡིན། བདེ་བར་གཤེགས་པའི་རྩ་བ་གསུམ་ལ་སྐྱབས་སུ་འགྲོ་གི་ཡིན། རྩ་དང་རླུང་དང་ཐིག་ལེ་གསུམ་གྱི་དོན་དག་དེ་ཧ་གོ་ངོ་ཤེས་དོན་རྟོགས་པའི་ཐོག་ནས་རྩ་རླུང་ཐིག་ལེ་རང་གི་གསུམ་ལ་སྐྱབས་སུ་འགྲོ་གི་ཡིན། ངོ་བོ་རང་གི་ཐུགས་རྗེ་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ནས་འགྲོ་དགོས་པའི་རྒྱུ་མཚན་ནི་དེ་སོགས་ཐམས་ཅད་གཞི་དུས་ཀྱི་སྐད་ཆ་དང་འབྲས་དུས་ཀྱི་སྐད་ཆ་ལམ་དུས་ཀྱི་སྐད་ཆ་ཙམ་གྱི་ཐ་སྙད་སོ་སོ་རེད་མ་གཏོགས་དོན་དག་གཅིག་པ་གཅིག་སེམས་རེད་དེ་ཡོད་པ་ལ་ཡོད་པ་བཞིན་དུ་ཧ་གོ་དོན་རྟོགས་ཡིད་ཆེས་པའི་སྟོབས་ཀྱི་སྒོ་ནས་ཨེ་ནི་སྐྱབས་སུ་འགྲོ་གི་ཡིན་ཟེར་ནས་ད་རྫོགས་པ་ཆེན་པོ་བླ་མེད་ཀྱི་སྔགས་ཀྱི་དེ་ནི་ལྟ་བའི་གི་གཞི་རྩ་བཟུང་ནས་དེ་ཉམས་ལེན་ཐམས་ཅད་གཞི་རྒྱུ་ལྟ་བའི་གི་གཞི་རྐང་བཙུགས། རྐྱེན་ཏིང་ངེ་འཛིན་གྱི་གྲོགས་ཀྱིས་བཅིངས་ནས་དེ་འགྲོ་དགོས་རྒྱུ་ཅིག་ཤ་སྟག་ཡིན་དུས་ཙང་ནས་སྐྱབས་འགྲོ་ཉམས་སུ་ལེན་སྟངས་ཁོ་རང་ཡང་གཞི་རྐང་བཙུགས་ས་གསང་སྔགས་བླ་མེད་ཀྱི་ལྟ་བའི་གཞི་རྐང་བཙུགས་ཏིང་ངེ་འཛིན་གྱི་གྲོགས་ཀྱིས་སྐྱབས་དགོས་ཀྱི་ཡོད་པ་བཅིངས་དགོས་པ་ཡིན་དུས་འོ་དེའི་ཐོག་ནས་དེ་བཤད་འདོད་རྒྱུ་ཅན་གྱི་དོན་དག་འདྲ་བོ་དེ་སྙིང་དོན་ངོ་མ་དེ་རེད། དེ་སྙིང་པོའི་བར་དུ་སྐྱབས་སུ་མཆི་ཟེར་རྒྱུ་ཅན་དེ་ད་དེ་ཚར་རེ་རེ་འདོན་པ་དང་དོན་དག་དོན་ཚང་མ་ཐམས་ཅད་རྟོགས་པའི་ཚུལ་དུ་ཞིག་ཧ་གོ་ཞིང་རྟོགས་པའི་སྟོབས་ཀྱི་སྒོ་ནས། དེ་ཚར་རེ་ཁ་གི་འདོན་པ་དང་ཚར་རེ་ཕྱག་འཚལ་བ་གཉིས་པོ་སྦྲགས་ནས་ད་འབུམ་ལྔ་བསགས་སྦྱང་བྱས་པ་ཡིན་ན་སྐྱབས་འགྲོ་ཚར་འབུམ་གཅིག་འདོན་ཚར་བ་དང་ཕྱག་འབུམ་གཅིག་འཚལ་ཚར་བ་གཉིས་པོ་དུས་མཉམ་པ་བྱས་ནས་དེ་འགྲོ་དགོས་རྒྱུ་འདྲ་བོ་དེ་རེད། ད་དུས་ནམ་རྒྱུན་གྱི་ཅིག་ཆག་མེད་ཀྱི་ཉམས་ལེན་བྱེད་རྒྱུ་ཅན་དེ་འདྲ་ཡིན་ན་ཡང་ཉི་མ་རྟག་པ་རེ་གི་ད་ཚིག་བརྒྱད་དོན་དྲན་བྱས་ནས་འགྲོ་དགོས་རྒྱུ་འདྲ་བོ་དེ་རེད། དེ་ཡིན་དུས་སྐྱབས་འགྲོ་ཅི་འགྲུབ་སུ་བྱ་གསུངས་པ་རེད། དེ་ནས་མཐར་སྐྱབས་ཡུལ་རྣམས་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས་སོང་དེ་ལྟར་སྐྱབས་སུ་འགྲོ་བ་དང་ཕྱག་འཚལ་བ་དེ་འདྲའི་བྱས་པའི་གི་དོན་དེ་རྟོགས་པའི་གི་ལྟ་བའི་གཞི་རྐང་བཙུགས། གྲོགས་སྒོམ་པ་ཏིང་ངེ་འཛིན་གྱི་ཐབས་ཀྱིས་ཡོངས་སུ་བཅིངས་ནས། དེ་གི་རྒྱུ་རྐྱེན་ཉིད་དུ་མ་བྲལ་བ་ཅིག་གིས་བཅིངས་ཐུབ་ན་གསང་སྔགས་ཀྱི་ཉམས་ལེན་ཚད་ལྡན་དུ་འགྲོ་རྒྱུ། གཞི་རྐང་གསང་སྔགས་ཀྱི་ལྟ་བའི་གཞི་རྐང་བཙུགས། གསང་སྔགས་ཀྱི་སྒོམ་པ་ཏིང་ངེ་འཛིན་བསྐྱེད་རྫོགས་ཀྱི་གྲོགས་ཀྱིས་བཅིངས་མི་ཐུབ་ཚར་དུས། ཉམས་སུ་ལེན་རྒྱུ་དེ་གསང་སྔགས་རྫོགས་པ་ཆེན་པོའི་ཆོས་ཀྱི་ཉམས་སུ་ལེན་འདུག་གི་ཡོད་ན་ཡང་རྣལ་འབྱོར་པ་ཁོ་རང་གི་ཐད་རང་དུ་ནུས་པ་ཤེས་ཚོད་ཀྱི་མི་འདང་ཚར་དུས་གསང་སྔགས་ཀྱི་ཉམས་ལེན་ལ་སླེབས་ཡོད་མ་རེད། འོ། མི་གི་དྲན་ས་ལ་རྟ་ཡིས་མི་རྫི་ཟེར་བའི་གི་སྐད་ཆ་དེ་རེད། འོ་ད་དེ་ཐོག་ལ་སོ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 ་གི་མཛུབ་གུ་བཙུགས་རྒྱུ་ཡོད་ན་རང་གིས་རང་ལ་བཙུགས་ནས་གསང་སྔགས་ཀྱི་དོན་ཉམས་སུ་ལེན་གྱི་ཡོད་ཟེར་བ་དེ་དོན། ཚིག་ཏུ་མཐུན་པ་ཅན་གྱི་དངོས་གནས་ཁ་ལག་ལེན་འབྱོར་བ་ཅིག་ཆ་རྐྱེན་ཚང་བའི་ཅིག་བྱེད་དོ་ཚད་ཁ་ལོངས་མཁན་ཅིག་གིས་དེ་ཚད་ལྡན་དུ་འགྲོ་ཐུབ་འདུག་མི་འདུག་དེ་ད་རང་གིས་རང་ལ་ཞུ་དག་ཞིག་འགྲོ་ཐུབ་མི་འདུག་ན་ཐུབ་རྒྱུ་ཅན་ཅིག་གིས་དེ་རེ་བ་རྒྱབ་ཐུབ་མཁན་ཅིག་བྱེད་ཐུབ་ཀྱི་འདུག་ན་གོང་འཕེལ་གཏོང་རྒྱུ་ཅིག་ཨོ་ད་དེ་ལ་ཐུག་བསྡད་ཡོད་པ་ཅིག་དེ་རེད། དེ་འགན་ནི་རང་རང་སོ་སོ་འཁུར་རྒྱུ་ཅན་གྱི་གནད་འགག་དེ་རེད། དེ་མཐར་ཐུག་སྐྱབས་ཡུལ་དེ་དག་ཐམས་ཅད་ལ་ཐུགས་ཀ་ནས་འོད་ཟེར་འཕྲོས་སོང་། ད་ལྟ་སྐྱབས་ཡུལ་གསལ་བཏབ་དགོས་པ་ཁོང་རྣམ་པ་ནང་གི་རྩ་བའི་ནང་གི་གཙོ་བོ་དེ། ད་གུ་རུ་པདྨ་འབྱུང་གནས་ཡབ་ཡུམ་གཉིས་པོ་དེ་དབུས་སུ་བཞུགས་ནས་དེ་ནས་དུས་གསུམ་སངས་རྒྱས་ཐམས་ཅད་ད་ན་འདུས་བསྡད་ཡོད་པའི་གི་སྐུ་གསུང་ཐུགས་ཀྱི་ས་བོན་ཐམས་ཅད་ལ་འོད་ཟེར་མར་འཕྲོས། ད་དེ་གི་འོད་ཟེར་འཕྲོ་འདུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་བསྐྱེད་རིམ་གྱི་ཉམས་སུ་བླངས་པའི་བསམ་བློ་གཏོང་དགོས་པ་ན་སྲོག་བདག་གཟེར་བཞི་གི་ནང་ནས་སྤྲོ་བསྡུ་ཕྲིན་ལས་ཀྱི་གཟེར་ཟེར་དེ་རེད། ཕྲིན་ལས་དེ་ག་རེ་ཟེར་ན། དེ་སེམས་ཅན་ཐམས་ཅད་སྒྲིབ་པ་སྦྱོང་བའི་ཆེད། ད་ཚོགས་བསགས་པའི་ཆེད། ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་དེ་རིང་ཕྱག་འཚལ་གི་ཡོད་རེད། སྐྱབས་སུ་འགྲོ་གི་ཡོད་ཨེ་མི་རེད། སྐྱབས་བཅོལ་མ་བྱེད་གི་ཡོད་ཨེ་མི་རེད། འོ་ད་དེ་གི་ཚོགས་བསགས་པའི་ཆེད་དུ་སྒྲིབ་པ་སྦྱོང་བའི་གི་གཞུང་ལུགས་ག་འདྲ་རེད། སྒྲིབ་པ་སྦྱོང་སྟངས་དེ་རེད། སངས་རྒྱས་ཐམས་ཅད་དང་སྐྱབས་ཡུལ་ཐམས་ཅད་ཀྱི་མདུན་གྱི་སྐུ་ཡི་སྨིན་མཚམས་ལས་འོད་ཟེར་དེ་དཀར་པོ། ས་བོན་ཨཱཿ་ཡིག་དཀར་པོ་ཡོད་པ་ལ་འོད་ཟེར་དཀར་ཤས་ཆེ་མཁན་གྱི་མར་འཕྲོས་ནས། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཕ་མ་རིགས་དྲུག་སྡུག་ཚད་ཐམས་ཅད་དེ་རིང་འདི་ན་འདུས་ནས་བསྡད་ཡོད་པའི་གི་ལུས་ལ་ཕོག་ནས། ལུས་ཀྱི་སྒོ་ནས་བསགས་དགོས་པའི་གི་ལུས་ཀྱི་མི་དགེ་བ་རྣམ་པ་གསུམ་ཟེར་རྒྱུ་ཅན་དུ་སྲོག་གཅོད་རྐུ་བྱེད་མི་ཚངས་སྤྱོད་པ་རྣམ་པ་གསུམ་གྱི་སྡིག་པའི་ཁ་ན་མ་ཐོ་བ་ཡོངས་སུ་རྫོགས་པ་ཐམས་ཅད་བ་མོ་ལ་ཉི་ཟེར་གྱིས་ཕོག་པ་ལྟར་དུ་བྱས་ཏེ་ལྷག་མེད་དུ་ཡོངས་སུ་བཅོམ་ནས་སྡིག་པ་སྦྱངས་སོང་བསམ་པ་ལྟ་བུར་བསྒོམ། སྡིག་པ་དེ་སྦྱངས་ཚར་དུས། སེམས་ཅན་ཐམས་ཅད་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ལུས་དག་པར་བྱས་ཚར་བ་རེད། ལུས་དག་པར་བྱས་ཚར་རྒྱུ་ཚར་དུས། ལུས་སྤྲུལ་སྐུ་གི་གོ་འཕང་ལ་བཀོད་ཚར་བ་རེད། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ལུས་དེ་ད་འབྲས་བུ་སྐུ་གསུམ་གྱི་ནང་ནས་དེ་སྤྲུལ་སྐུ་རྡོ་རྗེ་གི་གོ་འཕང་ཐོབ་ཟེར་ནས་བྱས་སངས་རྒྱས་ཟེར་ནས་ལབ་རྒྱུ་ཅིག་དོན་དག་དེ་རེད། དེ་སྐྱབས་ཡུལ་ཐམས་ཅད་ཀྱི་གསུང་གི་འོད་ཟེར་དཀར་ས་བོན་འོད་ཟེར་ཨཱཿ་དམར་པོ་ཡོད་པ་དེ་ལས་འོད་ཟེར་དམར་ཤས་ཆེ་མཁན་གྱི་མར་འཕྲོས། བདག་གིས་ཐོག་དྲངས་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ངག་ལ་ཕོག། ངག་གི་སྒོ་ནས་མི་དགེ་བ་རྣམ་པ་བཞི་སྟེ་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་གྱི་ཚེ་རབས་ཐོག་མེད་ནས་ཉི་མ་ད་ལྟ་ལ་ཐུག་གི་བར་གྱི་བསགས་དང་བསགས་པར་གྱུར་པའི་སྡིག་པ་ཐམས་ཅད་སྡིག་པ་དང་སྒྲིབ་པ་མ་ལུས་པ་ཡོངས་སུ་ཐམས་ཅད་ཡོངས་སུ་རྫོགས་པ་ཐམས་ཅད་ཡང་བ་མོ་ལ་ཉི་ཟེར་གྱིས་ཕོག་པ་ལྟར་དུ་ལྷག་མ་མེད་པ་བྱས་ནས་ཕར་སྦྱངས་ཏེ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ངག་དག་པར་བྱས། ངག་དག་པར་བྱས་ཚར་དུས། སངས་རྒྱས་ཐམས་ཅད་ཀྱིས་བདག་སོགས་སེམས་ཅན་ཐམས་ཅད་ངག་ལོངས་སྐུའི་ཞིང་ཁམས་ལ་བཀོད། ལོངས་སྐུའི་ངོ་བོ་ལ་སངས་རྒྱས་བྱང་ཆུབ་ཟེར་རྒྱུ་དེ་དེ་ག་རང་རེད། དེ་ལས་ལོགས་སུ་གྱུར་པ་ཡོད་མ་རེད། ངག་དག་པ་ལ་ལོངས་སྐུ་ཟེར་རེད། འོ་དེ་བཞིན་དུ་སྐྱབས་ཡུལ་གྱུར་པའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ས་བོན་དེ་ནི་ཧཱུྃ་ཡིག་མཐིང་ག་ཡོད་པ་ལ་འོད་ཟེར་མཐིང་ཤས་ཆེ་མཁན་གྱི་མར་འཕྲོས། བདག་གིས་ཐོག་དྲངས་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སེམས་ལ་ཕོག། སེམས་ཀྱི་སྒོ་ནས་མི་དགེ་བ་རྣམ་པ་གསུམ་སྟེ་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་གསུམ་གྱི་སྒོ་ནས་ཚེ་རབས་ཐོག་མེད་ནས་ཉི་མ་ད་ལྟ་ལ་ཐུག་གི་བར་གྱི་དེ་བསགས་ཤིང་བསགས་པར་གྱུར་པའི་སྡིག་པ་གཉིས་པོ་ལ་གཙོས་བྱས་པའི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ལྷག་མ་མ་ལུས་པ་ཡོངས་སུ་བ་མོ་ལ་ཉི་ཟེར་ཕོག་པ་བཞིན་དུ་བྱས་ཏེ་ལྷག་མེད་དུ་བཅོམ། དེ་བཅོམ་ཚར་དུས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སེམས་དེ་གཙང་མར་བྱས། སེམས་གཙང་མ་དག་པར་བྱས་ཚར་རྒྱུ་དེ་ག་རང་ཆོས་སྐུ་གི་རྡོ་རྗེ་ཟེར་གྱི་ཡོད་པ་ནི་ཆོས་སྐུ་རྡོ་རྗེ་ཐོབ། ཆོས་སྐུ་རྡོ་རྗེའི་ངོ་བོ་ལ་བྱང་ཆུབ་པ་བྱས། དེ་འདྲའི་རྟེན་ཞིག་བཀོད་ཚར་བ་ཡིན་བསམ་པ། འོ་ད་དེ་ལྟ་བུ་གི་དམིགས་པ་གྱིས་གསུངས་རེད། བདག་དང་སེམས་ཅན་ཐམས་ཅད་ལུས་ལ་ཞུགས། སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་དག་གསུངས་རེད། རྫོགས་ན་རྫོགས་སྟངས་ད་དེ་འདྲའི་དམིགས་དགོས་ཀྱི་ཡོད་རེད། སྒྲིབ་པ་སྦྱོང་ན་སྦྱོང་སྟངས་དེ་འདྲའི་ཞིག་དམིགས་དགོས་ཀྱི་ཡོད་རེད། དེ་ཚེ་དང་བསོད་ནམས་ལམ་དང་རྟོགས་པའི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་བར་བྱས་སོང་བསམ་པ་ལྟ་བུ་དེ་འདྲའི་ལ་དམིགས་གསུངས་པ་རེད། འཕེལ་གྱི་རྒྱས་པ་གསུམ་ལ་དེ་སེམས་འཛིན་མེད་ཀྱི་ངང་དུ་མཐར་ཐུག་ད། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལུས་སྤྲུལ་སྐུའི་གོ་འཕང་ཐོབ་ཚར་སོང་། ངག་ལོངས་སྐུའི་ཞིང་ཁམས་ངོ་བོ་ལ་བཀོད་ཚར་སོང་། སེམས་ཐིག་ལེ་ཆོས་སྐུའི་ངོ་བོ་ལ་དག་པ་ཞིག་བཀོད་ཚར་སོང་། ད་འབྲས་བུ་སྐུ་གསུམ་པོ་དང་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་དེ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ། སེམས་ཅན་གྱི་སྒོ་གསུམ་དང་འབྲས་བུ་སྐུ་གསུམ་དབྱེར་མེད་ཅན་དུ་གྱུར་ཚར་སོང་བསམ་པ་དེའི་སྒོ་ནས་དོན་རྟོགས་པ་དང་ཡིད་ཆེས་པའི་དེའི་སྟེང་དུ་འཛིན་མེད་ཀྱི་མཉམ་པར་བཞག་ནས་དེ་ཆོས་སྐུའི་ངོ་བོ་ལ་བལྟས་ནས། རང་སེམས་ཆོས་སྐུའི་ངོ་བོ་ལ་གྱུར་པ་དེ་རང་ལ་བལྟས་ནས་དེ་འཛིན་རྟོག་ལ་གཡོ་བ་མེད་པ་ཅིག་ཏུ་དེ་སེམས་མ་བཅོས་པའི་སྟེང་དུ་མཉམ་པར་བཞག་གང་ཐུབ་བྱས་ནས་ད་ཐུན་གྱི་ཉམས་ལེན་ཐམས་ཅད་ཀྱི་མཐའ་ལ་དེ་མཉམ་བཞག་དེ་འགྲོ་དགོས་ཀྱི་ཡོད་རེད། མཉམ་བཞག་སྐྱེ་མེད་འཛིན་མེད་ཀྱི་སྟེང་དུ་ལ། ཐམས་ཅད་གསང་སྔགས་ཀྱི་ལྟ་བའི་གཞི་རྐང་ཚོ་ཏིང་ངེ་འཛིན་གྱི་གྲོགས་ཀྱི་རྐྱེན་ཐོབ་ན་དེ་བསྐྱེད་རིམ་དང་རྫོགས་རིམ་རྣམ་པ་གཉིས་ཀྱི་ནང་ནས་བསྐྱེད་རྫོགས་ག་རེ་ཟེར་རྫོགས་རིམ། བསྐྱེད་རྫོགས་དབྱེར་མེད་རྫོགས་པ་ཆེན་པོ་ཟེར་རྒྱུ་ཅིག་གི་དོན་དག་དེ་འགྲོ་དང་མི་འགྲོ་དེ་ད་ལྟ་བ་དང་ཏིང་ངེ་འཛིན་གྱི་འདང་མི་འདང་ཟིན་མ་ཟིན་དེ་ལ་ལྟ་དགོས་རྒྱུ་ཅིག་གི་དོན་དག་ད་གིན་གོང་ནས་ཞུས་པ་དེ་རེད། ད་དེ་འདྲའི་བྱས་ནས་དེ་མཉམ་བཞག་ཐུན་རེ་གི་མཚམས་དུ་ཐུན་རེ་ཐུན་རེ་བྱས་ནས་དེ་ནི་མ་ཆད་པ་ཞིག་འགྲོ་ཐུབ་དགོས་ཀྱི་རེད་གསུངས་པ་རེད། རབ་ཏུ་བྱུང་ན་སེམས་འཛིན་མེད་འདི་འདྲའི་གི་དོན་དུ་ལ་སྒོམ་པའི་མཉམ་པར་བཞག་བཞིན་དུ་ངག་ནས་ཡང་དེ་ཚིག་ཤོ་ལོ་ཀ་གི་སྐྱབས་འགྲོ་འདི་འདོན་གྱིན་འདོན་གྱིན་ཞིག་ཆོག་གི་ཡོད་རེད། ལུས་ཀྱི་སྒོ་ནས་ཕྱག་འཚལ་གྱིན་འཚལ་གྱིན་ལ་ཡང་སེམས་ཀྱི་འདི་མ་བརྗེད་པ་དྲན་བཞིན་པའི་མོད་ལ་དེ་བཟོ་ཐུབ་ཀྱི་ཡོད་རེད། བཟོ་དགོས་ཀྱི་ཡོད་རེད། ད་དེ་གསང་སྔགས་ཀྱི་ཐུན་མོང་མིན་པའི་ཁྱད་ཆོས་རེད། ཆུ་བོའི་རྒྱུན་གྱི་ཏིང་ངེ་འཛིན་ཟེར་རྒྱུ་ཅན་དེ། ཐུན་དང་ཐུན་མཚམས་གཉིས་སུ་མེད་པ་འདི་ཟེར་གསང་སྔགས་རྡོ་རྗེ་ཐེག་པའི་ཁྱད་ཆོས་ཡིན་གསུངས་པ་ཅིག་དེ་ཡིན། གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པའི་ཉམས་ལེན་བྱེད་མཁན་རྣལ་འབྱོར་ཕོ་མོ་ཐམས་ཅད་ལ་ད་ཅི་མཉམ་བཞག་དང་རྗེས་ཐོབ། ཆོག་རེད། དེ་དམིགས་བསལ་བཤད་རྒྱུ་ཡོད་ནི་མ་རེད། ད་ ད་འགྲོ་ན་ཡང་མཉམ་བཞག་གི་ངང་ལ་འགྲོ་གི་ཡོད་རེད། འདུག་ན་ཡང་མཉམ་བཞག་གི་ངང་ལ་འདུག་བཟླས་བརྗོད་བྱས་ན་མཉམ་བཞག་ངང་ལ་རེད། མཚན་མོ་གཉིད་ཁུག་གི་ཡོད་ན་རྨི་ལམ་ག་རེ་ཟེར་གི་མཉམ་བཞག་གི་ངང་དུ་མ་འདྲ་མ་འདྲ་བ་ཅིག་གི་ངང་ལ་དེ་འདྲ་མིན་གྱི་སྒོ་ནས་སྐྱོང་དགོས་རྒྱུ་ཅན། འོ་ད་དེ་རེད། དེ་གསང་སྔགས་ཀྱི་ཐུན་མོང་མིན་པའི་གི་ཐབས་ཚུལ་ཉམས་སུ་ལེན་ཚུལ་གྱི་ཐུན་མོང་མིན་པའི་ཁྱད་ཆོས་ཅིག་རེད། འོ་དེ་འདྲའི་ངང་དུ་མཉམ་པར་བཞག་གོ་གསུངས་པ་རེད། དེ་གི་སྐྱབས་འགྲོ་དང་སེམས་བསྐྱེད་ཟེར་རྒྱུ་དེ་རེད། སྐྱབས་འགྲོ་ཟེར་དེ་སྤྱིར་བཏང་ནང་པ་སངས་རྒྱས་པ་ཡིན་ནས་བཟུང་སྟེ་སྐྱབས་འགྲོ་ཉམས་སུ་ལེན་དགོས་ཀྱི་རེད་ཟེར། སྐྱབས་འགྲོ་ཉམས་ལེན་དེ་ཡོད་ན་ནང་པ་སངས་རྒྱས་པ་རེད། སྐྱབས་སུ་འགྲོ་བའི་གི་གདམས་པ་ཐོག་ལ་མ་ཉམས་པའི་ཐོག་ནས་ཉམས་ལེན་དེ་མེད་ན་ནང་པ་སངས་རྒྱས་པ་མ་རེད་ཟེར་རྒྱུ་གི་དོན་དག་འདྲ་པོ་དེ་ད་ཁ་སང་གོང་ནས་ཞུས་ཚར་སོང་ཨ་རེད། ད་དེའི་དོན་དག་དེ་འགྲོ་བ་བྱེད། ད་དེའི་མཚམས་ནས་ད་ཐེག་པ་ཆེ་ཆུང་སེམས་བསྐྱེད་བྱས་ཟེར་དུས་སྐྱབས་སུ་འགྲོ་མཁན་གྱི་ཡིན་ཚར་དུས་ནང་པ་སངས་རྒྱས་པ་ཡིན་པ་ཐག་ཆོད་ཚར་རེད། ཉམས་ལེན་ཚད་ལྡན་བྱེད་ཀྱི་འདུག་ན་སྐྱབས་འགྲོ་ཉམས་ལེན་ཚད་ལྡན་བྱེད་མཁན་གྱི་རེད་འདུག་ན། དེ་ད་ནང་པ་སངས་རྒྱས་པ་དག་ལ་དེ་གཉིས་ཡོད་རེད། ཐེག་པ་ཆེ་ཆུང་གཉིས། རང་དོན་གཙོ་བོ་སྒྲུབ་བསྡད་མཁན་གྱི་གི་ཆེད་དུ་བསྟན་ཡོད་པའི་གི་ད་ཐེག་པ་དམན་པ་དང་ཐེག་པ་ཆུང་ངུ་ཟེར་མཁན་གྱི། གཞན་དོན་གཙོ་བོ་སྒྲུབ་པ་བྱེད་མཁན་གྱི་ཆེད་དུ་བསྟན་ཡོད་ཀྱི་ཐེག་པ་ཆེན་པོ་ཟེར་གྱི་གཉིས་ཡོད་དུས། དེའི་ཐེག་པ་ཆེ་ཆུང་གཉིས་ཀྱི་ཚད་དང་ད་ཁྱད་པར་འདྲ་པོ་དེ་ག་ན་ལ་ཐུག་བསྡད་ཡོད་རེད་ཟེར་ན། འོ་ད་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་རྒྱུ་ཅན་དེ། དེ་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་རྒྱུ་ཅན་དེ། རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དེ་ཡོད་པ་རེད་འདུག་ན་ཐེག་པ་ཆེན་པོ་བ་རེད། གཞན་དོན་གཙོ་བོ་བྱེད་མཁན་དེ་རེད། འདི་མི་འདུག་ན། སྐྱབས་འགྲོ་ཉམས་སུ་ལེན་མཁན་ནི་ཡིན་ལ་འདི་མེད་པའི་གང་ཟག་ཅིག་རེད་དུ་འདུག་ན་ནི་ད་ཐེག་པ་ཆུང་ངུ་རེད། རང་དོན་གཙོ་བོ་སྒྲུབ་བསྡད་མཁན་དེ་རེད་ཟེར་ནས། འོ་ད་དེ་བསྟན་རྒྱུ་ཅན་གྱི་རྩ་བ་ཅན་དེ་ཐེག་ཆེན་སེམས་བསྐྱེད་ཀྱི་སྐོར་དེ་རེད། སྐྱབས་འགྲོ་འགྲོ་ཚར་ནས་སེམས་བསྐྱེད་ལ་ཐུག་པ་རེད། གཉིས་པ་སེམས་བསྐྱེད་ནི་འདི་ལྟར། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཚེ་རབས་ཐོག་མ་མེད་པ་ནས་ནི་དགྲས་ཀྱང་གཉེན་བྱས། གཉེན་ཀྱང་གྲོགས་བྱས་པར་སོགས་དགྲ་གཉེན་ངེས་པ་མེད་ཅིང་གསུངས་རེད། ད་འདི་སོགས་ཐམས་ཅད་ཆེས་ཐུན་མོང་གི་སྔོན་འགྲོ་རྣམས་བློ་ལྡོག་རྣམ་པ་བཞིའི་སྐབས་སུ་བཤད་ཚར་བ་དེ་རེད་བ། རྟག་པ་མེད་པ་བརྟན་པ་མེད་པ་ཟེར་རྒྱུ་དེ་རེད། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་ད་ལྟ་བར་དུ་ལ་ཕ་མ་བྱས་མ་ཆོག་པའི་སེམས་ཅན་གཅིག་ཀྱང་མི་འདུག་བ། ཕ་མ་བྱས་མ་མྱོང་པའི་སེམས་ཅན་གཅིག་ཀྱང་མེད་ན་རང་གི་དགྲ་ཡང་བྱས་མ་མྱོང་པ་ཡང་དེ་བས་ཀྱང་ཡོད་ནི་མ་རེད་ཟེར་རྒྱུ་ཅན། འོ་དེ་རེད། དེ་རྒྱུ་མཚན་ཅི་རེད་གོ་ཟེར་ན། འོ་དེ་དགྲ་ཡང་ཕ་མ་བྱས་འགྲོ་དགོས་རེད། གཉེན་བྱེད་དགོས་རེད། གཉེན་ཡང་ཕ་མ་བྱས་འགྲོ་དགོས་རེད། དེ་མི་སེར་མང་པོ་ཅིག་འདུག་ཅེས་བསམ་མནོ་གང་ཡང་གཏོང་དུ་དགོས་ཀྱི་ཡོད་མ་རེད། སྐྱེ་བ་གཅིག་གི་ཐོག་ལ་བསམ་མནོ་གཏོང་དགོས་ན་ཚེ་སྟོད་རང་གི་དགྲ་ཡ་རང་བྱེད་དགོས་རྒྱུ་བྱས་ཏེ་ཚེ་སྨད་གཉེན་དུ་གྱུར་འགྲོ་མཁན་ག་ཚོད་ག་ཚོད་འདུག་ཚེ་སྟོད་ལ་ཕ་མ་ཟེར་ནས་ཧ་ཅང་གི་སྙིང་པོ་བྱས་བསྡད་མཁན་དེ་ཚེ་སྨད་ལ་ཕ་མའོ་དགྲ་ཡ་བྱེད་མཁན་གྱི་བུ་རྒྱུད་ག་ཚོད་ཡོད་རེད། མཚམས་མེད་ཀྱི་ལས་བྱས་ནས་ཕ་མ་བསད་མཁན་ཡང་ག་ཚོད་ག་ཚོད་ཡོད་རེད། དེ་དེ་སོགས་ཐམས་ཅད་བསམ་གཏོང་དགོས་འདུག་ཏག་ཏག་ཏན་ཏན་རྩ་ནས་ཡོད་ནི་མ་རེད་ཟེར་ནས། དགྲ་ཡ་ཡིན་གྱིན་ཡིན་གྱིན་ལ་གཉེན་དུ་འགྱུར་འགྲོ་གི་རེད། གཉེན་ཡ་གྲོགས་པོ་ཡིན་གྱིན་ཡིན་གྱིན་ལ་དགྲ་ཡ་འགྱུར་འགྲོ་གི་རེད། དེ་ལ་ངེས་པ་རྩ་ནས་མེད་པ་ཡིན་དུས་མཐའ་གཅིག་ཏུ། ད་འདི་གྲོགས་པོ་རེད་ད་ཟེར་ནས་ཆགས་པ་གཅིག་གི་ཆགས་ཞེན་གྱི་སྐྱེ་རྒྱུ་ཅན་གྱི། འདི་དགྲ་ཡ་རེད་ད་ཟེར་ནས་མཐའ་གཅིག་ཏུ་སྡང་བ་བྱེད་པའི་གི་སྡང་ཞེན་གཅིག་གི་ཀུན་ནས་སློང་རྒྱུ་ཅན། དེ་ཆགས་སྡང་གཉིས་ཞེན་གྱི་སྤྱོད་པ་དེ་100%ནོར་བསྡད་ཡོད་རེད། གནས་ལུགས་དང་མི་མཐུན་པ་ཅིག་གནས་ལུགས་ཏག་ཏག་ཏན་ཏན་རྩ་ནས་མེད་པ་ཅིག་འཛིན་པ་ཏག་ཏག་ཏན་ཏན་ཅིག་ཞུགས་དགོས་པ་དེ་གི་རང་ཉིད་འཁོར་གསུམ་འཁོར་བ་ལས་ཐར་པའི་དུས་མེད་པ་ཅིག་གི་མ་སྡང་ཞེན་སྐྱེ་རྒྱུ་རེད་མ་གཏོགས། རྩ་ནས་མེད་པ་སྐྱེ་རྒྱུ་རེད་ཟེར་ནས། ད་དེ་གི་སྒོ་ནས་ད་མདོར་ན། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་དག་ཐམས་ཅད་སེམས་བསྐྱེད་ཐམས་ཅད་ཀྱི་རྩ་བ་དེ། ད་གང་ལ་ཐུག་བསྡད་རེད་ཟེར། ཚད་མེད་བཞི་གི་བློ་སྦྱོང་བ་ཟེར་ནས་ཨ་བུ་དཔལ་སྤྲུལ་ཚང་གིས་ག་ཚོད་བཤད་གསུངས་སོང་། མཁན་པོ་ངག་དགའ་ཚང་གིས་ག་ཚོད་བཤད་སོང་། ལོ་ཟླ་ཁ་ཕོད་ནས་ཉན་འདུག་རྒྱུ་ཅིག་བཤད་འདུག་རྒྱུ་ཅིག་དེ་རེད་བ། ད་ཚད་མེད་བཞི་གི་བློ་སྦྱོང་དགོས་དགོས་རེད། དེ་ཚད་མེད་བཞི་པོ་དེ་བློ་ཡག་པོ་ཅིག་སྦྱོང་ཐུབ་ན། དེ་ནས་ཐེག་ཆེན་སེམས་བསྐྱེད་ཡག་པོ་ཅིག་རང་རྒྱུད་སྐྱེ་ཐུབ་ཀྱི་ཡོད་རེད། ཚད་དང་ལྡན་པ་ཅིག་ཚད་མེད་བཞི་ལ་བློ་ཡག་པོ་དེ་སྦྱོང་མ་ཐུབ་ན་ཐེག་ཆེན་སེམས་བསྐྱེད་དེ་སྒྲ་ཙམ་ཚིག་ཙམ་བཤད་པ་རེད་མ་གཏོགས་དོན་ལག་ལེན་དུ་འཇོག་གི་མ་རེད། ཁ་ལག་ལ་ལག་བསྟར་དུ་འཇོག་ཐུབ་ཀྱི་མ་རེད། དེ་ཡིན་དུས་གོ་ན་རྒྱུ་ཚད་མེད་བཞི་ལ་བློ་སྦྱོང་དགོས་ཀྱི་ཡོད་རེད། རྒྱུ་ཚད་མེད་བཞི་གི་ནང་གི་གོ་རིམ་འདྲ་པོ་དེ་བསམ་མནོ་བཏང་ན། སྦྱོང་བ་བྱེད་པའི་ལམ་གྱི་ཉམས་ལེན་གྱི་གོ་རིམ་གཅིག་དང་། བཟླས་བརྗོད་བྱེད་པའི་སྒོམ་པའི་གོ་རིམ་གཅིག་བཤད་པའི་གོ་རིམ་རྣམ་པ་གཉིས་ཡོང་གི་ཡོད་རེད། བདེན་པའི་ཆ་དེ་བསམ་མནོ་གཏོང་སྐབས་དང་པོ་སྙིང་རྗེ་ཚད་མེད། དེ་ནས་བྱམས་པ་ཚད་མེད། དེ་ནས་དགའ་བ། དེ་ནས་བཏང་སྙོམས་ཚད་མེད་ཟེར། བཏང་སྙོམས་ཚད་མེད་པ་དེ་དང་པོ་མཐའ་མ་ན་ལས་ཡོང་གི་ཡོད་རེད། དེ་བཤད་པའི་གོ་རིམ་དེ་ག་རེ་ཟེར་གི་རེད། བཤད་པའི་གོ་རིམ་དང་བདེན་པའི་གོ་རིམ་འདྲ་ཅིག་རེད། སྒོམ་པ་ཉམས་ལེན་བྱེད་པའི་གོ་རིམ་ནང་ནས་དེའི་ནང་ནས་དཀའ་ལས་ཁག་ཤོས། ཚད་མེད་བཞི་གི་ནང་ནས་ད་རྩ་ཆེ་ཤོས་འདྲ་པོ་དེ་ག་རེ་ཟེར། བཏང་སྙོམས་ཚད་མེད་དེ་རེད་དུ་ཡོད་རེད། བཏང་སྙོམས་ཚད་མེད་པ་ཟེར་མཁན་དེ་བཏང་བ་དང་སྙོམས་པ་ཟེར་རྒྱུ་ཅན་དེ་ག་རེ་ཟེར་ཏེ་འདྲ་མཉམ་ལྟ་དགོས་ཀྱི་རེད། སེམས་ཅན་ཐམས་ཅད་འདྲ་མཉམ། སེམས་ཅན་ཐམས་ཅད་འདྲ་མཉམ་དུ་ལྟ་བ་ཞེས་པ་ལ་ལྟ་མི་བཅུག་པའི་གི་དགྲ་ཡ་ངོ་མ་དེ་ག་རེ་རེད། ཆགས་སྡང་གཉིས་པོ་དེ་རེད་བསྡད་ཡོད་རེད། ཆགས་པ་དེ་གི་ཡོད་ཚར་ནས་བཟུང་སྟེ་སྡང་ཞེན་དེ་སྐྱེ་བཅུག་གི་ཡོད་མ་རེད། སྡང་ཞེན་གྱི་ཡོད་པའི་གང་ཟག་དེ་ལ་ཆགས་པ་སྐྱེ་བཅུག་གི་ཡོད་མ་རེད། ཡོད་དེ་ལ་ཆགས་སྡང་གཉིས་པོ་དེ་རྦད་དེ་བྱེད་ལས་འགལ་བ་ཅིག་རེད། རྒྱུ་མཚན་ཆགས་པ་ནི་ཡོད་དེ་དགའ་ཞིང་གུས་པ་ལྟ་མཁན་ཅན་གྱི་རེད། སྡང་ཞེན་ཟེར་མཁན་དེ་མི་དགའ་ནས་ཕར་འདོར་བ་བྱེད་པའི་གི་བྱེད་ལས་ཅན་གྱི་རེད། དེ་ཆགས་སྡང་གཉིས་པོ་དེ་འགལ་འདུག་གི་ཡོད་རེད། བྱེད་ལས་འགལ་འདུག་གི་ཡོད་རེད། དེ་གཉིས་མཉམ་པ་བྱེད་ཐུབ་དགོས་ཀྱི་ཡོད། གཉིས་པོ་དེ་གི་མཉམ་པ་བྱེད་པ་ལ་ཆགས་སྡང་གཉིས་སྐྱེ་ས་བྱེད་པའི་ཡུལ་དེ་མཉམ་པ་ལྟ་དགོས་ཀྱི་ཡོད་རེད། ཆགས་པའི་ཡུལ་དེ་ལ་གཉེན་བྱམས་པ་ཟེར་རྒྱུ་ཅིག་དེ་རེད་བསྡད་ཡོད་རེད། གཉེན་དེ་ང་གི་ཉེ་འབྲེལ་ཡིན། དགའ་ས་ཡིན། བཟང་རྒྱལ་ཡིན། བཟའ་ཟླ་ཡིན། ཚེ་རིང་ཡིན། སྤུན་བུ་རྒྱུད་ཡིན། རྩ་ཆེན་པོ་ཞེ་པོ་ཅིག་ཡིན་ནོ་ཤ་ཐག་གཅོད་བྱེད་དགོས་ཀྱི་དེ་ཏག་ཏག་ཏན་ཏན་རྩ་ནས་མེད་པའི་གི་དགྲ་གཉེན་ཟེར་རྒྱུ་དེ་ལ། དེ་ཐག་གཅོད་དེ་བྱས་ནས་ཐག་མི་ཆོད་བཞིན་དུ་ཐག་དེ་བཅད་ཚར་ནས། དེ་དེ་ལ་ཆགས་ཞེན་བྱས་ནས་ཆགས་པ་དེ་གི་སྐྱེ་ཞེན་བཞག་དུས་རྩ་ནས་མཐའ་གཅིག་ཏུ་དེ་ནི་ཅན་གྱི་འགྲོ་ཅིག་འགྲོ་བྱས་ཏེ་ད་དེ་ན་ཞེན་འདུག་གི་ཡོད་རེད། མཐའ་གཅིག་འཛིན་གྱི་ཕྱི་འགྱུར་རང་ཐང་བྱས་ནས། དེ་ཡུལ་དེ་ངེས་པ་རྩ་ནས་ཡོད་མ་རེད། ཁ་ཚོན་ཆགས་པ་བྱེད་སྲིད་ཀྱི་ཡུལ་དེ་དེ་རིང་གི་སྡང་ཞེན་བྱེད་སྲིད་ཀྱི་ཡུལ་དགྲ་བོ་ཆགས་བསྡད་ཀྱི་བརྒྱ་བརྒྱ་སྟོང་སྟོང་རེད། ཁ་ཚོན་ཕན་ཆོད་ལ་དགྲ་བོ་གི་ཞེ་སྡང་བྱེད་སྲིད་ཀྱི་ཡུལ་དེ་དེ་རིང་གྲོགས་པོ་ཆགས་བསྡད་མཁན་བརྒྱ་བརྒྱ་སྟོང་སྟོང་རེད། དེར་ངེས་པ་རྩ་ནས་མེད་པ་ཅིག་འོ་དེ་འདྲ་རེད་ཀྱི་ཡོད་རེད། དེ་ཡིན་དུས་རྩ་ནས། ད་ཆགས་པ་བྱེད་སའི་ཡུལ་དེ་གཉེན་བྱམས་པ་ཟེར་རྒྱུ་ཅིག་དེ་རེད། ཞེ་སྡང་བྱེད་སའི་ཡུལ་དེ་གཙོ་བོ་དེ། དེ་དགྲ་ལ་བརྟེན་ནས་ཞེ་སྡང་བྱེད་ཡོང་དགོས་རེད། གཉེན་བྱམས་པའི་གི་ཡུལ་དེ་ལ་བརྟེན་ནས་བྱམས་པ་ལ་བརྟེན་ནས་དེ་ལ་ཆགས་པ་བྱེད་ཡོང་དགོས་རེད། ད་ཆགས་པ་བྱེད་བྱེད་གྱུར་པའི་གི་རྒྱུ་གཉེན་བྱམས་པ་དེ་དང་ཞེ་སྡང་བྱེད་བྱེད་གྱུར་པའི་ཡུལ་རྐྱེན་དེ་དེ་དགྲ་བོ་ཡིན་དུས་དེ་དགྲ་བོ་ད་གཉེན་གཉིས་ཉེ་འབྲེལ་གཉིས་པོ་དེ་ལ་ཏག་ཏག་ཏན་ཏན་ཨེ་འདུག་མི་འདུག་དེ་ལ་བལྟས་ཏེ་དེ་ནི་རྩ་ནས་ཏན་ཏན་མེད་པ་ཅན་གྱི། ངེས་པ་རྩ་ནས་མེད་པ་ཅིག་རྐྱེན་ཕྲན་བུ་ལ་བརྟེན་ནས་ཁྱད་པར་དུ་སོ་སོ་སྐྱེ་བོའི་གི་རྟོག་པ་ཟེར་མཁན་དེ་ནི། ད་ག་ས་རང་སེམས་ཉག་རིང་མ་ཙམ་ལ་མཐོང་ས་ཉག་མ་ཙམ་ཟེར་བ་ནང་གི་ཅིག་གི་ལུས་ཀྱི་རྣམ་འགྱུར་བསྟན་སྟངས་ཏོག་ཙམ་གྱི་སྒོ་ནས་དགའ་ཆོག་ཆོག་ཏོག་ཙམ་གྱི་ངོ་ནས་གནོད་ཆོག་ཆོག་དགའ་ནས་འདོད་ཆགས་སྐྱེ་ཆོག་ཆོག་གནོད་ནས་ཞེ་སྡང་སྐྱེ་ཆོག་ཆོག་ཅན་གྱི་ལུས་ཀྱི་རྣམ་འགྱུར་བཟང་ངན་ལ་བརྟེན་ནས། ཁ་གི་ཚིག་བཤད་སྟངས་ཀྱི་ཐོག་ནས་ཚིག་ཟེར་ལུགས་ལ་སོགས་པ་ཏོག་ཙམ་སྙན་མི་སྙན་གྱི་ཟུར་ཤོར་བ་ཙམ་གྱིས་རྒྱུ་རྐྱེན་བྱས་ནས་ཡང་སེམས་དགའ་ནས་འདོད་ཆགས་སྐྱེ་ཆོག་ཆོག་སྡུག་ནས་ཞེ་སྡང་སྐྱེ་ཆོག་ཆོག་ཏུ་བསམ་མནོ་གཏོང་ཚུལ་དྲན་ཚུལ་ཏོག་ཙམ་མཐུན་མིན་བཟང་ངན་སོང་བ་གི་རྐྱེན་བྱས་ནས་ཡང་དགའ་ནས་འདོད་ཆགས་སྐྱེ་ཆོག་ཆོག་སྡུག་ནས་ཞེ་སྡང་སྐྱེ་ཆོག་ཆོག་ཅེས་སོ་སོ་སྐྱེ་བོ་ཟེར་མཁན་དེ་ཧ་ཅང་གི་བརྟན་ཐང་བརྟན་པ་མེད་པའི་གི་ཆུའི་སྟེང་གི་ལྦུ་བ་ལྟ་བུ་ཅན་གྱི་སྐྱིད་པ་སྐྱིད་སེམས་རེད་དེ་ཡོད་རེད། དེ་འདྲའི་ཅིག་ལ་བརྟེན་ནས་དེ་ནས་ཐག་བཅད་དེ་བྱས་ནས་ཐག་ཆོད་པའི་གནས་སྟངས་རྩ་ནས་མེད་བཞིན་དུ་ཐག་བཅད་ཚར་ནས་དེ་མཐའ་གཅིག་ཏུ་ཆགས་པས་ཞེན་པ་ཞིག་མཐའ་གཅིག་ཏུ་སྡང་བས་ཞེན་པ་ཞིག་སྡང་ཞེན་དང་དེ་ཆགས་ཞེན་གཉིས་ཀྱི་རྐྱེན་དེ་རྒྱུ་མཚན་ལ་བརྟེན་ནས་དེ་བྱམས་པ་ཚད་མེད་སྐྱེ་མི་བཅུག་སྙིང་རྗེ་ཚད་མེད་སྐྱེ་མི་བཅུག་དེ་ནས་བྱང་ཆུབ་སེམས་ག་ན་སྐྱེ་བཅུག་གི་རེད། འོ་དེ་འདྲའི་ཆགས་ཀྱི་ཡོད་རེད་བ། དེ་སྙོམས་པ་ཞེས་པ་ལ་དང་པོ་དགྲ་གཉེན་གཉིས་པོ་དེ་ངེས་པ་རྩ་ནས་མེད་པ་ཅིག་དགྲ་ཡང་གཉེན་དུ་འགྱུར་བ་རེད། གཉེན་ཡང་དགྲ་དུ་བརྒྱ་བརྒྱ་སྟོང་སྟོང་དེ་ངས་འགྱུར་ཚར་རེད། ད་ལ་འགྱུར་རྒྱུ་100%ཡིན་དུས་ད་དེ་ལ་མཐའ་གཅིག་ཏུ་ཐག་གཅིག་ཆོད་བྱས་ནས་འཛིན་པ་ཞུ་རྒྱུ་ཅན་དེ་ད་ནོར་བ་རྔམ་པོ་ཆེ་རེད་ཟེར་ནས་དེ་ཧ་དེ་གོ་བ་དང་ཐག་དེ་ཆོད་འོང་དུས་དེ་རིང་བཟུང་སྟེ་དེ་ནས་དེ་ཞེན་འཛིན་དེ། གཉེན་བྱམས་པ་དང་འཕྲད་ཡོང་ན་དགའ་ཆོག་གི་རེད་དེ་མཐའ་གཅིག་འཛིན་གྱི་དགའ་ཞེན་དེ་ཕར་བཏང་ནས་བློས་གཏོང་བྱེད། དེ་རིང་དགྲ་བོ་ཅིག་འཕྲད་སོང་བསམ་པའི་ཞེ་སྡང་དེ་སྐྱེ་སྲིད་ཀྱི་རེད་དེ་སྐྱེས་ན་ཡང་དེ་ལ་སྡང་ཞེན་གྱི་ཞེན་པ་ཆད་པ་དེ་མེད་པ་བྱེད་རྒྱུ་དེ་བློས་གཏོང་བྱས་ནས། སྡང་ཞེན་དང་དགའ་ཞེན་གྱི་ཞེན་པ་གཉིས་པོ་དེ་ད་སྒྲོག་དེ་སྤྲོད་དགོས་ཀྱི་ཡོད་རེད། དེ་སྒྲོག་ལས་ཕར་སྤྲོད་སོང་ན་དེ་བཏང་སྙོམས་ཆེན་པོ་ཟེར་རྒྱུ་ཅན་གྱི། གྲོགས་ལ་འཕྲད་ན་ཡང་ཧ་ཅང་གི་བྱ་རེ་ཆགས་ཞེན་མེད་པ་ཅན། དགྲ་དང་འཕྲད་ན་ཡང་སྡང་ཞེན་མེད་པའི་ཞེན་པའི་རྐྱེན་སྒྲོག་དེ་གི་མེད་ས་སོང་བ་ཡིན་ན་ད་དགྲ་གཉེན། དེ་ནི་ག་རེ་ཟེར་གི་རེད། བློས་ཆགས་པས་སྟོང་པ་དང་ཞེན་པ་སྟོང་པ་ཟེར་དུས་ཆགས་ཞེན་གཉིས་ཀྱི་ཆགས་པ་ཞེན་པ་སྟོང་པ་དང་སྡང་བ་ཞེན་པ་སྟོང་པ་སྡང་ཞེན་སྟོང་བ་དང་ཆགས་ཞེན་སྟོང་བས་ན་སྟོང་། དེ་སྟོང་པའི་རྒྱུ་མཚན་གྱིས་སྡང་བའི་ཡུལ་དང་ཆགས་པའི་ཡུལ་གཉིས་པོ་དེ། ངེས་པ་མེད་པ་སྐྱིད་པ་སྐྱིད་སེམས་རེད་ཟེར་རྒྱུ་ཅིག་གི་སྙམ་པ་ཟེར་རྒྱུ་བཏང་སྙོམས་ཀྱི་དོན་དག་དེ་རེད། འོ་དེ་ལྟ་བུའི་གི་བཏང་སྙོམས་ཀྱི་བློ་དེ་སྐྱེས་ཚར་སོང་། དེ་ནས་བྱམས་པ་སྐྱེ་བ་ལ་དཀའ་ངལ་མེད་པ་ཅིག་སྙིང་རྗེ་སྐྱེ་བ་ལ་དཀའ་ངལ་མེད་པ་ཅིག་དེ་ཡོང་གི་རེད། དགའ་བ་སྐྱེ་བ་ལ་དཀའ་ངལ་མེད་པའི་ཅིག་ཅིག་ དེ་ནས་ཚད་མེད་བཞི་པོ་རང་རྒྱུད་བློ་ལ་འབྱོར་བ་ལ་དཀའ་ངལ་མེད་སོང་ན་བྱང་ཆུབ་ཀྱི་སེམས་ཡང་རྒྱུད་ལ་རང་རྒྱུད་སྐྱེ་འོང་རྒྱུ་ལ་ད་དཀའ་ངལ་རྩ་ནས་མེད་མཁན་ཅིག་གིས་དེ་ནས་འོང་གི་རེད་གསུངས་པ་རེད། དེ་ཡིན་དུས་ཚེ་འདི་དང་མ་འོངས་པ་ནའང་དགྲ་གཉེན་ངེས་མེད་དུ་འགྱུར་བ་ལ་བསམས་ནས་ཉེ་རིང་ཆགས་སྡང་དང་བྲལ་བའི་གི་སེམས་བཏང་སྙོམས་ལ་ཐོག་མར་བྱེད་ཅིང་གསུངས་ཏེ་བཏང་སྙོམས་ཆེན་པོ་དང་པོ་ལ་དེ་འདྲའི་བྱས་ནས་སྒོམ་དགོས་ཀྱི་རེད་གསུངས་པ་རེད། ད་རང་གི་དགྲ་ཡང་འདི། དེ་རིང་དགྲ་དེ་གྲོགས་རེད་ཚར་མིན་གྱི་དེ་སང་ཉིན་ཕལ་ཆེར་རེད་ཚར་ན་ཅི་ཤེས། དོ་དགོང་ཕྱི་རུ་ཚུར་ཁྱོད་རང་གི་དགྲ་ཡ་ཐམས་ཅད་གཉེན་ཉེ་འབྲེལ་རེ་ཕན་གཏོང་མཁན་གྱི་རེད་ཚར་ན་ཅི་ཤེས། འོ་ད་ལྟའི་བར་དུ་རང་གི་ཆགས་པ་བཤད་བསྡད་ས་གི་གཉེན་ཉེ་འབྲེལ་ཐམས་ཅད་དོ་རེད་ཚར་ཕན་ཆད་ཕལ་ཆེར་དགྲ་ཡ་རེད་ཚར་ན་ཅི་ཤེས། སང་ཉིན་ཚུན་ཆད་ལ་གནོད་བྱེད་མཁན་གྱི་དགྲ་བོ་རེད་ཨེ་ས་ཅི་ཤེས། འོ་དེ་ལྟ་བུའི་ཐུགས་ཀྱི་སྒོ་ནས་དེ་ནས་འདང་རྒྱག་བསམ་མནོ་བཏང་ནས་དེ་ནས་རྒྱ་མདོར་ན་ཞེན་ཆགས་ཁྱད་པར་ཅན་གྱི་ཆགས་ཞེན་དང་དུང་ཞེན་གྱི་ཞེན་པ་གཉིས་པོ་དེ་བློས་བཏང་ནས་དེ་ནས་ཡུལ་ཐམས་ཅད་མཉམ་པ་བྱེད། བློ་སྦྱོང་དགོས་ཀྱི་རེད་བསམ་རེད། དེ་གི་ད་ཞེན་ཆགས་གཉིས་པོ་དེ་ཕར་བཏང་ནས་དེ་ཡུལ་དེ་མཉམ་པ་ཞུགས་པའི་གི་བློ་ཚུར་སྐྱེ་ཐུབ་སོང་ན་བཏང་སྙོམས་ཆེན་པོའི་བློ་དེ་སྐྱེས་ན། དེ་ནས་དེ་དག་ཐམས་ཅད་རང་གི་ཕ་མ་དྲིན་ཆེན་ཤ་སྟག་ཡིན་པའི་གི་ཕྱིར་ན་དྲིན་གཟོ་བའི་སླད་དུ་བདེ་བ་དང་བྲལ་འདོད་ཀྱི་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་ཟེར་ཏེ་དེ་ནས་རང་གི་ད་ལྟ་དགྲ་དང་གཅོད་པ་ཡིན་ན་ཕ་མ་ཤ་སྟག་རེད་ཚར་རེད། འོ་ད་ལྟ་བྱམས་པ་བྱེད་མཁན་གཅིག་ཕ་མ་ལྟ་བུ་ཅིག་ཡིན་ན་དེ་བོ་ཕ་མ་རང་རེད། ཕ་མ་ཡིན་མིན་ལ་ཁྱད་པར་རྩ་ནས་མེད་པ་ཡིན་པ་ཤ་སྟག་ཡིན་དུས། ད་རང་ཉིད་ཕ་མ་གཅིག་གི་ཡིན་པ་ཕ་མ་གཅིག་ལ་བཟང་པོ་བྱེད། ཕ་མ་གཅིག་ལ་སྡུག་པོ་བྱེད་པའི་གི་བུ་རྒྱུད་དེ་བུ་རྒྱུད་འཇིག་རྟེན་པའི་གི་ངོས་ནས་བཤད་ན་ངོ་ཚ་མེད་པ་ཁྲེལ་མེད་པ་ཅིག་དམ་པའི་ཆོས་ཀྱི་ཐོག་ནས་བཤད་ན་ལས་རྒྱུ་འབྲས་མེད་པ་ཅན་གྱི་གི་མི་གཅིག་ཡིན་དུས་ཐ་ཤལ་པ་ཅིག་ཡིན་པ་དེ་འདྲ་དེ་མི་ཉན་ཨ་བསམ་པ་ཅིག་གི་ཐོག་ནས་དེ་སེམས་ཅན་ཐམས་ཅད་མ་ཤེས་པ། དེ་ཡི་དྲིན་དྲན་པ། དྲིན་གཟོ་འདོད་ལ་སོགས་པ་དེ་འདྲའི་ཤེས་འོང་དུས་དེ་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་མ་ཤེས་པ་ཅིག་རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་ཤེས་པ་རེད་ཚར་བ་ཅན་གྱི་དེ་འདྲའི་གི་བློ་སྐྱེ་བ། དྲིན་ལ་སོགས་པ་དེ་འདྲའི་ཐག་ཆོད་པའི་གི་བློ་དེ་སྐྱེས་ཚར་སོང་ན་དེ་མ་གྱུར་ཚད་ཀྱི་སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བ་ཅིག་དུས་ནམ་དུ་ཡང་བདེ་བ་དང་མི་འབྲལ་བ་ཅིག་བདེ་བ་ཁོ་ན་དང་ལྡན་ལྡན་པ་ཅིག་ག་དུས་བྱུང་ན་བསམ་པ་ལྟ་བུའི་རེ་བ་གི་བློ་ཅིག་སླེབས་འོང་ན་ད་དེ་ལ་བྱམས་པ་ཚད་མེད་ཟེར་རྒྱུ་ཡོད་རེད། དེ་ཕ་མ་དེ་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པ་ཐག་ཆོད་ཚར་དུས་ཕ་མ་ཡི་གྱུར་ཚད་ཐམས་ཅད་ཚང་མ་གི་སྡུག་བསྔལ་ཐམས་ཅད་དང་བྲལ་བར་གྱུར་ན་ཅི་མ་རུང་བསམ། སྡུག་བསྔལ་ཐམས་ཅད་དང་མ་ལྡན་ན་སྡུག་བསྔལ་ཐམས་ཅད་དང་བྲལ་འགྲོ་རོགས་བྱས་ན་བསམ་པའི་རེ་བ་ཞིག་གི་བློ་སྐྱེ་འོང་ན་དེ་ལ་སྙིང་རྗེ་ཚད་མེད་ཟེར་རྒྱུ་ཡོད་རེད། དེ་ནི་སྐྱེ་བ་ལ་ལས་སླ་པོ་ཅིག་རེད། དེ་ལྟ་བུའི་གི་ད། དེ་ལྟ་བུ་དང་མི་འདྲ་བ་དེ་ལྟ་བུ་དང་མི་འདྲ་བ་བྱུང་ན་ང་རེ་དགའ་སྙམ་པ་ཅན་གྱི་མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་དེ་དང་ནམ་ཡང་མ་འདྲ་བ། བདེ་བ་སྡུག་བསྔལ་དང་བྲལ་བ་དེ་དང་མ་འདྲ་བ་ཟེར་དུས་བདེ་བ་དང་བྲལ་འདྲ་གར་ཟེར་སྡུག་བསྔལ་དང་བྲལ་འདྲ་བ་ཅིག་ད་ལྟ་སྡུག་བསྔལ་ཐམས་ཅད་དང་བྲལ་བདེ་བའི་གནས་སྐབས་རེད་བསྡད་པ་ཅིག་སྡུག་བསྔལ་དང་བཅས་པ་ཅིག་ནི་ཚུར་མ་རེག་ན་ང་དགའ་བསམ་པ་ཅི་ཟེར་དགའ་བསམ་པ་ལྟ་བུའི་གི་བློ་རེ་བ་ཅན་གྱིས་བཤད་ན་ད་དེ་ལ་དགའ་བ་ཚད་མེད་ཟེར་དགོས་རེད། དེ་ནང་གི་ཅིག་ནི་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་དུ་ལྟ་བ་ཅིག་སྡུག་བསྔལ་དང་བྲལ་བསྡད་པ་ཐམས་ཅད་དུ་མ་འདྲ་བའི་གི་སྟེང་དུ་ལ་དེ་གནས་གནས་པ་ཤོར་ན་ང་ཅི་ཙམ་དགའ་བསམ་པ་དེ་ལ་དགའ་བ་ཚད་མེད། མདོར་ན་མ་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བྲལ་བ་རེད་ན་ང་ཅི་འདྲ་དགའ་བསམ་པའི་དགའ་བ་ཚད་མེད། མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་འཕྲད་པ་བདེ་བ་དང་ལྡན་ལྡན་པ་ཅིག་ཡིན་ན་ང་ཅི་ཙམ་དགའ་བསམ་པ་ལྟ་བུ་ཡིན་ན་དགའ་བ་ཚད་མེད་རེད། འོ་ད་དེ་ལྟ་བུའི་དགའ་བ་ཚད་མེད་དེ་དེ་ཚད་མེད་རྣམ་པ་བཞི་པོ་དེ་བཅོས་མ་མ་ཡིན་པ་རང་སེམས་ཡིན་པའི་ཅིག་གི་ཚད་མེད་བཞི་གི་ཡིན་པ་ཅན་གྱི། ཚད་མེད་བཞི་པོ་གཞུང་ནས་བཤད་འདུག་ཅིག་ཅེས་རང་གི་སེམས་སུ་གྱུར་ཚར་བ་ཅན་གྱི། དེ་འདྲའི་ཅིག་ད་ཡང་ཐུག་དགོས་ཀྱི་རེད། གཞུང་དོན་དང་དམ་པའི་གཞུང་དོན་དམ་པའི་ཆོས་དང་རང་སེམས་གཉིས་པོ་བསྲེ་སྦྱོར་གྱིས་ཟེར་རྒྱུ་གྱི་དོན་དག་དེ་རེད། ཆོས་སེམས་ཐོག་ལ་ལེན། སེམས་པོ་བསྲེ་སྦྱོར་གྱི་མན་ངག་ལ་བསླབ་ཟེར་རྒྱུ་དེ་རེད། ད་མདོར་ན་འདི་གསུམ་པོ་བཞི་པོ་དེ་རིམ་པ་བཞིན་དུ་རང་གི་སེམས་ཡིན་པ་ཅིག་དེ་ནི་འདི་བཞི་པོ་གང་རུང་ཡིན་པ་ཅིག་བཏང་སྙོམས་ཡིན་པ་ཅིག་འོ་ད་བྱམས་པ་ཡིན་པ་ཅིག་སྙིང་རྗེ་ཡིན་པ་ཅིག་དགའ་བ་ཡིན་པ་ཅིག་གི་སེམས་ཀྱི་སེམས་རང་རྐྱ་ནང་ལོགས་ལ་འདུག་མི་འདུག་བརྟག་དཔྱད་དང་མེད་པ་རེད་འདུག་ན་ཡོད་པ་བཟོ་རྒྱུ་འགན་ཁུར། རེད་འདུག་ཡོད་པ་རེད་འདུག་ན་གོང་འཕེལ་གཏོང་རྒྱུ་གི་དེ་ནི་ཐབས་ལ་འབད་དགོས་རྒྱུ་ཅིག་འོ་ད་དེ་རེད། དེ་ཡིན་དུས་དེ་ལྟ་བུའི་གི་ཚད་མེད་ཀྱི་དགའ་བ་ཚད་མེད་པ་ཡིན་ནི་བློ་སྦྱོང་པའི་མཐར་ཤ་ཡི་ནང་དཔང་པོ་བཞུགས་པའི་ཚུལ་གྱིས་གསུངས་ཏེ་དེ་མ་སེམས་ཅན་ཐམས་ཅད་ད། ཁམས་གསུམ་སེམས་ཅན་ཐམས་ཅད་འདི་ལ་འདུས་ནས་སྐྱབས་སུ་འགྲོ་བ་ཁ་ཚོན་སྒང་བཞག་པ་དང་ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས་པའི་ཚུལ་དུ་ལ་སྐྱབས་སུ་འགྲོ་བའི་གི་ཡུལ་ཐམས་ཅད་ཡོད་པ་དེ་སྒོམ་པའི་གི་ཚུལ་དེ་དག་ཐམས་ཅད་ལ་ད་དཔང་པོ་བཞུགས་ཡོད་བསམ་པ་ཅིག་བྱས་ནས་དེ་སེམས་ཅན་ཐམས་ཅད་རྣམ་གྲོལ་གཏན་གྱི་བདེ་བ་ལ་འགོད་པའི་སླད་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པ་ངེས་པར་ཞིག་བྱའོ་སྙམ་པའི་གི་སྨོན་པ་སེམས་བསྐྱེད་དང་གསུམ་པ། ནང་ལོགས་ལ་དེ་ནས་ཡ་ག་རེ་ཟེར་དགོས་རེད། ད་སྐྱེས་བུ་གསུམ་གྱི་རིམ་པ་ཟེར་རྒྱུ་གི་ལམ་རིམ་པ་གསུམ་ཡོད་དེ་རེད་བ། ནང་པ་སངས་རྒྱས་པ་ཡིན་པ་གང་ཞིག་ཚོགས་བསགས་སྒྲིབ་པ་སྦྱོང་ཚད་ཐམས་ཅད་ཚང་མ་དེ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཡར་གྲོལ། མཐོ་རིས་གསུམ་གྱི་ལུས་རྟེན་འདྲ་པོ་དང་བདེ་འབྲས་ཀྱི་ཐོབ་པའི་ཆེད་དུ་སྒྲུབ་བསྡད་མཁན་གྱི་གང་ཟག་ཅིག་འདུག་ན་ནི། ད་དེ་སེམས་བསྐྱེད་ནང་གི་སེམས་བསྐྱེད་མཐའ་མ། བློ་ཆུང་ངུ་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་སྐྱེས་བུ་ཐ་མ་པ་ནང་པ་སངས་རྒྱས་པའི་གྲས་ནས་ཚུད་བསྡད་པ་ཅན་གྱི། ད་དེ་ལྷ་དང་མིའི་ཐེག་པ་ཟེར་རྒྱུ་རེད། འཇིག་རྟེན་བོད་ཀྱི་ལྷ་མིའི་ཐེག་པ་ཟེར་འདུག་རྒྱུ་ཅན་དེ་འདྲའི་ཅིག་གི་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་རེད། འོ་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་རེད། འོ་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་རེད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རང་ཉིད་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་མི་དགོས་པ་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པའི་རྒྱུ་མཚན་གྱི་སྒོ་ནས་སྐྱེ་བ་ཕྱི་མ་ངན་སོང་གསུམ་སྤོང་བའི་གི་ད་སྡིག་པ་སྤོང་དགེ་བ་སྒྲུབ་བསྡད་པའི་དགེ་སྒྲུབ་སྡིག་སྤོང་ཞིག་དགེ་སྒྲུབ་སྡིག་སྤོང་གི་ལས་ལ་བརྩོན་འདོད་མཁན་གྱི་རེད་འདི་ཡོད་རེད། དེ་ཡིན་ན་དགེ་སྒྲུབ་སྡིག་སྤོང་བྱས་ཚད་ཐམས་ཅད་ཅི་བསྟན་དུ་རེད། ང་རང་མཐོ་རིས། འོ་ཚེ་འདི་དང་ཕྱི་མ་ཐམས་ཅད་དུ་རང་ཉིད་ལྷ་དང་མིའི་གོ་འཕང་ལྟ་བུ་ཅན་གྱི་མཐོ་རིས་གསུམ་གྱི་བདེ་འབྲས་ཐོབ་པའི་ཆེད་དུ་དགེ་སྒྲུབ་སྡིག་སྤོང་བྱེད་འདུག་གི་ཡོད་རེད། ངན་སོང་གསུམ་ལ་དུས་ནམ་དུ་སྐྱེ་མི་ཤོར་བའི་དོན་དུ་དགེ་སྒྲུབ་སྡིག་སྤོང་བྱེད་འདུག་གི་ཡོད་རེད། དམིགས་ཡུལ་དེ་ཙམ་གྱིས་མ་གཏོགས་ངན་སོང་གསུམ་ལ་སྐྱེ་མ་ཤོར། མཐོ་རིས་གསུམ་ལ་སྐྱེ་གོང་བུ་རང་གི་སྐྱེ་རོགས་བྱས་ཚར་ན་ད་ཁོ་རང་གི་དམིགས་ཡུལ་དེ་ཙམ་འགྲུབ་ཚར་རེད། དམིགས་ཡུལ་དེ་ཙམ་མ་གཏོགས་མེད་པ་དེ་ལ་སྐྱེས་བུ་ཐ་མ་པ་ཟེར། ནང་པ་སངས་རྒྱས་པ་ནི་ཡིན་བསྡད་པ་ཅིག་གྱུར་ན་སྐྱེས་བུ་ཐ་མའི་གི་འདུ་ཤེས་ཟེར་རྒྱུ་ད་དེ་རེད། དེ་སྐྱེས་བུ་འབྲིང་གི་འདུ་ཤེས་ཅིག་རེད། སྐྱེས་བུ་འབྲིང་གི་འདུ་ཤེས་དེ་ཉན་ཐོས་པ་དང་ཉན་ཐོས་དང་རང་སངས་རྒྱས་ནི་སངས་རྒྱས་ཟེར་རྒྱུ་ཐེག་པ་ཆུང་ངུ་ཐེག་པ་དམན་པའི་གི་ཆེད་དུ་བྱ་བའི་གདུལ་བྱ་དེ་རེད། གོས་གསུམ་ནང་དེ་ག་རེ་རེད་ཟེར་ན། མཐོ་རིས་གསུམ་ལ་སྐྱེ་བ་ལེན་ཐུབ་པ་ཙམ་དང་ངན་སོང་གསུམ་གྱི་སྡུག་བསྔལ་སྤོང་ཐུབ་པ་ཙམ་གྱིས་ང་ད་རུང་འགྲིག་གི་མ་རེད། མཐོ་རིས་གསུམ་གྱི་སྐྱེས་ན་ཡང་དེའོ་སྡུག་བསྔལ་གྱི་རང་བཞིན་གྱི་རེད། མཐོ་རིས་གསུམ་དང་ངན་སོང་གསུམ་དེ་རིགས་དྲུག་ཀ་གི་སྡུག་བསྔལ་མཐའ་དག་ལས་ང་བྲལ་དགོས་ཀྱི་ཡོད་བསམ་པ་ཅིག་དམིགས་ཡུལ་དེ། ཚད་ལྡན་ཟེར་གྱི་ཡོད་རེད། ངེས་པར་འབྱུང་བ་ཟེར་དུས་འཁོར་གསུམ་ཁམས་གསུམ་རིགས་དྲུག་ཀ་ལ་ངེས་པར་འབྱུང་ནས། དཔེར་ན་སྐྱེས་བུ་ཆུང་ངུ་ཐམས་ཅད་དང་ཐ་མལ་པ་དེ་སོགས་ཐམས་ཅད་ངན་སོང་གསུམ་ལ་སྐྲག་པ་ནང་བཞིན་རིགས་དྲུག་ཀ་གི་སྡུག་བསྔལ་ལ་སྐྲག་ནས་བྲོས་འགྲོ་གི་ཡོད་རེད། དེའི་དོན་དུ་དགེ་བ་སྒྲུབ་གི་ཡོད་རེད། སྡིག་པ་སྤོང་གི་ཡོད་རེད། སྐྱབས་སུ་འགྲོ་གི་ཡོད་རེད། སྐྱབས་འགྲོ་དགེ་སྒྲུབ་སྡིག་སྤོང་ཅི་བྱས་ཚད་ཐམས་ཅད་རང་ཉིད་ཁམས་གསུམ་འཁོར་བ་འདི་ལས་ཕྱིར་ཐར་ནས་རིགས་དྲུག་པོ་གང་རུང་གི་སྐྱེ་བ་ཐམས་ཅད་ལེན་མི་དགོས་པ་ཅིག་ཁོའི་དམིགས་ཡུལ་དེ་རེད། ཁམས་གསུམ་འཁོར་བའི་སྡུག་བསྔལ་འདི་ལས་ང་རང་རང་ཕར་ཕྱིར་ཐར་ཙམ་ཅིག་བྱུང་ན། ཐར་པ་ཙམ་ཅིག་ཐོབ་ན་ཐར་པའི་གི་འབྲས་བུ་མཐར་ཐུག་དགྲ་བཅོམ་པ་ཟེར་མི་དེ་འདྲ་ཅིག་ཐོབ་སོང་ན། དེ་ང་རང་གི་དམིགས་ཡུལ་ད་དེ་དུས་རྫོགས་ཚར་རེད། ཁོའི་དམིགས་ཡུལ་དེ་རེད། ད་ལྟའི་དམིགས་ཡུལ་ཐམས་ཅད་ནང་ནས་དམིགས་ཡུལ་ཆེ་འབྲིང་ཆེ་གསུམ་གྱི་ནང་ནས་དེ་འབྲིང་པོ་དེ་རེད། ད་ལྟའི་རང་ཉིད་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་བྲལ་ཙམ་གྱི་རང་མགོ་ཐོན་ཙམ་གྱི་རེད། ཨ་མ་སེམས་ཅན་ཐམས་ཅད་མ་གི་ཁམས་གསུམ་འཁོར་བའི་སྡུག་བསྔལ་ནང་ད་རུང་འཁྱམས་བསྡད་ན་ཅི་བཟོ་ཅི་ཡོད། བུ་ང་རང་ཕར་ཕྱི་ལོགས་ཐར་ན་ད་འགྲིག་ཡིན་བསམ་པ་ལྟ་བུ་དེ། འབྲིང་ཟེར་དགོས་རེད། སྐྱེས་བུ་འབྲིང་དེ་སོགས་ཐམས་ཅད་ཀྱིས་འདི་ཐེག་ཆེན་སེམས་བསྐྱེད་དེ་རྩ་ནས་ཀྱི་ཁུར་གི་ཡོད་མ་རེད་གོ། རྒྱུ་མཚན་དེ་ལ་བརྟེན་ནས་དེ་ཁོ་སེམས་བསྐྱེད་ཀྱི་ཉམས་ལེན་རྩ་ནས་མེད་པའི་རྒྱུ་མཚན་དེ་ཐེག་པ་ཆེ་ཆུང་སེམས་བསྐྱེད་ཆེ་ཟེར་རྒྱུ་དེ་ནས་ཐུག་འགྲོ་གི་ཡོད་རེད། ད་ཐེག་པ་ཆེན་པོའི་རིགས་ཅན་གྱིས་ནི་མདོ་མཚན་ཉིད་ཐེག་པ་ཡིན་ཀྱང་འདྲ། སྔགས་རྡོ་རྗེ་ཐེག་པའི་གདུལ་བྱ་ཡིན་ཀྱང་འདྲ། ག་རེ་ཡིན་ན་ཡང་ཐེག་ཆེན་སེམས་བསྐྱེད་ཀྱི་ཉམས་ལེན་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། ཐེག་ཆེན་སེམས་བསྐྱེད་ཀྱི་ཉམས་ལེན་བྱེད་ཟེར་རྒྱུ་དེ་ཀུན་སློང་ག་རེ་རེད། རང་དོན་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་བྲལ་ཙམ་ན་རྩ་ནས་འགྲིག་གི་མ་རེད། ག་རེ་ཟེར་ན། ད་རུང་རང་གི་ཕ་མ་གྱུར་པའི་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་སྡུག་བསྔལ་ནང་ཚུད་བསྡད་ཡོད་རེད། ཡིན་གཅིག་མིན་གཅིག་བུ་ང་རང་རང་གི་འགན་དེ་ཁུར་ནས་མ་གྱུར་པའི་སེམས་ཅན་གཅིག་ཀྱང་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་ནང་ལོགས་ལ་གནས་མ་ཤོར་བ་ཅིག་དང་དེ་ནས་སྒྲོལ་ཐུབ་པ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། དེ་བྱེད་དགོས་རྒྱུ་ཅིག་གི་ལས་འགན་དེ། བུ་ང་རང་ལ་མ་བསྐོས་རང་འཁྲི་ཅིག་གི་འགན་ཅིག་རེད་བསམ་པ་དེའི་སྒོ་ནས། མར་གྱུར་པའི་རང་དོན་རང་མགོ་ཐོན་ཙམ་གྱིས་ཁམས་གསུམ་འཁོར་བའི་སྡུག་བསྔལ་གྱིས་མ་བསྡུས་ཙམ། ཁམས་གསུམ་འཁོར་བའི་ནང་ལ་སྐྱེ་མ་ཤོར་ཙམ་བྱུང་བ་དེ་གིས་མི་ཕན། ཅི་ཡོད་དོ་ཅོག་ཐམས་ཅད་ནི་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་མཐར་ཐུག་བདེ་འབྲས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་དགོས། དེ་ག་དུས་བཀོད་ཚར་ན་བུ་ང་རང་གི་ད་དམིགས་ཡུལ་འདྲ་པོ་དང་རེ་འདུན་འདྲ་པོ་དེ་དེ་དུས་འགྲུབ་པ་ཡིན། དེ་བར་དུ་ལ་བདག་དོན་གྱི་འབྲེལ་བ་རེ་བ་རྩ་ནས་རྫོགས་མེད་བསམ་པ་བྱས་པ། འོ་ད་དེ་འདྲའི་དེ་ལ་དེ་ཀུན་སློང་གི་སྒོ་ནས་རྒྱ་ཆེ་བའི་ཀུན་སློང་ཟེར་རྒྱུ་ཅན། འོ་ད་ཐེག་པ་ཆེན་པོའི་གི་གདུལ་བྱ་ཆེད་དུ་བྱ་བའི་གི་གདུལ་བྱ་ཐུན་མོང་མིན་པ་འོ་ད་དེ་རེད། ད་དེ་ལ་དེ་ནི་ག་རེ་ཟེར་གི་རེད། ཐེག་ཆེན་སེམས་བསྐྱེད་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་གསུངས་རེད། ད་ཐེག་ཆེན་སེམས་བསྐྱེད་དེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོད་རེད། སྨོན་པ་སེམས་བསྐྱེད་ཟེར་རྒྱུ་ཅན་དེ་ཀུན་སློང་དམ་བཅའ་དེ་རེད་གོ། ཕ་མར་གྱུར་པའི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་མ་ཚར་བར་དུ་ང་གི་དགེ་བ་དེ་སྒྲུབ་གི་ཡིན། སྡིག་པ་དེ་སྤོང་གི་ཡིན། ངས་དགེ་སྒྲུབ་སྡིག་སྤོང་ཅི་བྱས་ཚད། སྐྱབས་སུ་འགྲོ་ཚད། ཕྱག་འཚལ་ཚད་ཐམས་ཅད་ཚང་མ་དེ་མ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་དོན་དུ་ཡིན་ བསམ་པའི་ཀུན་སློང་གི་དམ་བཅའ་ཡོད་དགོས་པ། བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་དགོས་པ་དེ་ཚོ་ཐམས་ཅད་དེ་ད་སྨོན་པ་སེམས་བསྐྱེད་ཟེར་རྒྱུ་དེ་རེད། ཀུན་སློང་སེམས་བསྐྱེད། འོ་དམ་བཅའ་སེམས་བསྐྱེད། སྨོན་པ་སེམས་བསྐྱེད། རང་གི་ག་རེ་ཟེར་འཆར་གཞི་སེམས་བསྐྱེད་ཟེར་ན་དོན་དག་གོ་དོན་གཅིག་པ་རེད་དེ། རང་གི་འཆར་གཞི་དེ་རེད་དེ་རེད། འཆར་གཞི་དེ་ཡོད་ཚར་བའི་སྟེང་དུ་ད་ལག་ལེན་དངོས་སུ་བསྟར་ཏེ། ལུས་ཀྱི་སྒོ་ནས་དགེ་བ་གསུམ་པོ་ཚུར་སྒྲུབ། སྡིག་པ་གསུམ་པོ་ཕར་སྤོང་། ངག་གི་སྒོ་ནས་དགེ་བ་བཞི་པོ་ཚུར་སྒྲུབ། སྡིག་པ་བཞི་པོ་ཕར་སྤོང་། སེམས་ཀྱི་སྒོ་ནས་དགེ་བ་གསུམ་པོ་ཚུར་སྒྲུབ། སྡིག་པ་གསུམ་པོ་ཕར་སྤོང་། མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་དངོས་སུ་ལག་ལེན་བསྟར་ནས། མི་དགེ་10་པོ་སྤོང་། དགེ་བ་10་པོ་སྒྲུབ་ཚད་ཐམས་ཅད་དུ་མ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་དོན་དུ་ལ་དེ་ནི་དགེ་སྒྲུབ་སྡིག་སྤོང་བྱེད་བསྡད་རྒྱུ། ཨོ་ད་དེ་འདྲའི་ཅིག་གི་ཁ་ལག་ལེན་དངོས་སུ་བསྟར་བཞག་རྒྱུ་ཅིག་དེ་ལ་འཇུག་པ་སེམས་བསྐྱེད་ཟེར་གྱི་ཡོད་རེད། འཇུག་པ་ཟེར་མཁན་དེ་ལག་ལེན་བསྟར་རྒྱུ་ཅིག་གི་ལུས་ངག་ཡིད་གསུམ་གྱི་དངོས་སུ་ལག་བསྟར་བྱེད་དགོས་ཀྱི་ལག་ལེན་བསྟར་རྒྱུ་ཅིག་དེ་ལ་ལག་ལེན་སེམས་བསྐྱེད། སྦྱོར་བར་སེམས་བསྐྱེད། འོ་ད་ག་རེ་ཟེར་གྱི་ཡོད་ན་ཡང་ད་སྦྱོར་བར་ལག་ལེན་དངོས་སུ་བྱེད་དགོས་པའི་ཡོད་དེ་ནི་བྱ་བ་ཐམས་ཅད་དེ་ལ་ཟེར་གྱི་ཡོད་རེད། དེ་སྐབས་ཀྱི་དེ་ཚོགས་བསགས་སྒྲིབ་སྦྱོང་བྱེད་ཚད་ཐམས་ཅད་ལ་འཇུག་པ་སེམས་བསྐྱེད་ཟེར་གྱི། སེམས་བསྐྱེད་དེ་ཡིན་ཚར་ནས་བཟུང་སྟེ་ད་དམིགས་རྣམ་གཉེན་དུ་ལྡན་དགོས་ཟེར་ཏེ་དུས་ནམ་རྒྱུན་ང་ཚོ་བཤད་འདུག་རྒྱུ་དེ་རེད་བ། སྙིང་རྗེ་གི་སེམས་བསྐྱེད་ལ་མ་དམིགས། དམིགས་སྟངས་དེ་མར་གྱུར་པའི་སེམས་བསྐྱེད་ཡོད་དོ་ཅོག་ཐམས་ཅད་མ་ཤེས་པ། དྲན་དྲན་པ། རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པ་ཐག་ཆོད་པ་དེ་བྱུང་ན། ཐག་ཆོད་པའི་ཡིད་ཆེས་བྱུང་ན་དེ་ལ་མ་སེམས་སྙིང་རྗེའི་སེམས་བསྐྱེད་ལ་དམིགས་ཟེར་རྒྱུ་དེ་རེད། ད་ཡ་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་ཟེར་རྒྱུ་དེ་མར་གྱུར་ཚད་སེམས་ཅན་ཐམས་ཅད་འཁོར་གསུམ་འཁོར་བ་ལས་ཕྱིར་བཏོན་ཐུབ་ཙམ་བྱུང་ན་ཕན་ཐོགས་ཀྱི་མི་འདུག་དེ་གི་ད་རུང་ཚར་ཚར་ཡོད་མ་རེད། བྱེད་ལས་མཐའ་དག་རྫོགས་ཚར་ཡོད་མ་རེད། ཡིན་གཅིག་མིན་གཅིག་འབྲས་བུ་མཐར་ཐུག་སངས་རྒྱས་བདེན་འབྲས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་བསམ་ནས་འབྲས་བུ་སངས་རྒྱས་ཐོབ་པའི་གི་དོན་དུ་དམིགས་དགོས་རྒྱུ་ཅན་དེ་ལ་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་ཟེར། དམིགས་རྣམ་གཉེན་དུ་ལྡན་པ་ཅིག་ལ་ཐེག་ཆེན་སེམས་བསྐྱེད་ཟེར་ནས། ད་དེ་སྨོན་པ་སེམས་བསྐྱེད་ཡིན་ནའང་དེ་དམིགས་རྣམ་གཉེན་དུ་ལྡན་པ་ཅིག་དགོས་ཀྱི་ཡོད་རེད། སྦྱོར་བར་འཇུག་པ་སེམས་བསྐྱེད་སྦྱོར་བ་ལག་ལེན་སེམས་བསྐྱེད་དངོས་སུ་ག་རེ་བྱེད་ཀྱི་ཡོད་ནའང་དོན་དག་རྣམ་པ་དེ་གཉིས་ཚང་བའི་དོན་དུ་ལག་ལེན་དངོས་སུ་བསྟར་གྱིན་པ་ཅན་གྱི་ཡིན་དགོས་དགོས་ཀྱི་འོ་དེ་འདྲ་རེད། ཡིན་དུས་དེར་བརྟེན་རྣམ་གྲོལ་གཏན་གྱི་གོ་འཕང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་གི་ཐོབ་པ་ཞིག་ཀྱང་ངེས་པར་ཞིག་བྱའོ་སྙམ་པ་སྨོན་པ་སེམས་བསྐྱེད་དོ། དེའི་ཆེད་དུ་ལམ་ཟབ་མོ་འདི་ཉིད་ཀྱི་དེ་ནི་མཚན་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལྷག་ནས་ཕ་རོལ་ཏུ་ཕྱིན་པ་10་ལ་སོགས་པ། ས་10་ལམ་ལྔ་ལ་སོགས་པའི་ཡོན་ཏན་ཐམས་ཅད་མདོར་ན་འབྲས་བུ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་མ་ཚར་བར་དུ་ལ་དེ་བཟོ་བྱེད་བཅུག་པའི་ནུས་པ་ལ། མཁྱེན་པའི་ཡེ་ཤེས། སངས་རྒྱས་ཀྱི་ཡེ་ཤེས། མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་རྣམ་པ་བཞི་པོ་དེ་ཡིན་གཅིག་མིན་གཅིག་ང་ལ་སྒྲུབ་པ་བྱེད་དགོས། མཁྱེན་པའི་ཡེ་ཤེས་ཀྱིས་མེད་ན་སེམས་ཅན་ཐམས་ཅད་སངས་རྒྱས་བཟོ་ཤེས་ཀྱི་མ་རེད། བརྩེ་བའི་སྙིང་རྗེ་ཅིག་མེད་ན་སེམས་ཅན་ཐམས་ཅད་སངས་རྒྱས་བཟོ་རོགས་བྱེད་ཀྱི་མ་རེད། བརྩེ་བའི་ཡ། འཕྲིན་ལས་ཀྱིས་མེད་ན་སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་གི་ནུས་པའི་ཐབས་ཤེས་ཀྱིས་སྐྱོབ་གི་མ་རེད། ཐབས་དང་ཤེས་རབ་ཀྱིས་འདང་གི་མ་རེད། བཟོ་བྱེད་བཅུག་པའི་ཐུགས་ཀྱི་ནུས་པ་ཅིག་མེད་ན་སེམས་ཅན་ཐམས་ཅད་སངས་རྒྱས་བཟོ་དགོས་ཏེ་བཟོ་ནུས་གི་མ་རེད། བྱས་ཙང་ཤེས་པའི་ཆེད་དུ་མཁྱེན་པའི་ཡེ་ཤེས་བཙལ་དགོས། བཟོ་བྱེད་པའི་ཆེད་དུ་ལ་བྱམས་སྙིང་རྗེ་ཚད་མེད་ཤེས་དགོས། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་ཤེས་དགོས། དེ་ནས་བརྩེ་བའི་ཐུགས་རྗེ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་བསམ་གྱིས་མི་ཁྱབ་པ་གསུངས་པ་ནང་བཞིན་གྱི་མཁྱེན་བརྩེ་ནུས་གསུམ་ནུས་པའི་མཐུ་དང་བཅས་པ་ཐམས་ཅད་མཐུ་ནུས་པ་དང་བཅས་པ་དེ་དེ་རང་རྒྱུད་ལ་ཐོབ་པ་བྱས་ནས་དེ་ཐོབ་ཚར་བའི་སྐབས་སུ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་དགོས་ཡིན་མཐའ་གཅིག་ཏུ་བཀོད་ཀྱི་ཡིན་གསུངས་ནས། འོ་ད་དེ་འདྲའི་ཞིག་མ་སེམས་ཅན་ཐམས་ཅད་ཀྱི་མདུན་ལ་ཡང་དམ་བཅའ་བཞག་ཡ་གི་སངས་རྒྱས་ཐམས་ཅད་ཀྱི་ངོ་ལ་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཡོང་དུས་ཁོ་ན་དམ་བཅའ་མཉམ་པ་གཉིས་རེ་བཞག་དགོས་པའི་དོན་དེ་དེ་ཁ་ལག་ལེན་དུ་དངོས་སུ་བསྟར་བཞག་དགོས་ཡོད་རེད། སྤྱོད་པ་རླབས་པོ་ཆེ་ལ་ལྷག་ནས་འཁོར་བ་ན་སེམས་ཅན་གཅིག་ཀྱང་མི་གནས་པ་དེ་ཙམ་དུ་བརྩོན་འགྲུས་བརྩམ་པར་བྱའོ་སྙམ་པ་འཇུག་པ་སྟེ་བསམ་ནས་ད་ཁ་ལག་ལེན་དངོས་སུ་བསྟར་བཞག་རྒྱུ་ཅན་དེ་རེད། འཇུག་པ་སེམས་བསྐྱེད་ཟེར་དུས་སྨོན་པ་སེམས་བསྐྱེད་དང་འཆར་གཞི་སེམས་བསྐྱེད་རེད། འཇུག་པ་སེམས་བསྐྱེད་སྦྱོར་བ་ལག་ལེན་བསྟར་རྒྱུ་ཅན་གྱི་སེམས་བསྐྱེད་དེ་རེད། འོ་ད་ལག་ལེན་དངོས་སུ་བསྟར་བཞག་པ་དང་ལག་ལེན་བསྟར་འདོད་ཅན་དང་བསྟར་བའི་གི་དམ་བཅའ་བཞག་དགོས་པ་ཅིག་གི་སྨོན་པ་ཟེར་རྒྱུ་ད་སྨོན་སེམས་འཇུག་སེམས་གཉིས་དོན་དག་དེ་རེད། དེ་ལྟ་བུའི་གི་དམིགས་རྣམ་དང་མ་བྲལ་བའི་སྒོ་ནས་དེ་སེམས་བསྐྱེད་ཀྱི་ཚིག་འོ་ད་ཚིག་ཀ་ལོ་ཀ་འདི་དེ་འདོན་དགོས་ཀྱི་རེད་གསུངས་པ་རེད། ད་དེ་རིང་དོ་སྣང་རྒྱག་རྒྱུ་ཞིག་དུས་ཚོད་རྫོགས་སོང་ཨ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།